ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ཝ་ཤིང་ཊོན་ཌི་སི་ལ་བུ་ཆུང་ཀ་དྲ་ལ་ཕེབས་ཡོད། ཨ་ནི་ཁ་སང་བུ་ཆུང་ཀ་དྲ་ལ་དུས་ཚོད་ད་རྒྱུན་རིང་པོ་ཅིག་བཏང་ཡ་རག་སོང་། ཨ་ནི་ཁོ་རང་ཡིན་པ་སྐད་ཆ་ཞུ་དུས་ང་རང་ཡིན་ན་སྤུ་གུ་གཉིས་ཀྱི་ཨ་མ་ཡིན། ཁོ་རང་ད་གཞོན་སྐྱེས་ཅིག་རེད་འདུག་ང་རང་སྤུ་གུ་གི་ལོ་ཚད་འདྲ་བོ་རེད་ཤག་ཨ་ནི་སྐད་ཆ་བཤད་ནི་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་ཁོ་རང་ལ་སྐུ་མཁྱེན་ང་ཚོའི་བརྙན་ཐུང་རོབ་ཅིག་བཟོས་ན་ག་འདྲ་འདུག་གས་ཞུས་ཡིན་པ། ཨ་ནི་ཁོ་རང་གིས་འགྲིག་གི་རེད་གསུང་གི་འདུག་ཨ་ནི་འདི་གི་ད་རིང་བུ་ཆུང་ལ་གོ་སྐབས་གནང་བ་དེ་ཐུགས་རྗེ་གནང་། ལགས་ཐུགས་རྗེ་ཆེ་གོ་སྐབས་གནང་། ང་ཚོ་དེ་ས་ཆ་དེ་ངོ་སྤྲོད་བྱེད་མ་སོང་། དེ་ག་ལ་རེད། ད་ང་ཚོ་ཝ་ཤིང་ཊོན་ཌི་སི་ལ་སླེབས་ཡོད་བ། ཨ་ནི་འདི་རྒྱབ་ལོགས་དེ་རེ་ཌིའོ་ཧྥི་རི་ཨེ་ཤི་ཡ་ཡོད་རེད། ཨ་ནི་ད་ལྟ་རེ་ཌིའོ་ཧྥི་རི་ཨེ་ཤི་ཡ་རྣམ་པ་ཚོ་ཚང་མ་ལ་མཁྱེན་གྱི་བ་ར། ཨ་ནི་ད་རིང་ང་ཚོ་ད་ལྟ་འདི་བུ་ཆུང་ལགས་ལ་ཊུར་འདྲ་བོ་ཅིག་ཁྲིད་དགོས་བསམ་སྟེ། ད་ད་རེས་བུ་ཆུང་ལགས་སི་ཀེ་ཇུལ་དཔེ་ཊའིཊ་རེད་ད། ལྟེ་བ་བྱས་ན་ང་ཚོ་ཉིན་གུང་ཡོང་ཡ་ཆེད་རེད་ར། ཁོ་རང་ཨིན་ཊར་བིའུ་དེ་ཚོ་དཔེ་རྒྱུན་རིང་པོ་རེད་འདུག་ཨ། དཀའ་ལས་དཔེ་ཡག་པོ་རྒྱག་གནང་གི་འདུག་ད་ཚང་མ་ལ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་བུ་ཆུང་ལགས་ལ། ཨ་ནི་ ཀྱི་མ་ལ་ངལ་གསོ་རྒྱག་སོང་ན་དེ་ཤ་ཝར་ཅིག་ལེན། ཡ་རེད། ཏག་ཏག་རེད། ཀོ་ཧྥི་ཡག་པོ་ ཀོ་ཧྥི་དང་འདི་ཆབ་མཆོད་རོགས་གནང་། ཨ་ནི་ཀོ་ཧྥི་ག་ཚོད་དགོས་འདུག་ན་ང་ཚོ་རྒྱབ་ལོགས་དེ་ངེད་ཀྱི་ཨེ་སིས་ཊེན་ཡོད་རེད། ཁོ་རང་གིས་ཀོ་ཧྥི་ལེན་ག་འགྲོ་གི་རེད། ང་ལ་ཡི་ཨེ་སིས་ཊེན་ཡོད་རེད། ད་མི་དེ་ཚོ་ཁྱེད་རང་ལ་ཨེ་སིས་ཊེན་ཡོད་རེད་ལབ་མང་པོ་ཅིག་གསུང་གི་འདུག་ང་ལ་རྒྱབ་ལོགས་ཁྲིད་ཡ་ཡོད་རེད་ད། ཨོ་ཀེ། རེད། ལགས་སེ། ཨ་ནི་བུ་ཆུང་ལགས་ད་བོད་ནས་ཕེབས་རྒྱུ་ར། ཨ་ནི་ལོ་ག་ཚོད་ལ་ཕེབས་རྒྱུ་རེད། འདི་སྒྲུང་རོབ་ཅིག་གསུང་རོགས་གནང་། ཁ་སང་བུ་ཆུང་ལགས་ང་ཚོ་བཀའ་མོལ་བྱུང་དུས་བུ་ཆུང་ལགས་ཧེ་ལི་ཀོབ་ཊར་ཅིག་གསུང་གི་འདུག་ང་ཚོ་འདྲ་བོ་ཡིན་ན་བོད་ནས་ཕེབས་མཁན་མང་ཆེ་དཀའ་ལས་མང་པོ་མྱངས་རྒྱུ་སྒྲུང་དང་དེ་འདྲ་གོ་མྱོང་ར། རེད། ཧེ་ལི་ཀོབ་ཊར་ལ་ཕེབས་རྒྱུ་དེ་བུ་ཆུང་ལགས་ང་རང་གི་ད་ལྟ་བར་དུ་གོ་རྒྱུ་ནང་སྒྲུང་འདི་ནས་ར་དང་ཤོས་འདྲ་བོ་ཡིན། རོབ་ཅིག་གསུང་རོགས་གནང་བུ་ཆུང་ལགས་སྐོར་ལ། རེད། ང་བོད་ནས་ཚུར་སླེབས་དུས་ལོ་ག་ཚོད་མེད་ཞུ་ཅིག་ཏག་ཏག་ད་རང་ལ་སླེབས་རེད་ད་ལབ་ཐུབ་མི་འདུག་ལགས། ང་ཚོ་ཉི་མ་ཕ་མ་ཚོས་ལོ་ག་དུས་སྐྱེས་རེད་དེ་འདྲའི་ཞེ་དྲག་མཁྱེན་མི་འདུག་ཨ་ནི་དེ་སྒང་ལ་ང་ཕ་མ་ཡིས་ཚུར་བཏང་ཡ་དེ་མི་གཞན་དག་བརྒྱུད་ནས་མཉམ་དུ་བཏང་ཡོང་དུས་ད་ཁོང་ཚོས་ཀྱི་གནས་ཚུལ་འདི་ཞུ་ཞིབ་ཕྲ་མཁྱེན་གྱི་ཡོད་ཀྱི་མ་ར། ཨ་ནི་ད་དེ་འདྲའི་ཅིག་ལ་སྐྱེས་ཡིན་གྱི་རེད་ལ། ལོ་ཟླ་དེ་ཚོ་མ་གཞི་ཞུ་ལོ་འདྲ་བཤད་མི་འདུག་དེ་གི་ད་ལོ་ཚོད་འགྲོ་བྱས་ན་དྲུག་བདུན་འགྲོ་དེ་འདྲའི་འགྲོ་ཞིག་ལ་སླེབས་མེད་འགྲོ། ཨ་ནི་ཤར་ཁུམ་བུ་བརྒྱུད་ནས་འདུག་ཅེས། ཨ་ནི་ཧེ་ལི་ཀོབ་ཊར་ག་ནས་རེད། ལ་ལ་ལ། ད་ཧེ་ལི་ཀོབ་ཊར་ད་རྗེས་རྗེས་ལ་ར། དང་པོ་ང་ཚོ་འདུག་ཅེས། རི་དང་ལུང་ད་མི་མང་ཆེ་སླེབས་མཁན་འདྲ་བོ་འདྲ་ར། ཚང་མ་གཅིག་པ་ར། བོད་ནས་ཕེབས་དང་ལགས་སེ། དང་པོ་བོད་ང་ད་ཆུང་ཆུང་ཡིན་དུས་གཡག་སྒང་ལ་བཞག་ནས་སླེབས་འདུག་ཚོང་པ་ཡིན་དུས་ངའི་པཱ་ལགས་ཚོང་པ་ཡིན་དུས་ཚོང་པ་མཉམ་དུ་བཏང་འདུག་ཨོ་ལགས་སེ། ཚོང་པ་མཉམ་དུ་སླེབས། ཁོང་ཚོ་ཚོང་པ་དེ་ཚོ་ཤར་ཁུམ་བུ་ལ་ཚོང་རྒྱབ་དུས། ང་ཕ་གིར་བདུན་ཕྲག་གཅིག་ཅིག་བཞག་མེད་འགྲོ། ལགས། བདུན་ཕྲག་གཅིག་བཞག་ཁོང་ཚོ་གིས་ང་བོད་ཡིག་སྐད་བསླབས་འདུག་བོད་ཡིག་སྐད་བསླབས། བོད་ཡིག་སྐད་ལབ་ན་ནེ་པ་ལི་གསུང་གི་ཡོད་རེད། ལགས། བོད་ཡིག་སྐད་བསླབས་ནས་ཨ་ནི་བོད་ཡིག་བལ་པོ་མི་ཡིན་མདོག་མདོག་བྱས་ནས་དེ་བྱས། ཨ་ནི་དེ་འདྲ་ལུག་ལ་འདུག་ལུག་ལ་ཨེར་པོར་ལ་འདི་བཏང་། ཨ་ནི་ཕ་གིའི་ཧེ་ལི་ཀོབ་ཊར་འགྲོ་ཞིག་ནང་ལ་བཅུག་ཨ་ནི་ཀཏ་མན་ཌུ་ལ་སྐྱེལ་ཡིན་ཟེར། ཨ་ལས་འདི་ཨའི་ཌི་ཡ་འདི་ནག་པོ་དང་ནེ་པ་ལི་འདི་སྔོན་ལ་ཡང་འདི་སྔོན་ལ་འདིར་ད་རི་དང་འདི་ད་ཚང་མ་ལོ་ཕེབས་སྟངས་གཅིག་པ་ཞེ་དྲག་འདི་ནག་པོ་ནང་དུ་ད་ཕ་གི་གི་མི་འདྲ་བོ་བྱེད་ཡ་དང་ནེ་པ་ལི་སྐད་བསླབ། ཨ་ནི་འདི་འདྲ་བྱེད། འདི་རྗེས་ལ་ག་འདྲས་རྒྱ་གར་ལ་ཕེབས་ཡ་འདི་ག་འདྲས་བྱུང་ཟེར་འདི་གི་ཇར་ནི་ཅིག་སྐོར་ལ་གསུངས་དང་། རེད། ཨ་ནི་ཀཏ་མན་ཌུ་སླེབས། ཀཏ་མན་ཌུ་ནས་སྣེ་ལེན་ཁང་བཅུག་དང་། ལགས། སྣེ་ལེན་ཁང་ལ་བཅུག་དྷ་རམ་ས་ལ་བལ་ཡུལ་སྣེ་ལེན་ཁང་བཅུག་དང་། ལ་ཟིམ་པད་སྒང་ལ་ཡོད་བ་སྣེ་ལེན་ཁང་། བལ་ཡུལ་སྣེ་ལེན་ཁང་བཅུག་ད་བལ་ཡུལ་སྣེ་ལེན་ཁང་ལ་ང་སྤུ་གུ་ཆུང་ཆུང་རེད། ཞུ་ཞུ་ཤེས་ཀྱི་ཡོད་མ་ར། ལགས། ཨ་ནི་ཡར་མར་མི་མཐོང་རྒྱུ་ཚང་མའི་སྐུ་ལ་རྒྱུག་ཡར་མར་ཨ་ནི་བླ་མ་མང་པོ་མཇལ་ཡོད། ད་ངས་བླ་མ་མང་པོ་མཇལ། ག་བ་འདྲ་མི་འདྲ་འགྲོ་ཚར་དེ་དུས་ཆུང་ཆུང་སྐབས་སུ་ར། ཨོ་ལགས་སེ། ད་ང་བལ་ཡུལ་སྣེ་ལེན་ཁང་ནས་རྒྱ་གར་ལ་བཏང་ཡ་ཡིན་ན། ངའི་མིང་ཀློག་དུས་ང་ཡོད་མ་རེད། ཨོ། དེ་འདྲས་མང་པོ་བྱས་འདུག་ཨ་ནི་ཉི་མ་གཅིག་ཕའི་འགན་འཛིན་ཞིག་འདུག་ཟླ་བ་རྡོ་རྗེ་ལགས་ཞུ་མཁན་ཞིག་ལགས། དེ་གིས་ང་ཞོགས་ཀས་སྔ་པོ་ནས་ཡར་ཁྲིད། ཕའི་ཁོ་རང་གི་ལས་ཁུངས་ལ་བཞག་འདུག་ལགས། དེ་རིང་ཡར་མར་འགྲོ་བཅུག་མ་རེད་ད། རྒྱ་གར་ལ་འགྲོ་དགོས་རེད་ཟེར། ཨ་ནི་ལས་ཁུངས་ལ་བཞག་ཨ་ཉི་མ་གཉིས་ཀ་ལས་ཁུངས་ལ་སྒུག་གཞན་པ་ཁ་ན་ན་ངའི་མིང་ཐོན་དུས་ང་མཐོང་ཡ་ཡོད་ས་མ་ར། ལགས། ཨ་ནི་ངོ་ཤེས་པ་ཇོ་ལགས་ཡིན་འདྲས་མཉམ་དུ་ཡར་མར་འགྲོ་ག་ས་ག་ལ་འགྲོ་བྱས་ནས། ཨ་ནི་ཕའི་དགོང་དག་འདི་ལ་ཨ་ནི་བཱས་ནས་འདི་ལ་བཏང་ཡ་རེད་ཤག་ག་རེ་ཟ། རྒྱ་གར་ལ། རྒྱ་གར་ལ་བཏང་དེ་དུས་ལམ་ཁ་ལ་འགྲོ་སོང་ད་ཡང་དངུལ་འགྲོ་ཞིག་དུས་ད་ང་ཆུང་དྲགས། ངའི་རྒྱབ་ལོགས་སྐུ་ཞབས་ལགས་ཤིག་འདུག་ད་སྐུ་ཞབས་ལགས་དེ་སུ་ཡིན་ན་ཤེས་ཀྱི་མེད་ར། ཕལ་ཆེར་ཡང་གཞུག་གུ་ཁོ་རང་གིས་མཁྱེན་གྱི་ཡོད་འགྲོ། སྐུ་ཞབས་ལགས་ཤིག་འདུག་སྐུ་ཞབས་ལགས་འདི་ལ་ལམ་ཁ་ལ་འགྲོ་སོང་ད་ཡང་དངུལ་ཞིག་གནང་གི་འདུག་དངུལ་ཞིག་གནང་སོང་བསམས། ཨ་ནི་ངེད་ཀྱི་འགྲོ་སོང་ད་ཡང་འདི་ཚང་མ་སྐུ་ཞབས་འདི་ལ་གནང་ཟེར་བ། ཡར་མར་འགྲོ་དུས་ཞལ་ལག་དང་འདི་ཚོ་འདི་བྱེད་རོགས་བྱེད་ཟེར་སྐུ་ཞབས་འདི་ལག་པར་བཞག་ས། འདུག་སེ་སླེབས། བལ་ཡུལ་ནས་ལྡི་ལི་ལ་ཕལ་ཆེར་འདི་དུས་ལོ་གསར་འགྲོ་ཅིང་ཟེར་ལོ་གསར་ལྡི་ལི་གི་སྣེ་ལེན་ཁང་ལ་བཏང་། ཨ་ནི་ལྡི་ལི་ནས་དྷ་རམ་ས་ལ་སླེབས། དྷ་རམ་ས་ལ་ལ། ད་དེ་དུས་ང་ཚོ་ཆུང་ཆུང་ར། ཨ་ནི་མི་རྒན་པ་དེ་ཚོ་ནི་རྒྱལ་བ་རིན་པོ་ཆེ་མཇལ་དཔེ་འདི་ཤོམ་གི་འདུག་ར་ཁོ་ཚོ། དཔེ་འདི་བྱས་ནས། ད་གཞི་ནས་འགྱོད་པ་མེད་ལབ་ཡ་བྱོས་ར། འདི་བྱས་ད་ང་ཚོ་ཤེས་ཀྱི་ཡོད་མ་རེད་དེ་དུས། ཞེ་པོ་ཅིག་ཨི་མོ་ཤོན་ཆགས་དང་དེ་འདྲས་ཆུང་ཆུང་ར་དེ་དུས། ལའོ། དྷ་རམ་ས་ལ་ལ་ག་ལ་གང་འཚམ་རྒྱུན་རིང་པོ་བསྡད་རེད་ང་། ཨོ་ལགས་སེ། དྷ་རམ་ས་ལ་ལ་བསྡད་དུས་ང་མ་སུ་རི་བཏང་ཡ་བྱེད་དོ། མ་སུ་རི་བཏང་ཡ་བྱེད། མ་སུ་རི་བཏང་ཡ་བྱེད་དུས་ང་མ་སུ་རི་འགྲོ་མཁན་རུ་ཁག་འདྲ་ཅིག་སྒུག་ཡོད་ན་ཅིག་ཡིན་ས་རེད། ལའོ། དེ་གསལ་པོ་ཤེས་མི་འདུག་དེ་འདྲས་ཅིག་སྒུག་ཤུགས་པུ་རུ་ལ། ང་ཆུ་རྒྱག་ག་འགྲོ་དང་སྦག་སུ་ལ་ཡང་རོགས་པ་ཡང་ལ་དེ། ཡང་ལ་དང་། ཨ་ནི་ཆུ་ནང་ལྡིམ་དང་། Oh my God. ཆུ་ནང་ལྡིམ་དུས་ཇོ་ལགས་ཁ་ཤས་ཤིག་བསྐྱབས་དང་། ཇོ་ལགས་དེ་ཚོ་ཨ་པར་ནས་རེད་དོ། ཨ་པར་ ཨ་པར་ཊི་སི་ནས། ཨ་ནི་ངས་སྣེ་ལེན་ང་ལ་རྙོག་དྲ་བཤད་ནས་ང་ཨ་པར་ཊི་སི་འགྲོ་དགོས་ཡོད། ངའི་ཇོ་ལགས་ཨ་པར་ཊི་སི་ཡོད་རེད་ལབ་དང་། ཨ་ནི་ཨ་པར་ཊི་སི་ཇོ་ལགས་ངའི་ཇོ་ལགས་དངོས་གནས་མ་ར། རེད་རེད། ཇོ་ལགས་དངོས་གནས་མ་རེད་མིན། ངའི་ཁྲག་གི་འབྲེལ་བ་ཡོད་རྒྱུ་འདི་འདྲས་གང་ཡང་མ་ར། ཨ་ནི་ཨ་པར་ཊི་སི་ལ་བཏང་ཡ་ལ་སྤུན་ཀྱག་ངོ་མ་ཡིན་ན་བཏང་གི་འདུག་ཨ། སྤུན་ཀྱག་ངོ་མ་མིན་པ་བྱས། གཞུག་གུ་སྒུག་སྒུག་སྒུག་འདི་འདྲས་འགྲོ་བྱས་ནས་པ་རུ་དེ་བ་ངའི་སྐུ་ཞབས་འཛུལ་གྱི་ཡང་མང་པོ་ལས་ཡོད་ས་རེད། ངའི་སྐུ་ཞབས་འགྲོ་ཡོད་ཟེར་བྱས། ཨ་ནི་ཡང་མ་བྱས་ད་སྤུ་གུ་ཆུང་ཆུང་གི་དེ་འགྲོ་བསམ་བློ་འགྲོ་ར་དེ་དུས། ཅིག་དེང་གི་ནང་ལོགས་མགོ་མ་ཚོས་པ་བྱས་སྐུ་ཞབས་འཛུལ་ཨིན་ཆུང་འཛུལ་སྐྱིད་ཏོག་ཏོ་མཐོང་གི་ཡོད་ཀྱི་ར། དེ་འདྲས་འགྲོ་བྱས་ནས་ག་ལེ་ག་ལེ་འདུག་སེ་བྱས། ང་སུ་ཇཱ་ལ་བཏང་། སུ་ཇཱ་ལ་བཏང་དུས་དེ་དུས་དེ་འདྲ་པར་རྙིང་པ་ནི་འདུག་ང་ལ་སྟོད་པའི་ཆུང་ཆུང་དམར་པོ་ཞིག་འཁྱེར་འདུག་གཞན་པ་གང་ཡང་འཁྱེར་ཡོད་མ་རེད། སློབ་གྲྭ་ལ་སླེབས། ཨ་ནི་ནི་སྤུ་གུ་ཆུང་ཆུང་འགྲོ་བྱས་ཚང་མས་བྱམས་པོ་བྱེད་ཡོད་ང་དེ་དུས། ལགས་སེ། འོ་དེ་འདྲས་བྱས་སློབ་གྲྭ་སླེབས་ད་ང་། ཨ་ནི་ད་ལྟ་བུ་ཆུང་ལགས་ད་ཕ་མ་གིས་འདི་འདྲས་བཏང་རིང་ད་ག་ངོ་ཤེས་པ་འདི་ལ་ཕ་མ་གཞན་པ་སྤུན་ཀྱག་འདི་ཚོ་ཅི་ཡོད་མ་རེད་རྒྱ་གར་ལ་ར། རྒྱ་གར་ལ་ངའི་ཨ་ཞང་ལགས་དེ་དུས་སྐུ་ཞབས་ཡིན་ཟེར་བ། ཨ་ལེ། ཨ་ཞང་ལགས་ཡོད་རེད། ཡིན་ནའི་ད་ཁ་ཐུག་ཁ་ཐུག་འབྲེལ་བ་ཡོད་མ་ར། འབྲེལ་བ་ཡོད་མ་རེད། ཨ་ནི་ངའི་སྤུན་ཀྱག་ད་བོད་ནས་མང་པོ་ཅིག་ཡང་ལམ་ཁ་ཁྲིད་མཁན་དེ་ལ་དངུལ་སྤྲད་ནས་བཏང་གི་འདུག་ཨ། ངོ་མ་ཤེས་ངོ་གཅིག་པོ་ཏིས་ཏིས་ཤེས་ར། སྤུན་ཀྱག་དེ་ཚོ་ག་ཡི་སྐུ་ཞབས་མ་རེད། ད་ག་སེ་དངུལ་སྤྲད་ནས་བཏང་གི་ཡོད་ར། མ་རེད། ནམ་རྒྱུན་མི་གཞན་པ་ཚོ་དངུལ་སྤྲད་ནས་བཏང་གི་འདུག་ཨ། ཨ་ལེ། ད་ང་ཚུར་ཁྲིད་མཁན་དེ་ཚོ་ཏིས་འབྲེལ་བ་ཡོད་པ་ཅིག་ད་ཡིན་ཟེར། ཨོ་ཡ་ཡ། ངོ་ཤེས་པ་འདྲ་བོ་དེ་འདྲ་ཡིན་ན། ཨོ། ངོ་ཤེས་པ་དང་ཡང་སྤུན་ཀྱག་ཕར་ཚུར་འབྲེལ་བ་ཡོད་པ་ཡིན་འདྲ་ཡིན་ཀྱང་ཡིན་ཟེར། འདི་འདྲའི་བརྒྱུད་ནས་ཡ་མ་འདུག་སེ་བཏང་འདུག་ཨ། ཚོང་པ་མཉམ་དུ་དང་པོ་ལ་ག་རེ་ཟ་ཤར་ཁུམ་བུ་བར་དུ་སླེབས། འདི་ནས་མ་འདུག་སེ་མིའི་ལག་པ་ལ་རང་བསྐུར་བྱས་བྱས་བཏང་ཡིན་ཟེར། དེ་ཚོ་བསམ་བློ་བཏང་སྟེ་ང་ཚོ་དང་གཉིད་ལམ་འདྲ་ང་ཚོ་འདྲ་བ་ནི་སྤུ་གུ་དེ་ཚོ་ལ་ཅིག་བཏང་དུས་ག་སོ་སོ་ནང་མི་ལ་མཉམ་དུ་བཏང་དུས་ག་ལ་ཡ་ར་ཕོན་བཏང་ཡང་སེ་ཡང་སེ་དེ་བྱེད་དགོས་ད། འདི་གི་ང་ཁ་སང་ཉེ་ཆར་དེ་འདྲ་གནམ་ཆེ་ལ་སྒོ་ནས་ཡ་ཅིག་འགྲོ་ཡིན་པ། ལའོ། གནམ་ཆེ་ལ་འགྲོ་ད་ང་ཉི་མ་ཆུང་ཆུང་སྐབས་སུ་དེ་ནས་ཚུར་སླེབས་རེད། གནམ་ཆེ་ནས་ཚུར་སླེབས་རེད་ལབ་དགོས་རེད། ཡིན་ནའི་ག་འདི་མི་ཤེས་གོ་མ་ར། ང་ཚོ་བོད་ཀྱི་འགྲེམས་སྟོན་ཁང་མིའུ་ཛི་ཡམ་དང་ཚོ་འགྲོ་དུས་ལའོ། ཁོ་ཕི་ན་སྟོན་གི་འདུག་ཨ། ཆུང་ཆུང་སྐབས་སུ་ཕི་ནས་སླེབས་ཡིན་ཕལ་ཆེར་ནང་པ་ལ་ནས་སླེབས་རེད་ལབ་དུས་སོ་སོ་ཨོ། ང་སླེབས་ས་འདི་ཡིན་ས་རེད་བསམ་ཡ་བྱོས་ར། འདི་ཡིན་ང་ཁ་སང་ཉི་མ་ཕ་གིའི་གནམ་ཆེ་ལ་དེ་འདྲ་དེ་ཤར་ཁུམ་བུ་ཡོད་ས་ཨེ་ཝ་རེ་སི་བེ་སི་ཀེམ་འདི་ནས་ཡང་ཐེངས་གཅིག་འགྲོ་ཡ་བྱུང་སོང་ར། ལའོ། དེ་དུས་ངས་འདི་བསམ་སོང་། ད་ཁོ་རི་འཛེག་ཡ་གཅིག་པོ་མ་ཡིན་པ། ཅིག་ཕར་འགྲོ་སོང་ན། ང་རང་ཉི་མ་སླེབས་ས་ལམ་ཁ་ད་ག་རང་ཡིན་དུས་ར། ཕ་གི་ནས་དྲན་པ་འདྲ་ཅིག་ག་རེ་གསོས་རོགས་ཡིན་ན་བསམ་ཡ་བྱོས་ར། ཨ་ལེ། ཡང་མིན་ན་ཚོར་བ་གསར་པ་འདྲ་ཅིག་ག་རེ་སླེབས་རོགས་ཡིན་ན་བསམ་ཡ་བྱོས་ར། ཡར་འགྲོ། ཞུ་དྲན་པ་གསོ་ཡ་ད་གེམ་ད་ཆུང་ཆུང་ར་དེ་དུས། ལའོ། བྱས་ནས་ད་ཕ་མ་མཉམ་དུ་ཁ་བྲལ་རྒྱུ་ཡོབ་ཡོབ་དྲན་གྱི་འདུག་ལའོ། དྲི་མ་ཁ་ཤས་ཁ་མྱོང་རྒྱུ་འགྲོ་ཚོར་གྱི་འདུག་རེད་རེད་རེད། དེ་འདྲ་བྱས་ང་EBC་ལ་འགྲོ་བའི་སྐབས་སུ་དེ་འདྲ་རེད། ཕ་གི་ཡོད་དུས་ཆུང་ཆུང་སྐབས་སུ་པར་རེ་འདྲ་ཡོད་མ་རེད། དྲན་པ་འདྲ་ཞུ་གསལ་པོ་ཡོད་མ་ར། ཨ་ནི་ཕ་གི་ལ་རྟ་མང་གི་རི་མོ་བྲིས་མཁན་ཞིག་འདུག་ཀེ་ཧྥེ་འགྲོ་བྱས་རི་མོ་བྲིས་མཁན་ཞིག་འདུག་ཁོ་ལ་ངས་ལབ་ཡིན། ང་ཆུང་ཆུང་སྐབས་སུ་འདི་ནས་ཚུར་སླེབས་ཀྱི་ཡོད་རེད། ཕལ་ཆེར་ནང་པ་ལ་ནས་སླེབས་ཀྱི་ཡིན་ས་རེད་ཟེར་བ། ནང་པ་ལ་ནས་བྱས། དེ་དུས་ང་གཡག་མཉམ་དུ་ཡོད་པ་དྲན་གྱི་འདུག་མཆོད་རྟེན་འདི་འདྲས་ང་ལམ་ཁ་ལ་མཐོང་བ་དྲན་གྱི་འདུག་ཨ་ནི་རླུང་རྟ་དང་དེ་འདྲས་དར་ཆེན་དེ་འདྲས་ཡོབ་སི་ཡོབ་སི་དྲན་གྱི་འདུག་འདི་གི་ངའི་བསམ་བློའི་ནང་ལོགས་དེ་འདྲས་ཀྱི་ཡོབ་སི་ཡོབ་སི་མ་གཞི་གཞན་པ་གང་ཡང་མི་འདུག་འདི་རི་མོ་ཅིག་མར་ཕབ་ཐུབ་ས་རེད་ཅེས་ལབ་ཡིན་པ། ཁོ་གིས་འགྲིག་གི་རེད་ཟེར། ཁོ་རང་གིས་ད་རང་བྲིས་རི་མོ། ཊེ་ཊུ་དེ་འདི་ཅི་ར། ཨོ་ད་དེ་ནང་པ་རི་ད་བྱས། ནང་པ་ལ་ཡིན་པའི་སྐད་ཆ་ར། ནང་པ་ལ་བྱས་མཆོད་རྟེན་ཡོད་པ་བྱས། འདི་ནི་དར་ལྕོག་དང་རླུང་རྟ་དང་དེ་འདྲ་ཡོད་པ་བྱས། སྤུ་གུ་ཆུང་ཆུང་ཞིག་སྟོད་པ་ཅིག་འཁྱེར། ཨོ་གཡག་མཉམ་དུ་ཡོད་འགྲོ། ཁྱེད་ཡིན་པའི་ཁུལ་ར། ང་ཡིན་པའི་ཁུལ་རེད་ད། ཨོ་འདི་བྱས་ནས་ཁོ་གིས་འདི་བྲིས་དུས་འདི་ང་དཔེ་ཟུག་པོ་འགྲོ་བྱུང་ས་ང་རང་གི་ལོ་རྒྱུས། རེད་རེད། ཨ་ནི་ང་ནང་བཞིན་སྤུ་གུ་ཆུང་ཆུང་མང་པོ་ཡོད་ར། རེད་རེད་རེད། ཕ་མ་བཞག་ནས་སླེབས་རྒྱུ། རེད་རེད། དེ་ཚང་མའི་གི་ལོ་རྒྱུས། ང་རང་གིས་འདི་ཚོར་བ་ཤུགས་ཆེན་པོ་འགྲོ་ཤི་ལས་ད། ག་དུས་ནས་རི་ཡོད་ས་ལ་ཐག་ཉེ་བོ་ཚོར་རེ་བརྗོད་ར། འོ་དེ་ཡོང་གི་ད། འདི་ངས་ད་རི་མོ་བླངས་ནས་མུ་མཐུད་བསྡད་བསྡད་བརྗོད་ར། འདི་མཐོང་བའི་སྐབས་སུ་སོ་སོ་ཡོང་ས་དེ་དྲན། སོ་སོའི་གི་ལོ་རྒྱུས་ཅིག་ཡང་དྲན་གསོ་བསྐུལ་ཡས་འགྲོ་བརྗོད་ར། འདི་གི་ངས་དེ་ལ་ཁ་ཚར་ཞིག་ཀྱང་། ཨོ། དཔེ་ཡག་པོ་འདུག་ཨ་ནི་ད་TC་བར་ལས་ཨ་འདི་ནས་ག་བ་ག་བ་ཕེབས་སློབ་གྲྭ་དེ་ཚོ། རེད། ང་སུ་ཇཱ་SOS་ཡོད་ར། སུ་ཇཱ་ལ་སློབ་གྲྭ་གཉིས་ཡོད། ཆེ་དང་ཆུང་ང་། ད་ང་སྤུ་གུ་ཆུང་བ་ཡིན་དུས་སློབ་གྲྭ་ཆུང་བ་ལ་བཏང་གི་འདུག་ཆུང་བ་ལ་བཏང་དུས་ཀིན་ཌར་གར་ཌེན་ནས་ཅིག་འགོ་འཛུགས་དགོས། དང་པོ་དེ་བ་ལ་ད་ང་ཚོ་གཉིད་ཁུག་ཡ་ཡོད་རེད། གཉིད་ཁུག་ཡ་དེ་ནེབ་ལེན་ཡ་དེ་ཚོ། ང་ཧེཌ་མ་སི་ཊར་གྱི་གོ་བ་བཏང་དགོས་མིན་མགོ་ཚོས་ས་མ་རེད། བེད་ཆུང་བ་དེ་ནང་བཏང་ན་ཆེ་དྲགས་སྐྱོ་འགྲོ་ཆེ། བེད་ཆེ་ན་ཡང་འདི་ཡོད་རེད། ང་ཚོ་སི་ཊེཇ་ལ་ ཀིན་ཌར་གར་ཌེན་ལ་A་B་ལབ་ནས་ཡོད་རེད། B་འདི་ནང་ལོགས་ལ་རྩེད་མོ་རྩེ་ཡ་འགྲོ་དང་གཉིད་ཁུག་ཡ་འགྲོ་ར། A་ནང་ལོགས་ལ་ད་ABCD་འགྲོ་ལབ་པའི་འགོ་བཙུགས་ད། ད་B་ནང་ལོགས་ལ་བཏང་ན་ང་ཏིས་ཆེ་དྲགས། A་ནང་བཏང་ན་ཡང་ཏིས་ཆུང་དྲགས། དེ་འདྲ་འགྲོ་བྱས་ང་སི་ཊེཇ་ལ་ལོ་གཉིས་བསྡད། ཨ་ལས། སི་ཊེཇ་ལ་ལོ་གཉིས་བསྡད། འདི་ནང་ལོགས་ལ་འདི་བྱེད་དགོས། གཉིད་ཁུག་ཡ་ཡོད་རེད། གཞས་བཏང་ཡ་ཡོད་རེད། ཨ་ནི་རྩེད་མོ་རྩེ་ཡ་ཡོད་རེད། འདི་འདྲ་རང་བྱས། ཨ་ནི་སི་ཊེཇ་ལ་ལོ་གཉིས་བསྡད། ཨ་ནི་དེ་ནི་འཛིན་གྲྭ་དང་པོ་ལ་འགྲོ་ཡོད་མ་རེད། སི་ཊེཇ་ལ་ལོ་གཉིས་བཞག་ར། འདི་བཞག་དུས་ཨ་ནི་འདི་དུས་ང་ཡང་ཏིས་མགྱོགས་པོ་འགྲོ་ཤེས་ཀྱི་ཡོད་ཟེར། ཨ་ནི་སློབ་སྦྱོང་འཛིན་གྲྭ་ཏིས་ནང་ལ་ཡག་ག་ཡོད། མ་རེད། སི་ཊེཇ་སྐབས་སུ་ར། དེ་ནི་ཡ་ད་ཡོད་མ་རེད། སི་ཊེཇ་སྐབས་སུ་ཏིས་མགྱོགས་པོ་ཤེས་ཡིན་ཟེར་ར། ཨ་ནི་ཨང་ཀི་དང་པོ་ལེན་སོང་ན་ཁོ་ཚོ་གི་སི་པའི་ཌར་མེན་གྱི་ཨིན་ནར་འགྲོ་འདི་བྲིས་དོ། སྙིང་རྗེ་ལ། འདི་ད་འོ་འདི་ཁོ་ནི་ཕྱི་ལོགས་བར་འགྲོ་གི་ཡོད། ཅིག་སྤོ་འགྲོ་བརྗོད་ར། རེད་རེད། ང་ཨང་ཀི་དང་པོ་ལེན་སོང་ལ་བརྗོད་ར། ཡན་འདི་ནང་འཇམ་རེད་དོ། རེད་རེད། ཨིན་ནར་རེད་དོ། སི་པའི་ཌར་མེན་གྱི་ད། ཡིན་ནའི་ད་ང་རྒྱལ་དེ་ཡོད་ར། རེད། ང་ཅིག་ཨང་དང་པོ་ལེན་འདི་གོན་གྱི་ཡོད་ལ་ཡ་འགྲོ་བརྗོད་ར། ཕྱི་ལོགས་ལ་ཁོ་ནི་འགྲོ་ཡ་བྱ་བ་དེ་འོ་དེ་འདྲ་མང་པོ་བྱས་མྱོང་། ཨ་ལས། ཨ་ནི། དེ་འདྲ་བྱས་ནས་སློབ་གྲྭ་འོ་དེ་འདྲ་བྱས་ནས་སླེབས་ཡོད། ད་ཡིན་ནའི་དེ་དུས་འདི་རེད་ཤག་ཞུ། དང་པོ་དེ་བ་ད་སེམས་པ་སྐྱིད་པོ་ར། ཡིན་ནའི་ག་ལེ་ག་ལེ་ག་ལེ་ཕའི་ནང་ལོགས་སླེབས་ཡོད་ཚང་མ་འདྲ་བོ་འགྲོ། གནས་སྟངས་འདྲ་བོ་འགྲོ་ར། རེད་རེད་རེད་རེད། ཚང་མ་ཕ་མ་བཞག་ནས་སླེབས་ཡོད་རེད། ཨ་ནི་ཚང་མ་ཕ་མ་ཐག་རིང་པོ་ཡོད་རེད། དེ་འདྲ་ཡིན་དུས་ཚང་མ་ལོ་རྒྱུས་འདྲ་བོ་འགྲོ་ཡིན་དུས་ཨ་ནི་སོ་སོ་ཞུ་ལོགས་ཀ་ཡིན་པ་འགྲོ་ཚོར་གི་མི་འདུག་རེད་རེད། ད་འོ་དེ་ཊི་སི་ཝི་དེ་འདི་རེད། ཊི་སི་ཝི་མ་སུ་རི་བོད་ཁྱིམ་ཁ་ཡིན་ནི་ར། ཐེ་ར་པི་འགྲོ་རེད་ཤག་ཁ་ཅན་ཚང་མ་ལོ་རྒྱུས་འདྲ་བོ་འགྲོ་ཡིན་དུས་ང་རང་ཚོ་བ་ཅིག་ལོ་རྒྱུས་ལོགས་ཀ་ཡིན་པ། ང་སྐྱོ་བོ་ཡིན་པ། ང་ཅིག་ཕ་མ་ཐག་རིང་པོ་བཞག་ནས་སླེབས་སྐྱོ་ཡིན་པ་ཚོར་གི་མི་འདུག་ཚང་མ་འདྲ་བོ་འགྲོ། ཚང་མ་ཕར་ཚུར་མགོ་འཁོར་ནས་ད་ག་རང་ག་ལ་འཚོ་བ་སྐྱེལ་འདུག་ང་ཚོས་ཀྱི། ད་འདི་གི་བོད་ཁྱིམ་འདི་བ་ལ་ཁོ་མང་པོ་ཅིག་གིས་ད་སློབ་སྦྱོང་བསླབ་སྟངས་དང་དེ་འདྲའི་གི་བསམ་ཚུལ་ཡོད་ཆོག་ར། དེ་འདྲ་ཡོད་དེ་ཡིན་ནའི་སློབ་སྦྱོང་འབྲི་ཀློག་ལས་ལྷག་ག་འདྲ་མི་འདྲ་བསླབ་འདུག་ཕའི་ནང་ལོགས་ལ། སོ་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 འཚོ་བ་ལ་འབྲེལ་བ་བཞག་སྟངས། སོ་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 ཅིག་སྒེར་གྱི་ཐོག་ནས་འཚར་ལོངས་བྱུང་སྟངས། ཨ་ནི་རོགས་པ་མཉམ་དུ་འཚར་ལོངས་བྱུང་སྟངས། ད་དཔེ་སི་ཀིལ་འབྲི་ཀློག་གཅིག་པོ་མ་ཡིན་པ་རྩལ་གཞན་པ་མང་པོ་དཔེ་བསླབ་འདུག་ད་ལྟ་འདྲ་བོ་ཡིན་ན་ཚང་མ་བེད་སྤྱོད་བཏང་ཡ་ཡོད་ར། སྔོན་མ་ད་ཙི་ཙི་སོ་སོ་རང་གི་ཐག་གཅོད་བྱེད་ལས་འོ་ར། འོ་དེ་འདྲ་བྱས་ད་ཕ་གི་ལ་དགེ་རྒན་ཚོ་ཡིན་ནའི་དགེ་རྒན་གྱིས་བྱེད་དགོས་རེད། ཕ་མ་ཡང་བྱེད་དགོས་རེད་ར། ད་ཊི་སི་ཝི་དང་བོད་ཁྱིམ་མ་སུ་རི་དེ་ཚོ་ཡང་ད་ག་རང་རེད། སློབ་གྲྭ་ལབ་ནའི་ད་ག་རང་རེད། ཁྱིམ་ཚང་ལབ་ནའི་ད་ག་རང་རེད་ར། སྨན་ཁང་ག་རེ་ལབ་ནའི་ཕར་ད་ག་རང་ཆགས་ཀྱི་ཡོད་ར། ཕ་རང་ལ་འདུག་འཚར་ལོངས་བྱུང་རེད། ཨ་ནི་སེམས་པ་སྐྱོ་ཤོས་དེ་ད་འདི་ཡོད་རེད། སྤྱིར་བཏང་ད་དཀའ་ངལ་བིག་བིག་ད་ཡོད་ར། ཡིན་ནའི་དེ་དུས་དཀའ་ངལ་དེ་ཚོ་དཀའ་ངལ་ཡིན་འགྲོ་བསམ་གྱི་མི་འདུག་ད། དེ་འདྲ་བསམ་བཏང་སོང་ན་ད་དེ་ཚོའི་བརྒྱུད་ནས་ཞུ་ཤེས་ཡོད་ར། རེད་རེད། ད་དེ་དུས་སེམས་པ་སྐྱོ་ཤོས་གཅིག་དེ་ཡོད་རེད། ད་མི་ཚོ་གུང་སེང་འགྲོ་ར། ཟླ་བ་གཉིས་གུང་སེང་། ཉི་མ་10་གུང་སེང་ཡོད་རེད། ཟླ་བ་གཉིས་གུང་སེང་། དེ་དུས་ང་ཚོ་གུང་སེང་འགྲོ་ས་ཡོད་མ་ར། དེ་དུས་དེ་སེམས་པ་སྐྱོ་ཉེན་ཡོད། ཁོ་ཚོ་གུང་སེང་འགྲོ་དུས་ནི་ཅིག་སྟོང་ལང་ལང་འགྲོ་ཅིག་ཡང་གུང་སེང་ཚུར་སླེབས་དུས་ཁ་ཅིག་ཁོ་ཚོ་གུང་སེང་སླེབས་དུས་སྤུན་ཀྱག་ཡང་ན་ཕ་མ་ཚོ་གུང་སེང་སླེབས་ག་སླེབས་ར། རེད་རེད་རེད། ང་ཚོ་འགྲོ་ས་གང་ཡང་མེད་དུས་ཡང་སེམས་པ་སྐྱོ་བོ་འགྲོ་ཅིག་ཡོད་ར། ཁོ་ཚོ་ཚུར་སླེབས་དུས་ར། ཡང་ཁོ་ཚོ་རྔན་པ་འགྲོ་ཁྱི་སྒམ་འགྲོ་ཁ་ངོ་ཕ་མ་ཚོ་ཡོད་བྱེད་དུས་ཡང་སོ་སོ་གང་ཡང་ཡོད་མ་ར། རེད་རེད། དེ་དུས་ཡང་སེམས་པ་སྐྱོ་བོ་འགྲོ་ཅིག་ཡོད་ར། ཡིན་ནའི་ང་ཚོ་ཡང་ང་རང་ཚོ་བསྡད་མཁན་ལ་ཕར་གཞུང་གི་མཐུན་རྐྱེན་དཔེ་མང་པོ་སྦྱར་གྱི་ཡོད། རེད་རེད། ཟུར་ལ་ཟུར་སྦྱོང་བྱས་འགྲོ་དང་རྩེད་མོ་རྩེ་འགྲོ་དང་ཡི་གེ་སྦྱང་ཡ་འགྲོ་དང་ད་དཔེ་མང་པོ་ཡོད། འོ་དེ་འདྲ་བྱས་ནས་མགོ་འཁོར་བསྡད་ཀྱི་ཡོད་ར། ཨ་ནི་ཊི་སི་ཝི་བཀའ་དྲིན་ཆེན་པོ་རེད་ད་ར། ཨ་ནི་ང་རང་འདྲ་བོ་སྔོན་མ་ཆུང་ཆུང་སྐབས་ལ་ད་ལྟ་རྒྱ་གར་རྡོ་རྗེ་གླིང་སློབ་གྲྭ་ཧོས་ཊེལ་ལ་ཏིས་བསྡད་མྱོང་བ། ང་ཚོ་ཆུང་ཆུང་སྐབས་ལ་གྲོད་ཁོག་དཔེ་མང་པོ་ལྟོགས་ཀྱི་ཡོད་བ། ཁྱོད་རང་དེ་འདྲ་བྱུང་མྱོང་། རེད། ད་ཆུང་ཆུང་སྐབས་སུ་རྩེད་མོ་རྩེ་དགོས་ར། རྒྱུག་ཤར་རྒྱུག་དགོས་རེད་ར། དེ་འདྲ་ཡིན་དུས་གྲོད་ཁོག་ད་དཔེ་ལྟོགས་ར། ཨ་ནི་ཁ་ལག་དུས་ཚོད་དུས་ཚོད་ཁ་ལག་མ་ཤེས་ཡོད་མ་ར། རྔན་པ་ཏིས་ཏིས་ཡོད་རེད་མ་གཏོགས་ར། སྤྱིར་བཏང་ཁྱིམ་ཚང་གི་ང་ཚོ་ཁྱིམ་ཚང་ཏིས་ཁ་ལག་ཡག་ག་འགྲོ་བརྩི་དགོས་རེད། དཔེ་ནང་ལོགས་ལ་ཁ་ལག་འགྲིག་ཐག་ཆོད་འགྲོ་ཤི་ད་ཡོད། ཨ་ནི་བྱེད་ནི་སྤུ་གུ་ཆུང་ཆུང་དུས་གྲོད་ཁོག་ལམ་སང་ལྟོགས་ར། ལམ་སང་ལྟོགས། ཨ་ནི་འཛིན་གྲྭ་འགྲོ་ཚུར་སླེབས་བྱས། གྲོད་ཁོག་ལམ་སང་ལམ་སང་ལྟོགས་ར་དེ་དུས། ཨ་ནི་ང་ཚོ་འདི་བྱས་རེད། མཆོད་གཤོམ་གྱི་མཆོད་པ་བཤམས་ཡ་ལ་འཚང་ཁ་ཞུ་ཡོད། ཁོ་ཆོད་སེམས་ཆེ་དྲགས་ནི་དང་འདི་འདྲས་མ་རེད་ད། འཚང་ཁ་ཞུ་ཡོད། ཁ་ནི་མཆོད་གཤོམ་གྱི་ཀྲིག་མོ་འདི་མར་བཤམས་ཡ་རག་གོ་ར། བཤམས་འདི་མཁྲེགས་པོ་མཁྲེགས་པོ་རེད་ད། བྱེད་ནི་ལས་འདི་ཆུ་ལ་སྤང་དགོས་ཡོད་ནི་རེད། ག་རེ་ཡིན་ནའི་ད་འདི་ཁོ་ར་ལ་འཚང་ཁ་ཡོད་རེད་ང་ཚོ། ཨ་ནི་ད་གྲོད་ཁོག་རྒྱག་ཆེད་དུ་ད་ག་རེ་ཡིན་ནའི་མང་པོ་བྱས་ཚར་ད་དེ་དུས་ར། རེད་རེད་རེད། ཨ་ནི། ཀེན་ཊིན་སྡེ་བ་ལ་འདི་བྱས་ཡ་འདྲ། ཁ་ལག་ཐ་ལིང་ག་ལ་བཞག་བཞག་ཡོད་འདྲ། དེ་འདྲའི་འགྲོ་ག་འགྲོ་རེད། མང་པོ་བྱས་ཚར་ད། ཨ་ནི་མཚམས་མཚམས་ང་ཚོས་གར་མ་སྐྲག་ནས་གར་མ་བཙོང་ག་འགྲོ་རེད་ར། Oh my God རེད། གར་མ་བཙོང་ཡ་འདྲ་ཡོད་ད། ང་ཚོས་ཀྱི་ཡང་དེ་ད་གར་མ་བཙོང་ས་དེ་སློབ་གྲྭ་རྒན་པའི་ཨ་ཅག་ད་ང་ཚོ་སློབ་གྲྭ་གཉིས་ཡོད་ར། ཆུང་བ་དང་ཆེ། གར་མ་བཟོས། སློབ་གྲྭ་རྒན་པ་ཨ་ཅག་ཚོར་བཙོང་ག་འགྲོ་གོ། ང་ཚོ་དཔེར་ན་ཆ་བཞག་ན། ང་ཚོ་ད་སྤུ་གུ་ཁ་ཤས་བྱོས་ན་ར། ང་ཚོ་ལས་ཀ་བགོ་བཤའ་བརྒྱབ། དངུལ་འདི་བཟོས་རྒྱུ་བྱོས་ར། འདི་གི་དངུལ་སྤུངས། ཁོ་ལས་ཀ་གཞན་པ་བྱེད་འོང་མ་ར། ཁོ་དངུལ་སྤུངས་ར། དངུལ་མེད་རྒྱུ་ཚོ་ལས་ཀ་བགོ་བཤའ་བརྒྱབ། གཅིག་གཅིག་ སློབ་གྲྭ་རྒྱལ་སྒོ་བརྒྱད། བ་དམ་ཉོས། གུ་རམ་ཉོས་ར། ཨ་ནི་གཅིག་ཁྱིམ་ཚང་ནང་ལོགས་ཅི་ནུག་མ་བསྐུལ། གཅིག་གིས་སྙིང་རྗེ། རྩམ་པ་དེ་ཚོ་མ་བསྐུལ་དེ་འདྲ་བྱས། ང་ཚོ་གཟའ་སྤེན་པ་ལ་ཁུ་སིམ་སིམ་སིམ་ཐོན་འགྲོ། ཐོན་ཤིང་ནགས་དཀྱིལ་ལ་འགྲོ། གར་མ་བཀྲག་ཡར། ད་འདི་དུས་ང་ཚོ་ཅ་ལག་ཚང་མ་ཚང་ཡོད་ད། ཤིང་ནགས་དཀྱིལ་ལ་སླེབས་དུས་ང་ཚོ་གར་མ་བཀྲག་ས་གི་ཐ་ལིང་དེ་མི་འདུག་ཨ། ཐ་ལིང་དེ་གཞན་པ་ཅིག་ཁྱེར་ཚར་ཡིན་ཟེར། ད་དེ་འདྲའི་བྱེད་མཁན་མང་པོ་ཡོད་ར། ང་ཚོ་གཅིག་པོ་མ་ར། རེད་རེད་རེད། དེ་མི་འདུག་ད་ཐ་ལིང་མེད་ཟེར་ན་གར་མ་བཀྲག་ས་ཡོད་མ་རེད། ཡོད་མ་རེད། ཡར་མར་ལྟ་དུས་རྒྱ་གར་གྲོང་གསེབ་འགྲོ་ཅིག་ཁྱི་ཞིག་བཏགས་བཞག་འདུག་ཕ་གི་ལ། ཁྱི་སྐམ་པོ་འགྲོ་ཅིག་ཁོ་རང་གི་ཐ་ལིང་དེ་ཅིག་རྡིབ་སྐྱོ་འགྲོ། ཚང་མ་ཚང་སྐྱོ་འགྲོ་ཞིག་འདུག་ར། ད་ཡིན་ནའི་ང་ཚོ་ལ་དེ་དུས་མེད་དུས་འདི་ཞུ་ཞིག་ར། འདི་ཚུགས་མ་དགོས། ཁྱི་འདི་ག་ཅེ་འཕྲོག་ར་ད་ཐ་ལིང་ཚུགས། ཨ་ནི། ད་འདི་སྤྲུལ་ཞུ་ཡིག་རྩིས་རྒྱབ་ཞུ་བྱས་འདི་ནི་ཁྱེད་ཡོད་མ་ར། རེད་རེད། མཐུན་རྐྱེན་ཁོ་ར་ཡོད་མ་ར། འདི་ཡོན་ལ། འདི་ཁྱི་རྒྱ་གར་གྱི་ན་ལི་ཆུ་འགྲོ་ས་འདུག་དེ་འདྲ་ལམ་ཁ་དེ་འདི་འདྲ་ཞིག་འདུག་འོ་འདི་ནང་ཆུ་བཤལ་བཏང་། གར་མ་བཟོས། འདི་ནང་གར་མ་བཟོས། ཨ་ནི་ང་ཚོ་ཚང་མ་བར་ད་ལོ་རེ་རྒན་པ་ཨ་ཅག་ཚོ་ལ་ཞིམ་ཐག་ཆོད་ཁོང་ཚོ། རེད་རེད། དཔེ་ཞིམ་པོ་བཟོས་བཞག་བྱུང་། ང་སྒོ་ནས་ཟས་ནི་ཁྱེར་ཤག་ལ་ནི། ར། དེ་དངུལ་དེ་ཨ་ནི་ང་ཚོ་བྷི་རེག་འདི་འདྲ་ལ་ང་ཚོ་ ཉན་པ་ཡང་ཉོས། ཅོ་མེན་ཉོས་ར། ད་མི་ལྔ་བཟོས་ན་ར་སྒོར་མོ་10་ཅོ་མེན་ཉོས། ཅོ་མེན་དེ་ཉོས། ང་ཚོ་ཁྱིམ་ཚང་ཁག་ཁག་ཡིན་ཟེར་ན། ཁོ་ཁྱིམ་ཚང་ལ་རྩམ་པ་སྤྲད་ཀྱི་ཡོད་ན། ངའི་ཁྱིམ་ཚང་ལ་ཅ་ན་སྤྲད་ཀྱི་ཡོད་ན། ཁྱད་པར་ཡོད་མ་རེད་ད། ཁྱིམ་ཚང་གཞན་པ་ཅིག་ལ་ད་གཞན་པ་ཀེ་ལ་འགྲོ་ཞིག་སྤྲད་ཡོད། ཚང་མ་གིས་ཚང་མ་མཉམ་དུ་སྤུངས། ཨ་ནི་སྒོར་མོ་10་ཅོ་མེན་འགྲོ་ཞིག་ཉོས། ཚང་མ་མིག་སི་བཏང་ནས་ཁོ་ར། མཚམས་མཚམས་བི་སི་ཀེ་ཊི་འདི་ནི་བགོ་བཤའ་གི་བཅུ་ཡ་བཅུ་ཡ་བཅུ། ཨ་ནི་ད་ང་ཆེད་དུ་ད་ང་ཆེད་དུ་ར་ད། བྷི་རེག་འདི་ང་ཚོ་དུས་ཚོད་འཁྱོལ་བ་ར། ད་ང་ཆེད་དུ་ག་ལེ་ག་ལེ་ཟ་ཡོད། ཡང་ན་མཚམས་མཚམས་དེ་འདྲའི་ཞིབ་ཞིབ་བཟོས་ནས་ཟ་ཡོད། ད་ལྟ་སྤྱི་བཏང་ད་ལྟ་ངས་ད་ལྟ་འདི་དྲི་བ་བསྐུར་ཡ་འདི་ང་ཚོ་འདྲ་བོ་སློབ་གྲྭ་སྐབས་ལ་ཁ་ལག་འདི་གྲོད་ཁོག་མ་རྒྱགས། སི་པན་ཡོད་བ། སི་པན་ལྗང་ཁུ་ཡོད་བ། འབྲས་ད་ལི་བྱས་ར། སི་པན་ལྗང་ཁུ་དེ་འདྲའི་ང་ཚོ་བུ་མོ་དེ་ཚོ་བཙོང་། སི་པན་ལྗང་ཁུ་སྣུམ་ལ་བཀྲག་ཚྭ་བླུགས་པེ་ཤ་ལྔ་ལྔ་ལ་བཙོང་གི་རེད། འདི་ང་ཚོ་ཤེས་ཡོད། མ་རེད་མ་རེད། ཕྱི་ལོགས་ལ་རེད་ད། ཁོ་ཚོ་སྐྲག་ས་མ་རེད་ད། ཁྱོད་ཚོ་གར་མ་ག་འདྲ་འདི་འདྲ་རང་བཟོས་ཏེ་འདི་འདྲའི་སི་ཊིལ་གྱི་ཀབ་ད་འདི་ཚོ་ར། ང་ཚོ་སྔོན་མ་ནས་ད་ང་ཚོ་ཕྱི་རྒྱལ་ལ་སླེབས་རེད། སྤུ་གུ་འདི་ཚོ་ལ་ང་ཚོ་སོ་སོ་གི་མི་ཚེ་གི་སོ་སོ་ཤེས་རྒྱུ་དེ་སྤུ་གུ་ལ་བསླབ་རྒྱུ་རེད། ད་དེ་ཕྱི་རྒྱལ་སྤུ་གུ་འདི་ཚོ་ལ་ང་ཚོ་གི་འདི་འདྲ་ལབ། སློབ་སྦྱོང་ཡག་པོ་བྱེད་ཡ། ད་གཞུག་མ་ག་རེ་ཟ་གི་ཡིན་པས་ལ། ང་ཚོ་གི་ད་ང་ཚོ་གི་ཕ་མ་ང་ཚོ་ཤེས་རྒྱུ་དེ་སྤུ་གུ་ལ་འདི་དཔའ་བའི་བསླབ་ཡ་གི་ད་འབད་བརྩོན་ཞིག་ཡོད་ར། དེ་སྤུ་གུ་འདི་ཚོ་གི་ལབ་ཡ། ང་རང་སྤུ་གུ་འདི་ཚོ་གི་འདི་ལུང་པ་འདི་ལ་ཁ་ལག་ཐོན་དུས་སུ་སློབ་སྦྱོང་བྱེད་ཀྱི་རེད་ལབ། ཧོམ་ལེ་སི་ད་རྒྱགས་པ་རྒྱགས་པ་འདུག་ལ། འདི་ང་ཚོ་འདི་ཚོ་ཧ་གོ་གི་ཡོད་མ་རེད། ང་ཚོ་སོ་སོ་གི་འཚོ་བ་སྐྱེལ་སྟངས་དེ་གི་ང་ཚོ་ཤེས་རྒྱུ་དེ་སྤུ་གུ་ལ་བསླབ་ཐུབ་པ་བྱེད་ཀྱི་ཡོད་ར། ད་ཁྱེད་རང་སྒྲུང་མི་དཔེ་སྙིང་རྗེ་ཡོད་དེ། ཨ་ནི་སློབ་གྲྭ་ཚར་ཨ་ནི་ད་ལྟ་འདི་TCVནས་ཨ་ནི་ཀོ་ལེཇ་འདི་ཚོ་ཁྱེད་རང་LSR གི་སྐོར་ལ་གསུངས་དང་། ལེ་ཌི་ཤྲི་རམ་ཀོ་ལེཇ་འདི་ད་བུ་མོ་ཀོ་ལེཇ་ཡིན་པ་ར། ཨ་ནི་ཁྱེད་རང་སློབ་སྦྱོང་ག་རེ་བྱེད་འདོད་བྱུང་སེ་ལེ་ཌི་ཤྲི་རམ་ལ་ཨེབ་ལའི་བྱེད་ཡ་གི་ད་དམིགས་ཡུལ་འདྲ་བོ་ཅིག་ཟིན་འདུག་ད་one of the best college རྒྱ་གར་ལ་ར། ལེ་ཌི་ཤྲི་རམ་ལ་ཞུ་ཚིག་གི་འདི་ལ་འགྲོ་ཡ་གི་དམིགས་ཡུལ་འདྲ་བོ་ཅིག་ཟིན་འདུག་འདི་ག་འདྲས་ལེ་ཌི་ཤྲི་རམ་སྐོར་ལ་ག་འདྲས་ཧ་གོ་སེ་ག་འདྲས་བྱུང་སེ། ད་ལྟ་སི་པན་ལ་ར་ང་འདི་དྲན་སོང་། ང་ཚོ་ཁྱིམ་ཚང་ལ་ར། གལ་སྲིད་སྤུ་གུ་ཅིག་ལ་མེ་གི་འདྲ་བོ་བྱོས་ན། མེ་གི་ནང་ལ་ཤ་མེད་བྱོས་པ་མ་ས་ལ་འདྲ་བོ་ཅིག་ད་འདི་ཡོད་ན་ད་ཡུལ་ཞུ་ཤེས་ཡོད་ར། མ་ས་ལ་འདི་བ་ཡིན་ན་ད་ར། དེ་རིང་གྲོགས་པོ་ཨོ་སི་འགྲིག་གི་ཡོད་ར། ད་ཉིན་གུང་ཁ་ལག་ན་འདི་ཏིས་བླུག་གི་ཡོད་ར། ཨ་ནི་ད་ང་ཚོ་ང་ཆུང་ཆུང་སྐབས་སུ་ད་ཆུང་ཆུང་ར། གད་སྙིགས་སྒྲུག་མཁན་རྒན་བདག་ལྷམ་གོག་སྒྲུག་མཁན་རྒན་བདག་ཡིན་འདྲ་ཡོད་ར། ཨ་ནི་དམིགས་བསལ་བཏང་ཡོད་ར། ཁོ་ལ་མ་ས་ལ་ཡོད་ན། ཨ་ནི་ཡུལ་འགྲོ་ཨོ་སི་ཡོད་ར། ཨ་ནི་དེ་རིང་འཛིན་གྲྭ་ལ་ཡི་སེམས་པ་སྐྱིད་པོ་འགྲོ་ཆོག་དེ་རིང་མ་ས་ལ་ཡོད་ར། སློབ་སྦྱོང་ཡི་ཏིས་ཡག་ག་ཤེས་ཀྱི་ད་དེ་དུས་ཁ་ལ་ན། བ་ཡིན་ན་ཏིས་ཁྱེར་ཡོད་ར། ཞུ་ཁྱེར་མ་ས་ལ་ཁྱེར་ཡོད་ར། དེ་དུས་ང་ཚོ་མ་ས་ལ་ཞུ་ས་ཡོད་ར། རེད་རེད། མེ་གི་དང་ཝ་ཝེ་དང་དེ་ཚོ་ཡོད་ར། རེད་རེད། ཅིག་ཕྱེད་ཀ་སོ་ཅིག་མེ་གི་ནང་བླུགས་ན་ཕྱེད་ཀ་ཅིག་འདུག་སྟབས་ཚིག་ཀྱང་ས་བཞག་ཆོག་ད་འདི་ཞིག་ཡོད་ན་ད་ཞུ་རེད་ཅིག་ཡོད་ར། དེང་གི་འབྲས་དལ་དེ་ཞིམ་པོ་ཞུ་བྱས་ཡོད་ར་མ་ས་ལ་དེ། ད་ལྟ་འདི་རེད། LSR LSR ལབ་དེ་ང་འཛིན་གྲྭ་གསུམ་པ་བར་དུ་ང་སློབ་སྦྱོང་ཨོ་སི། ད་ག་ལ་ན་སློབ་སྦྱོང་ཨོ་སི་ཡོད་བསམ་ཡ་དེ་འདི་རེད་ཤག་ང་ཡག་པོ་ཡོད་ནི་རེད་མི་འདུག་ད། སྤུ་གུ་གཞན་པ་དེ་ཚོ་ཞེ་དྲག་རང་སྦྱང་གི་ཡོད་ས་མ་ར། ཨ་ནི་འདི་ཚོ་ནང་ལོགས་ནས་ཏིས་ཡག་ག་ཡིན་དུས་ཨ་ནི་སོ་སོ་ཡག་པོ་ཡོད་བསམ་ཡ་འཇོག་ཨ་ནི་ཡ་ཡ་འགྲོ་དུས་ཨ་ནི་ཧ་གོ་ད་སོ་སོ། ཡིན་ན་ང་སྐྱོ་བོ་ཞུ་ཡོད་མེད་ཡག་པོ་ཞུ་ཡོད་ཡོད་མ་ར། འགྲིགས་འགྲིགས་འགྲོ་ཞིག་ཡོད་ར། ཨོ་ལགས་སེ། འཛིན་གྲྭ་བརྒྱད་པ་སྐབས་སུ་ང་འདི་བསམ་གྱི་ཡོད་ག་རེ། ང་མཇུག་མ་ཆེན་པོ་ཆགས་སོང་ན་སེམས་ཁམས་རིག་པ་ལེན་དགོས་དཔེ་མང་བསམ་གྱི་ཡོད། སའི་ཀོ་ལོ་ཇི། འདི་ལེན་དགོས་ཞུ་བསམ་གྱི་ཡོད་ར། ཨ་ནི་དེབ་ཀློག་ནས་འདི་དང་འབྲེལ་བ་ཡོད་ཀྱང་ཡིན་ནའི་སློབ་གྲྭ་བསླབ་དགོས་མ་ར། འདི་འདྲའི་ཁྱེད་བསླབ་ཀྱི་ཡོད་མ་ར། རྒྱ་གར་འདི་ཚོ་ཡིན་ན་སློབ་གྲྭ་རང་ནས་སྦྱང་གི་ཡོད་ད། ད་འདི་འདྲའི་ཞུ་བསམ་གྱི་ཡོད། ད་ཡིན་ནའི་འདི་ཚོ་སྒང་ལ་ཞུ་ཅིག་གོ་བ་ཡག་པོ་འདུག་གོ་བ་འགྲོ་དགོས་རེད། འདི་འདྲའི་སྒང་ལ་ཞུ་ཅིག་གོ་རྟོགས་ཡོད་མ་ར། མཚམས་མཚམས་ཕྱི་ལོགས་ནས་ང་ཚོའི་སློབ་ཟུར་འདི་འདྲའི་སློབ་གྲྭ་སླེབས་འདུག་ཁོ་ཚོ་ལ་སྐད་ཆ་དྲིས། ང་མཇུག་མ་འདི་འདྲའི་བྱེད་སྙིང་བྲོད་འདུག་གོ་བ་འགྲོ་ན་ཡག་པོ་རེད། ག་འདྲ་བྱེད་ན་ཡག་པོ་རེད་ཟེར་བྱས། ཐེངས་གཅིག་ང་ཚོ་སློབ་ཟུར་འགྲོ་ཞིག་སློབ་གྲྭ་སླེབས་ཤག་ཁོ་རང་ལ་སྤུ་གུ་ཚོས་སྐད་ཆ་དྲིས་འདུག་ང་དེ་འདྲས་བྱེད་ཀྱི་འགྲོ་འདུག་ག་འགྲོ་ག་ག་འགྲོ་ན་ཡག་པོ་རེད་ན་ཁོ་ཚོས་དེ་འདྲས་དེ་འདྲས་ཨིན་ཕོར་མེ་ཤན་སྤྲད་འདུག་ཇོ་ལགས་ཤིག་འདུག་འདི་ལ་ངས་སྐད་ཆ་དྲིས། ང་ཅོ་ཅོ་ང་མཇུག་མ་སའི་ཀོ་ལོ་ཇི་ལེན་དགོས་བསམ་གྱི་འདུག་ཨ་ནི་སའི་ཀོ་ལོ་ཇི་མཐོ་སློབ་ག་པར་ཡག་པོ་ལབ་ཅིང་། ཡག་ཤོས་ག་པར་རེད་ཤག་ལབ་ཅིང་། ད་ཡག་ཤོས་གདམ་ག་ཅིག་ར། སོ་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 སློབ་སྦྱོང་གང་མེད་ནའི་ཡིན་ནའི་གདམ་ཡ་དེ་ཚོ་ཡག་ཤོས་གདམ་གྱི་ར། ཨ་ནི་ཅོ་ཅོ་སའི་ཀོ་ལོ་ཇི་ཡག་ཤོས་ག་པར་རེད་ལབ་ཅིང་པ། ཁོ་རང་སྙིང་རྗེ་འཚོལ་ཡིན་ཟེར་གུ་གལ་ནང་ལོགས་ལ། ཁོ་གིས་ད་ལྟ་སའི་ཀོ་ལོ་ཇི་ཊོབ་འགྲོ་དེ་ད་ཀོ་ལེཇ་ཡག་ཤོས་འགྲོ་དེ་LSR་རེད་ཤག་ཟེར། ཨ་ནི་དེ་ནས་ཅིག་ངའི་དམིགས་ཡུལ་དེ་LSR་རེད། ང་མཇུག་མ་སློབ་གྲྭ་ཐོན་སོང་ན་ཨ་ནི་ཀོ་ལེཇ་LSR་འགྲོ་གི་ཡིན་ལབ་ཅིག་ལོ་གཅིག་ལོ་གཅིག་སྤུ་གུ་ཚོ་ག་པར་འགྲོ་གི་ཡིན་ལབ་ན་LSR་འགྲོ་གི་ཡིན་ལབ་ཧ་གོ་གི་མ་རེད། མིང་ག་རེ་ཡིན་མིན་ག་རེ་ལབ་ཀྱི་ཡོད་མེད་ཤེས་ཀྱི་ཡོད་མ་རེད། ད་ཡིན་ནའི་འདི་སའི་ཀོ་ལོ་ཇི་སྒང་ལ་ཀོ་ལེཇ་ཡག་ཤོས་ཡིན་པ་འདི་གཅིག་པུ་ཤེས་ཀྱི་ཡོད་རེད། ཡར་སླེབས་དུས་འཛིན་གྲྭ་10་པ་ཡིན་ན་གཅིག་ལ་LSR་ལབ་ན་ལེ་ཌི་ཤྲི་རམ་རེད། འདི་ལ་བུ་མོ་མ་ཞིག་འགྲོ་ཆོག་གི་མ་རེད་ལབ་གོ་ས། ཨ་ནི་འདི་དམིགས་ཡུལ་འདི་ད་དམ་བཞག་ག་འདི་ལ་བུ་མོ་གཅིག་པུ་རེད་དོ། རེད་རེད་རེད། ཊོབ་ཡིན་ནའི་ད་བུ་མོ་གཅིག་པུ་རེད། འདི་ག་ལ་ཁོ་ཚོའི་ཁོ་ར་ལ་སློབ་སྦྱོང་དང་ག་ཅི་ཐོག་ནས་ཡག་གི་གོ་རེད་ལ། འདི་བྱུང་ནི་ད་གཉིས་པ་དེ་གདམ་དགོས་ར། གཉིས་པ་དེ་ལྟ་དུས་BHU་ལབ་ཞིག་འདུག་ཨ་ནི་ད་ང་BHU་འགྲོ་དགོས་ས་རེད་བསམ་དུས་དུས་བ་ན་ར་སི་ཧིན་དུ་ཡུ་ནི་ཝར་སི་ཊི་ལབ་ཞིག་འདུག་ད་འདི་ནང་ལ་ཧིན་དི་ནང་ལབ་དགོས་རེད་ལབ་གོ་ས། ཨོ་རེད་རེད། ང་ཚོ་ད་སློབ་གྲྭ་ལ་དབྱིན་ཇི་ཞེ་པོ་ད་ཡག་པོ་མ་རེད། ཡིན་ནའི་དབྱིན་ཇི་ནང་བསླབ་ནས་འཚར་ལོངས་བྱུང་རྒྱུ་ར། ཨ་ནི་ཡང་ཧིན་དི་ཡང་ཧིན་དི་སྦྱང་བསྡད་དགོས་ར། ཨ་ནི་དེ་བྱེད་དུས་ཨ་ནི་གསུམ་པ་འགྲོ་དེ་ཨ་ནི་འདི་རེད་ཤག་ཁ་རའིསི་ཡུ་ནི་ཝར་སི་ཊི་ལ་སྦེང་ལོར་ལ་འདུག་ད་འདི་ཞེ་པོ་ཅིག་རེད་ས། ད་འཛིན་གྲྭ་11་12་ལ་ཁ་རའིསི་ལ་འགྲོ་གི་ཡིན་ན་ནི་ཤུགས་རྒྱབ་བསྡད་ཅིག་ཡོད་ར། ཨ་ནི་འདི་སྦེང་ལོར་ལྷོ་ཕྱོགས་ནང་ལོགས་ནི་ད་ཀོ་ལེཇ་ཊོབ་འགྲོ་རེད་ལབ་ནི་སྐད་གྲགས་ཞེ་པོ་ཅིག་འདུག་དེ་དུས་ད་འདི་ཆུ་བའི་ཁག་པོ་རེད་ཅིག་མང་པོ་ལ་ཡོད་ད། ཨ་ནི་འཛིན་གྲྭ་11་12་ཚར་བ་དང་12་ཚར་བ་དང་མི་ཚོ་གུང་སེང་འགྲོ་ད། 12་ཚར་བ་དང་གུང་སེང་འགྲོ་ད། ང་ཚོ་དངུལ་ཅིག་ག་ནས་རག་ཡིན་ན་དངུལ་འགྲོ་ཅིག་ཡོད་རེད། འོ་འདི་ཁྱི། ཨ་ནི་སྦེང་ལོར་ལ་ཀོ་ལེཇ་འཚོལ་ག་འགྲོ། ང་དང་རོགས་པ་ཁ་ཤས་ཤིག་ཊེན་འགྲོ་ཅིག་ན་ཞོན། ད་མི་ཚེ་ན་ཊེན་ཞོན་པ་དང་པོ་རེད་ད། ཨོ་སྙིང་རྗེ། ཊེན་ཞོན་ཨ་འགྲོ། ཨ་ནི་སྦེང་ལོར་ལ་སླེབས། སྦེང་ལོར་སླེབས་དུས་ཨ་ནི་བསྡད་ས་འདི་ཞུ་ཞུ་ཡོད་མ་ར། ལའོ། ཨ་ནི་ཡུཐ་ཧོས་ཊེལ་གྱི་ཊི་ཝི་རུམ་འདི་ན་ཉལ། ཨ་ལེ། ཊི་ཝི་རུམ་འདི་ནང་ལ་གདན་ཞིག་བཏིང་། ཊི་ཝི་རུམ་འདི་ན་ཉལ། ང་ཚོ་མི་བཞི་ལྔ་ལྔ་དྲུག་ཙམ་ཡོད་ན། ལའོ། ང་ཚོ་ཀོ་ལེཇ་འཚོལ་ག་འགྲོ་དགོས་ར། ཊི་ཝི་རུམ་ནང་ལ་མར་ཉལ། ཨ་ནི་ཀོ་ལེཇ་འཚོལ་ག་འགྲོ་དགོས་ར་ང་ཚོ། འདི་བྱས་བྱས་ནས་ང་ཁ་རའིསི་ལ་ཨེབ་ལའི་བྱས། དེའི་ནང་ལོགས་ལ་ཨིན་ཊར་བིའུ་འགྲོ་དེ་ད་ཁ་རའིསི་དེ་ད་ཊོབ་འགྲོ་རྩིས་འདུག་དེ་དུས། ཨོ་ད་ལྟ་ཁ་རའིསི་དེ་པ་རའི་ཝེ་ཊི་སློབ་གྲྭ་ཡི་རྩིས་ཀྱི་འདུག་རེད་རེད། ཁ་རའིསི་ཡུ་ནི་ཝར་སི་ཊི། ཨོ་ཕ་གི་ལ་འགྲོ། ཨ་ནི་ཟླ་བ་གཅིག་ཡུཐ་ཧོས་ཊེལ་གྱི་ཊི་ཝི་རུམ་ཁོ་ར་ལ་བསྡད། ཨ་ནི་ངའི་རོགས་པ་ཚོ་ཡང་ཀོ་ལེཇ་ག་ས་ག་ལ་ཨེབ་ལའི་བྱེད་དགོས་ར། ཨ་ནི་དེ་ལ་བསྡད། ཨ་ནི་ད་སི་ཊི་ནང་སླེབས་པ་དང་པོ་ར། རྒྱལ་སར་སླེབས་པ་དང་པོ་ཡིན་དུས་ཏིས་བུ་གཏོང་མཁན་འགྲོ་བྱས་བྱས། ང་སྤྱིར་བཏང་གྲོང་གསེབ་སྤུ་གུ་ར། རྒྱལ་སར་སླེབས་ན་ཏིས་ཅིག་བུ་གཏོང་མཁན་འགྲོ་ཅིག་ཁང་པ་མང་པོ་བྱས་ཤིང་ནགས་འགྲོ་ཞེ་དྲག་མེད། ཁ་ཅིག་ན་ང་ཚོ་སློབ་གྲྭའི་ཟུར་གང་ས་ཤིང་ནགས་འགྲོ་རེད། ཨ་ནི་གར་མ་བྲག་ས་དང་ཚང་མ་ཤིང་ནགས་ར། ཨ་ནི་འདི་འདྲའི་མཐོང་དེ་ར་ཐོག་ཀྱོག་ཀྱོག་ཁང་པ་མང་པོ་འགྲོ་ཡིན་ན་ཅིག་བུ་གཏོང་མཁན་འགྲོ་བྱས་ད། ཨ་ནི་ཡས་ལ་སྤང་པག་འགྲོ་ཆུང་ཆུང་ཞིག་འདུག་ཤིང་སྡོང་འགྲོ་བྱས་པག་འགྲོ་བྱས། པ་པ་མོ་དེ་ཚོ་གོམ་པ་རྒྱབ་ས་འགྲོ་བྱས་རེད། དེ་འདྲའི་ཅིག་ལ་འགྲོ་གི་ཡོད་ང་ཡང་སེ་མཚམས་མཚམས། ཐེངས་གཅིག་འོ་དེ་ལ་བསྡད་དུས་ཨ་ནི་དེ་དུས་ང་ལ་ཁ་པར་གོ་བསྡུར་ཅིག་སྐྱེས་ཡོད། ཨ་འདི་ན་མེ་སེཇ་སླེབས་དང་ཁོང་ཚོས་ཁ་རའིསི་གི། ཨ་ནི་ཀོན་གྷི་རེ་ཅུ་ལེ་ཤན། ཨ་ནི་ཁྱེད་རང་ཁ་རའིསི་ཡུ་ནི་ཝར་སི་ཊི་ལ་ཚུད་སོང་ལབ་ནས་མེ་སེཇ་འབྱོར་ས། ད་མིག་ཆུ་ཤོར་ངེས་འགྲོ། ད་སོ་སོའི་གི་རྨི་ལམ་འགྲོ་དེ་སྐབས་ཀྱི་རྨི་ལམ་འགྲོ་འགྲུབ་པ་འགྲོ་ཅི་ར། ཨེ་དགའ་ཡ་འབྱོར་ར། ད་ནམ་རྒྱུན་སྤུ་གུ་ཚོ་ཡིན་ན་སོ་སོ་གཅིག་གྲུབ་སོང་ན་ད་ཕ་མ་ལ་ཕོན་བཏང་ཡ་ཡོད་རེད། ཨ་ཞང་ཨ་ཁུ་དེ་ཚོ་ཕོན་བཏང་ཡ་ཡོད་ར། ད་སོ་སོ་ཕྱུག་རེད་ཡིན་ནའི་ཞུ་ཕོན་བཏང་ས་ཡིན་འདྲ་གལ་ཡོད་མ་ར། ད་སོ་སོ་སོ་ཞུ་བྱིན་བསམ། དཔེ་དགའ་ཡ་འབྱོར་ར། ཞུ་དགའ་ཟེར་ཡ་དེ་དུས་སྤང་དེ་ང་རང་གཅིག་པོ་ཡིན། ཨ་ནི་དེ་དེ་དུས་སྒོ་ནས་མེ་སེཇ་གཅིག་སླེབས་ས། ཨ་ནི་ཁྱེད་རང་གི་ཕིས་དེ་བདུན་ཕྲག་གཅིག་ནང་ལ་སྤྲད་མ་ཚར་ན་ཁྱེད་རང་གི་རྐུབ་བཀྱག་དེ་ཤོར་གྱི་རེད་ལབ་ས། ད་ཁ་རའིསི་ལ་ཕིས་དེ་ཆེན་པོ་འདི་སྐབས་སུ་སྒེར་གྱི་ཀོ་ལེཇ་རེད་ར། རེད་རེད། ད་ལྡི་ལི་དེ་བ་ཡིན་ན་ང་ཚོ་ཊི་སི་ཝི་གི་སློབ་དཔོན་དེ་དང་ཐག་ཆོད་འགྲོ་བྱོས། ད་ལྷོ་ཕྱོགས་ལ་ཕིས་སྤྱིར་བཏང་གོང་ཆེ་བ་འདི་སྒང་ལ་ཁ་རའིསི་དེ་གོང་ཆེན་པོ་རེད། དེ་ལབ་དུས་ད་ག་བ་ནས་ཐབས་ཤེས་བཏང་ག་རོ་ར། ཕ་མ་དང་དེ་ཚོ་ནི་འགྲམ་ལ་ཡོད་མ་ར། ད་ག་རེ་ར་བྱེད་དགོས་བསམ། ད་འདི་རྐུབ་བཀྱག་འདི་ད་བློས་བཏང་ཐུབ་མ་ར། ད་ག་རེ་ལོ་མང་པོ་འདི་སྒང་ལ་ད་རང་བྱེད་དགོས་བསམ་བསྡད་ཡོད་ར། ཨ་ནི་ཡར་མར་ག་ས་ག་ལ་འབྲེལ་བ་བྱས་དེ་བྱས་ནས་སློབ་གྲྭའི་སློབ་སྤྱི་ལ་ཕོན་བཏང་ཡིན། སློབ་སྤྱི་ལ་ཕོན་བཏང་། ང་འདུག་སེ་ཁ་རའིསི་ལ་ཚུད་སོང་། སློབ་སྤྱི་ད་དཔེ་དགའ་ཤག་ག་ལ་ད་སོ་སོའི་སློབ་གྲྭའི་སྤུ་གུ་ཅིག་ཡང་མཐོ་སློབ་ཡག་པོ་འདྲ་བྱུང་ན་སློབ་སྤྱི་ཡང་དགའ་གི་ར། ཨ་ནི་སློབ་སྤྱི་ཡང་སྤྱིར་བཏང་ང་ཡག་པོ་འགྲོ་རྩིས་སྐོར། དེ་འདྲ་འགྲོ་བྱས། ད་ཡིན་ནའི་ང་སློབ་ཡོན་གྱི་དཀའ་ངལ་དེ་འདྲ་དེ་འདྲ་འཕྲད་འདུག་ཨ་ནི་ཊི་སི་ཝི་གི་སློབ་ཡོན་དེ་སྔོན་འདིང་བཏང་ཐུབ་རེད་ལེ། 20000་འགྲོ་ཅིག་ཊི་སི་ཝི་གི་སློབ་ཡོན། ང་ཚོ་ཁ་རའིསི་སྔོན་ལ་འགོ་བཙུགས་དགོས་དུས་སློབ་ཡོན་ལས་ལ་འགོར་གྱི་འདུག་ཨ་ནི་སྔོན་ལ་སྔོན་འདིང་བཏང་ཐུབ་རེད་ལབ་དུས། ཨ་ནི་ པི་རིན་སི་པལ་གྱི་འགན་ལེན་འགྲོ་བྱས། ང་ཚོ་ཡུཐ་ཧོས་ཊེལ་ཌའི་རེག་ཊར་ལ་འབྲེལ་བ་བྱས། ཨ་ནི་ཌི་སི་ཡུ་གི་སློབ་དཔོན་དེ་ཕལ་ཆེར་ང་ལ་བརྙན་འཕྲིན་བཏང་རེད་བསམ་སོང་། དེ་འདྲའི་འགྲོ་བྱས། ད་འདི་ཁོང་ཚོ་གིས་ཡར་མར་ཡིད་ཆེས་བྱས་རྒྱབ་སྐྱོར་བྱས་ནས་ར། རི་ཛལ་ཐོན་རྒྱུ་རེད་འོ་དེ་དུས། ཨ་ནི་ཡིད་ཆེས་འགྲོ་བྱས་ནས་འདི་སྔོན་བརྙན་འཕྲིན་བཏང་། ཨ་ནི་ངའི་ས་གནས་གཞོན་ནུ་ནས་ངའི་བུ་ལོན་ཏིག་གཡར་ཡོད། ཨ་ནི་ཟ་ཁང་ཞིག་འདུག་ཕ་གི་ལ། ཟ་ཁང་དེ་ནས་ཡང་ངས་20000་ཙམ་ཅིག་བུ་ལོན་གཡར། ཨ་ནི་ལམ་སང་གཡར་ཟེར་ངོ་ཤེས་ཀྱི་ཡོད་རེད། ག་འདྲས། ཁོང་ཚོས་ཡར་མར་འདི་བྱས་ནས་ག་ལེ་ག་ལེ་ང་ཁོང་ཚོ་གི་ཡིད་ཆེས་འགྲོ་ཤི་ལེར་ང་ལ། ད་ང་སློབ་ཡོན་འདང་གི་ཡོད་མ་ར། ཨ་ནི་ངོ་ཤེས་པ་ཇོ་ལགས་འགྲོ་བྱོས། ཁོ་གིས་ང་ལ་10000་འགྲོ་ཅི་ཡ་ཡིན་ན། དེ་འདྲ་བྱས་ད་ཁ་སང་ག་ལ་ངས་བུ་ལོན་ག་ས་ག་ལ་བཞག་དེ་དུས། ད་ཀོ་ལེཇ་དེ་ལ་འགྲོ་གིན་ལ་འོ་ར་ད། དེ་ནས་དངུལ་གས་སྤྲད་ཡོད་མ་ར། ཨ་སྙིང་རྗེ་ཁོང་ཚོས་གིས་ཁོ་རང་ཚོ་དངུལ་དཀོན་པོ་ཡོད་རེད་ནས་ད་ཁོང་ཚོས་གིས་གཞོན་སྐྱེས་ཀྱི་སློབ་སྦྱོང་འདི་ལ་དེ་དཔེ་གལ་ཆེན་པོ་བརྩི་གི་འདུག་དེ་འདྲ་བྱས་སྙིང་རྗེ་ཁོང་ཚོས་གིས་གཡར། གཡར་མཁན་ཚང་མ་བོད་པ་རེད་པས། རེད། ཨོ་ཝའོ། བོད་པ་ཟ་ཁང་ཅིག་ཡོད་རེད། གཞོན་ནུ་རེད། ག་ས་ག་ནས་གཡར་ད་དེ་དུས་སློབ་དཔོན་དེ་ཚོ་གཡར། ཨ་ནི་མི་ཚང་མ་ཡུཐ་ཧོས་ཊེལ་ནས་མཐོ་སློབ་འགྲོ་དུས་ར་སྦག་སྦག་བཏང་འགྲོ་དང་ཡང་ན་ཁོ་ཚོ་ཚང་མ་སྦག་སྦག་འདུག་ཨ། སྦག་སྦག་བཏང་འགྲོ་དུས་ཨ་ནི་འགའ་ཤས་ཅིག་ཨོ་ཊོ་ནང་འགྲོ་འདུག་ད་སྦག་སྦག་ཉོ་ཡས་ཀྱི་དངུལ་ཡོད་མ་ར། ཨོ་ཊོ་ནང་འགྲོ་ན་ཉི་མ་རྟག་པར་ཨོ་ཊོ་ནང་འགྲོ་ན་གོང་ཆེན་པོ་ར། གོམ་པ་བརྒྱབ་ནས་འགྲོ་ན་ནི་རྗེས་ལུས་ཐེབས་རེད། རྟག་པར་འགྲོ་ཐུབ་མ་ར། ཉི་མ་གཅིག་གཉིས་ཙམ་འགྲོ་ཐུབ་ར། ད་བསམ་བློ་བཏང་ཡིན། ཨ་ནི་དངུལ་ཏོག་ཙམ་ཡང་ལྷག་ཡོད། དེ་གིས་ངས་སའི་ཀལ་ཅིག་ཉོས་ཡིན། ཌི་ཀེ་ཐི་ལོན། ཌི་ཀེ་ཐི་ལོན་ཡ། ཌི་ཀེ་ཐི་ལོན་ནི་སའི་ཀལ་གོང་ཁེ་པོ་ཞིག་འདུག་སའི་ཀལ་ཅིག་ཉོས། ད་དེ་དུས་དངོས་གནས་སའི་ཀལ་བཏང་མཁན་གཅིག་གཉིས་ཙམ་ཡོད་ས་རེད། ཡིན་ནའི་ཀོ་ལེཇ་རང་ལ་སའི་ཀལ་བཏང་ནས་འགྲོ་མཁན་འདྲ་ཡོད་མེད་ཧ་གོ་མ་སོང་། ད་དེ་དུས་ངས་སའི་ཀལ་བཏང་ཡ་འགོ་བཙུགས། ཨ་ནི་སའི་ཀལ་བཏང་ནས་འགྲོ། སའི་ཀལ་སྔོན་མ་ནས་ཤེས་ཀྱི་ཡོད་ཀྱི་སྦྱངས་ཡིན་པས། སའི་ཀལ་ང་ཚོ་སློབ་གྲྭ་ལ་བཏང་གི་རེད། བཏང་གི་རེད། ཨ་ལེ། སློབ་གྲྭ་ལ་སའི་ཀལ་སྤྲད་ཡོད་ར། ཁྱིམ་ཚང་ལ། ཟླ་བ་གཉིས་གོང་ས་དེ་ངེད་ཚོ་ལ་སའི་ཀལ་ཡོད་རེད། ཨོ་ཝའོ། ཨོ་ཀེ། ད་ངས་མི་ཚོས་ཀྱིས་ང་ཀོ་ལེཇ་ལ་སའི་ཀལ་བཏང་འགྲོ་རེད་འདི་ད་བསམ་མི་འདུག་བསམ་མི་འདུག་ཨ་ནི་འདི་བྱེད་དུས་ཀོ་ལེཇ་ལ་སའི་ཀལ་བཏང་འགྲོ་དུས་ཨ་ནི་འགའ་ཤས་ཀྱིས་ཡང་འདི་ཁུལ་ཚ་བོ་འགྲོ་མཐོང་ཡིན་ན་ཡང་ཅིག་སེམས་ཤུགས་འགྲོ། ཨ་ནི་ངའི་རྗེས་ལ་ངའི་གྲོགས་པོ་ཅིག་ཡོད་རེད། ཁོ་གིས་སའི་ཀལ་ཉོས། ཨ་ནི་ག་ལེ་ག་ལེ་ག་ལེ་སའི་ཀལ་བཏང་མཁན་བཞི་ཙམ་ཆགས། ཁྱེད་རང་འགོ་བཙུགས་ར། ཨ་ནི་ལོ་དང་པོ་ང་ཚོ་སའི་ཀལ་བཏང་འགྲོ་གི་རེད་ད། ད་ང་ཚོ་ཕྱི་རྒྱལ་ལ་ཡིན་ན་སློབ་གྲྭ་འགྲོ་གི་འགྲོ་གི་པར་ཊའིམ་བྱས་འདུག་རྒྱ་གར་ལ་འོ་དེ་ཀལ་ཅར་དེ་ཡོད་མ་རེད། ལས་ཀ་རག་ཡ་ཁག་པོ་རེད། ཁ་ཅིག་ན་རྒྱ་གར་ལ་ཁོ་རང་མི་འབོར་དཔེ་མང་པོ་ར། རེད་རེད། ལས་ཀ་རག་ཡ་ཁག་པོ་རེད། འདི་སྒང་ལ་ད་དུང་ང་འདི་གཅིག་པོ་བྱེད་ཀྱི་ཡིན་ལབ་ཡ་འགྲོ་འདི་ཡོད་གོ་ར་མ་ར། ཨ་ནི་ང་ཕ་གི་ལ་ཀེ་ཧྥེ་དང་ག་ས་ག་ལ་འགྲོ་ཡིན། པར་ཊའིམ་ལས་ར། ཨ་ནི་དེ་འདྲའི་རག་གི་རེད་ལབ་ནས་སྐད་ཆ་དྲིས་འགྲོ་ཡིན། གཟའ་སྤེན་པ་ཉི་མ་མ་གཞི་བྱེད་ཐུབ་མ་ར། སློབ་གྲྭ་འགྲོ་གོ་ར། ཨ་ནི་ཊི་སི་ཡུ་གི་སྒྲིག་འཛུགས་ཡོད་ར། པར་ཊའིམ་བྱེད་ཆོག་མ་ར། བྱེད་ཆོག་གི་མ་རེད། སློབ་སྦྱོང་ལ་འཐུས་ཤོར་འགྲོ་ར། ཨ་ནི་དེ་འདྲའི་བྱེད་ཆོག་མི་འདུག་ཨ་ནི་ང་ཕལ་ཆེར་ཌའི་རེག་ཊར་ལ་ངས་ཞུས་ཡོད་ན་ག་རེ་ཡིན་ན། གཟའ་སྤེན་པ་ཉི་མ་ལ་ང་འཐུས་ཤོར་གྱི་འགྲོ་ཡས་གང་མི་འདུག་གཟའ་སྤེན་པ་ཉི་མ་གུང་སེང་ར། ཨ་ནི་དེ་འདྲའི་འགྲོ་བྱས་ནས་ཀེ་ཧྥེ་ཞིག་འདུག་ཀེ་ཧྥེ་དེ་དཔེ་སྐད་གྲགས། Hole in the Wall ཟེར་བྱས། ཨ་ལེ། Hole in the Wall གི་སྦྱིན་བདག་དེ་ཉི་མ་ཁྲའི་སི་ནས་རེད། ཨོ། ད་ཁོ་ང་གཉིས་བར་ལ་ཅིག་ཡོད་ར། རེད་རེད། ཁོ་ཡས་འདི་སྒང་ལ་སའི་ཀོ་ལོ་ཇི་སོ་སི་ཡོ་ལོ་ཇི་འགྲོ་ཅིག་ལེན་རྒྱུ་འགྲོ་ཅིག་རེད། ནོར་ཐི་ཨིསྟ་ནས་རེད་ཤག་ར། ཁོ་རོག་བེན་ཌི་འགྲོ་སྟངས་ཅིག་ཁུལ་ཚ་བོ་ཅིག་ཡོད་ར། ང་གཉིས་སྐད་ཆ་འགྲོ་བཤད་བྱེད་དུས་ཁོ་གིས་ལམ་སང་ང་ལ་ཡིད་ཆེས་འགྲོ་བྱས་བྱས་ནས་ར། ཡིན་ད་ཡིན་ལབ། གཟའ་སྤེན་པ་ཉི་མ་ཤོག་ལབ། གཟའ་སྤེན་པ་ཉི་མ་ཁོ་ཀེ་ཧྥེ་དེ་ལ་ལས་ཀ་བྱས། ཨ་མ་རྐུབ་བཙུགས་ལོང་ཡོད་མ་རེད། ར། དཔེ་བི་ཟི་ཡོད་ར། དཔེ་བི་ཟི་ཡོད་ར། ད་ཡིན་ནའི་དེ་དུས་ད་སོ་སོའི་གི་འདི་འགྲོ་ར། བདུན་ཕྲག་གཅིག་ལ་ཐེངས་གཅིག་བྱེད་དགོས་རེད། ཨ་ནི་དངུལ་ཞེ་པོ་ད་རག་ཡ་མ་རེད། ཏིས་རག་རྒྱུ་འདི་གི་བདུན་ཕྲག་གཅིག་གི་ད་ཉིན་གུང་ཁ་ལག་ཟ་ཡ། ཉིན་གུང་ང་ཚོ་ཀོ་ལེཇ་ལ་ཁ་ལག་ཟ་འོ་ར། འདི་འདང་གི་ཡོད་རེད། ཨ་ནི་འགྲོ་སོང་ཏིས་བཏང་ཡ་ཕན་ཐོགས་གོ་ར། ཨ་ནི་འོ་འདི་འདྲས་བྱས་བྱས་ཕ་གི་ལ་ལས་ཀ་བྱས། མཚམས་མཚམས་ཀོ་ལེཇ་ལ་ཉིན་གུང་གྲོད་ཁོག་ལྟོགས་མ་མང་པོ་བསྡད་འོ་ཁིར། ཁ་ད་གྲོད་ཁོག་ལྟོགས་ར། འགྲོ་རེད། ཨ་ནི་འདི་བྱོས་ག་རེ་ཆུ་ནང་བླུག་གས་འགྲོ་བྱོས། འདི་ཆུ་ནང་བླུག་ན་ར་འོ་འདི་ཡ་འཕེལ་འགྲོ། ཨ་ལེ། མང་པོ་ཆགས་རོ་འདི། འདི་འདྲའི་མང་པོ་ཟ་མྱོང་ང་ད་གྲོགས་པོ་བྱོས། ཨ་ར། ཨ་ནི་ད་ཡིན་ནའི་ག་རེ་ག་རེ་ཨིན་ཊེ་རེ་སི་ཊིང་ཡོད་ལ་ཟེར་ན། ང་ཚོ་ཕ་གི་ལ་ཊི་བེཊ་ཨའི་ལེན་ཌི་ལབ་བྱོས། འདི་ལ་ང་ཚོ་བོད་པ་ཚང་མ་རུག་རུག་བཟོས། ཁ་ལག་ཚང་མ་མཉམ་དུ་སྤུངས་ནས་ཟ་ཇོག་བླངས་བྱས། ཨ་ནི་དང་པོ་ཀོ་ལེཇ་ལ་འཛུལ་དུས་ད་དཔེ་སེམས་པ་སྐྱོ་བོ་འགྲོ་བྱུང་ག་རེ། ཨེཌ་མི་ཤན་ཡར་ལེན་པའི་སྐབས་སུ་ར། རྒྱ་གར་ཕྲུ་གུ་དེ་ཚོ་སོ་སོ་ཕ་མ་ཁྲའི་སི་ད་ཕྲུ་གུ་རྫིག་པོ་འགྲོ་འགྲོ་ས་རེད་དོ། པ་རའི་ཝེ་ཊི་ཨ་ནི་བྱས་ནས་ར། ཨ་ནི་ཁོ་ཚོ་མོ་ཊ་ནང་ཕ་མ་ཚོ་སྐྱེལ་ག་སླེབས་འདུག་ཨ་ནི་ལེན་ག་སླེབས་འདུག་ཨ་ནི་བའི་འགྲོ་ལ་ཐམ་འགྲོ་བྱེད་དུས་ཨ་ནི་སོ་སོ་གཞི་ནས་ད་ད་ལྟ་བར་དུ་ཊི་སི་ཡུ་ནང་ལོགས་ལ་ཚང་མ་མཉམ་དུ་བྱས་ནས་སླེབས་ཡོད་ར། ད་སོ་སོ་གཅིག་པོ་འགྲོ་དུས་གཞི་ནས་གཅིག་ཕ་མ་མེད་རྒྱུ་འགྲོ་སོ་སོ་གཅིག་པོ་ཡིན་རྒྱུ་འགྲོ་ཚོར་བ་ཤུགས་ཆེན་པོ་སླེབས་བྱུང་འོ་དེ་དུས། ཨ་ནི་འོ་དེ་འདྲ་འགྲོ་ལས། ཨ་ནི་ཡིན་ནའི་ག་ལེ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 ་དེ་ད་ཡང་ག་རེ་འདུག་ལབ་ན་ར། སོ་སོ་གཅིག་པོ་འདི་འདྲའི་ནང་བོད་པ་ད་བོད་པ་ཡོད་ཡ་ད་ཡོད་རེད། ཉུང་ཉུང་ར། དེ་ག་ལ་འཛིན་གྲྭ་ནང་ལོགས་ལ་བོད་པ་སོ་སོ་གཅིག་པོ་འགྲོ་ཡིན་དུས་ཨ་ནི་གཅིག་སེམས་ཤུགས་འགྲོ་ཞིག་སླེབས་འདུག་ཨ་ནི་ཏིས་གཅིག་བོད་དོན་སྐོར་བཤད་འགྲོ་དང་འདིར་འགོ་བཙུགས་ཡ་བྱོས་ར། གཅིག་གོ་སྐབས་ག་རང་ནས་སྐུ་མདུན་འཁྲུངས་སྐར་རེད་ལབ་ན་ཡང་། བྱི་རིལ་གཅིག་ལས་མེད་ནའི་བཀྲམ། ཨ་ནི་ཁོ་ཚོ་ལ་དེ་རིང་སྐུ་མདུན་འཁྲུངས་སྐར་རེད་ལབ་བྱི་རིལ་བཀྲམ། ཨ་ནི་དེ་རིང་ཡང་གཏམ་བཤད་བཤད་གོ་སྐབས་དཔེ་ལེན་གྱི་རེད་ད་དེ་དུས། ཨ་ནི་གཅིག་གཅིག་ཡིན་ཟེར་ན། རྒན་ལགས་ལ་ངས་རྫུན་མ་འདྲ་མང་པོ་བཤད་མྱོང་། ངའི་རྨོ་ལགས་འཁྲུངས་རྨོ་ལགས་བར་ཐི་ཌེ་རེད། ང་བྱི་རིལ་བཀྲམ་ན་འགྲིག་གི་རེད། ཨ་ནི་འོང་རེད་ལ་རང་བོད་པ་སྐོར་བཤད་ཡོད་རེད། དེ་འདྲ་མང་པོ་བྱས་མྱོང་། དེ་འདྲ་བྱས་ནས་ཨ་ནི་ང་ཁོང་ཚོས་ཀྱི་ཅིག་ཨེག་ཊིབ་ཚ་བོ་འགྲོ་མཐོང་ཡིན་ན་ག་རེ་ཡིན་ན། International Representative ནང་བདམས། ཨོ་ལགས་སེ། ད་དེ་ནང་ལ་ང་སློབ་ཡོན་དེ་རྒྱ་གར་གྱི་ཁོངས་གཏོགས་སྤྲད་དགོས་རེད། ཡིན་ནའི་རྩིས་དེ་ཨིན་ཊར་ནེ་ཤ་ནལ་རྩིས་དགོས་རེད། ཨ་ནི་ཨིན་ཊར་ནེ་ཤ་ནལ་རྩིས་དུས་ཨ་ནི་ཡང་བོད་པ་ལ་གོ་སྐབས་མང་པོ་རུ་རེད་ད། དེ་འདྲ་འགྲོ་བྱས། ཨ་ནི་ག་ལེ་ག་ལེ་ཨེག་ཊིབ་ཚ་རུ་ཚ་རུ་ཚ་རུ་འགྲོ་དུས་ཨ་གྲོད་ཁོག་ལྟོགས་ཡ་དང་ཚོ་དྲན་པ་བརྗེད་ད། ག་ས་ག་ལ་ཁུ་འགྲོ། ག་ལ་བ་རེད་གོ་འགྲོ་ཡང་ནི། དེ་འདྲ་བྱེད་ཀྱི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 ་ལ། ང་ཡུཐ་ཧོས་ཊེལ་བསྡད་དགོས་ར། ཡུཐ་ཧོས་ཊེལ་གྱི་གཞོན་ནུ་མེམ་བར་གསར་པ་བདམས་ཀྱི་འདུག་ཨ་ནི་དེ་འདྲའི་འགྲོ་ཅིག་ནང་ལོགས་ལ་ང་ཇོ་ཡིན་བྱེད་ཐུབ་ན་འགྲོ་ལབ་དེ་འདྲའི་འགྲོ། ཚོགས་པ་གཞན་པ་འདྲ་ཡོད་རེད་ཁོང་ཚོའི་གི། SFD ཇོ་ཡིན་བྱེད་ར། SFD དེ་རྗེས་ལ་རེད། རྗེས་ལ་ར། ཨོ་ཁེ། ཚོགས་པ་འདྲ་གི་ད་ཁོང་ཚོའི་སྤུ་གུ་བསྡུས་དང་། ཁ་ཅིག་ཁོང་ཚོ་ང་ཁ་ཅིག་ནས་ཨེག་ཊིབ་ཚ་བོ་མཐོང་ཤག་ལབ་ན་ང་ཀོ་ལེཇ་ལ་འགྲོ་དུས་དཔེ་ང་རང་ཚང་མ་ཡར་མར་ཐབས་ཤེས་འགྲོ་བྱས་ནས་འགྲོ་ར། དེ་རྗེས་ལ་ཁ་རའིསི་ལ་འགྲོ་གི་ཡིན་ལབ་མཁན་ཡིན་དུས་ཡང་ངས་འགན་ལེན་བྱས་ནས་ཁྲིད་མྱོང་། ཨ་ར་ཝའོ། ཁོང་ཚོས་ཀྱི་འགན་ལེན་ངས་བྱས་བྱས་ག་ལ་ན་སོ་སོ་གཅིག་པོ། རེད་རེད། སྣ་ཁུག་བརྡབས་ཡོད་རེད། མང་པོ་བྱས་ཡོད་རེད། འགྲོ་སྟངས་འགྲོ་ཏིས་ཤེས་ཡོད་ར། ག་པར་འགྲོ་དགོས་འདུག་ག་རེ་བྱེད་དགོས་འདུག་ངེད་ཀྱི་རོགས་པ་མང་པོ་ཅིག་དང་ངས་ཁ་རའིསི་ལ་བཅུག་མྱོང་། འདི་བྱས་ནས་ངས་first year, second year, third year ང་ཨེཌ་མི་ཤན་ཧེལ་པར། སྤུ་གུ་གསར་པ་སླེབས་མཁན་འདུག་སྤུ་གུ་གསར་པ་འདི་སྦེང་ལོར་ཁ་རའིསི། ད་དུང་པོ་སི་ཊར་འཛུལ་ཡོད། འདི་ནང་ལོགས་སའི་ཀོ་ལོ་ཇི་ལེན་མཁན། དབྱིན་ཇི་ལེན་མཁན། སོ་སི་ཡོ་ལོ་ཇི་ལེན་མཁན། ཁ་རའིསི་འཛུལ་མཁན་ཡིན་ན་ངའི་ཕོན་ནམ་བར་ཡོད། ང་ལ་ཞུ་ཕོན་འདི་ཡོད། ད་ངས་ཀྱིས་བསམ་གྱི་ཡོད། མ་འོངས་པ་ང་སའི་ཀོ་ལོ་ཇི་ལེན་རྒྱུ་ཡོད་དུས་ཀའུན་སི་ལིང་དང་འདི་འབྲེལ་བ་ཡོད་ར། འབྲེལ་བ་འགྲོ་བྱོས་རེད་བསམ་ནས་ང་དེ་འདྲ་ཅིག་ཨེག་ཊིབ་འགྲོ་བསྡད་མྱོང་ང་། དེ་དུས་ཨ་ནི་ཁོང་ཚོས་ཀྱིས་ང་ཅིག་མ་འདྲ་འགྲོ་ཞིག་མཐོང་ཡིན་ན་འཇོན་པོ་འགྲོ་ཞིག་མཐོང་ཡིན་ན་གཞོན་ནུ་ནང་ལོགས་ལ་བཅུག་ས། ད་ངས་གཞོན་ནུ་མེམ་བར་འགྲོ་སློབ་གྲྭ་ལ་འགན་འཁྱེར་མྱོང་ཡོད་མ་ར། རེད། མེམ་བར་འགྲོ་གཅིག་པོ་རེད་བསམ། ང་ཁོང་ཚོས་ཀྱིས་འོས་ཤོག་འགྲོ་བླུགས་ནས་གཞོན་ནུ་ཚོགས་གཙོ་བསྐོས། ཨ་ལས། གཞོན་ནུ་ཚོགས་གཙོ་བསྐོས་ན་ལས་ཀ་མང་པོ་ཡོད་ར། གླ་ཆ་ཡིན་འདྲ་ག་ཡོད་རེད། ཕར་འགྲོ་སོང་བཏང་ན་མ་གཞི་འདི་འདྲ་ཡོད་མ་ར། ང་པར་ཊའིམ་ད་བྱེད་ཐུབ་ཡ་གོ་མི་འདུག་པར་ཊའིམ་དུ་གཡུག་ཨ་ནི་གཞོན་ནུ་རང་བྱས། གཞོན་ནུ་རང་བྱས་ར། ཨོ། གཞོན་ནུ་ལ་དཔེ་ཨེག་ཊིབ་འགྲོ་བྱས་བྱས་ནས། ཨེ་ཊེན་ཌེན་སི་དང་ལ་མ་དང་ལ་ཡིན་འདྲ་མང་པོ་ཆགས་ཡོད་རེད། ཨོ་རེད་རེད་རེད། མང་ཆེ་དེ་འདྲ་ཆགས་ཀྱི་འདུག་གཞོན་ནུ་གི་ཨེག་ཊི་བི་ཊི་དཔེ་མང་པོ་རེད། དབུས་ཀྱི་ནམ་རྒྱུན་ལས་འགུལ་སྤེལ་ཡ་གཅིག་ཡོད་རེད། ས་གནས་ཀྱི་ལས་འགུལ་སྤེལ་ཡ་ཡོད་རེད། ཨ་ནི་གཞུང་འབྲེལ་གྱི་མཛད་སྒོ་ག་རེ་ཡོད་ནས་གཞོན་ནུ་ད་འདི་ནང་ཚོགས་པ་གལ་ཆེ་ཆགས་ཡོད་ར། ཨ་ནི་ཚོགས་འདུ་དང་ཡང་གནམ་ཐང་དེ་བ་ལ་བླ་མ་རྩ་ཆེ་གཞུང་གི་མི་སྣ་དེ་འདྲ་ཕེབས་ཀྱི་ཡོད་ན་ཡང་དེ་འདྲ་ཞུ་ཡ་འགྲོ་དང་འདི་ཚོ་འགྲོ་བར་དེ་འདྲ་བྱས། གཞོན་ནུ་སྐབས་སུ་ང་ཚོ་ཡི་ལས་འགུལ་ཞིག་སྤེལ་བར་2017་ར། ལའོ། One Tibet ལབ་ཅིག One Tibet བོད་གཅིག་ལབ་ནས། ལའོ། ཕན་རེ་ཟི་བྱས་ཀྱི་འདུག་ཊི་ཤར་འགྲོ་བཙོང་ཕྱིར་ང་ཚོ་གི། དེ་འདྲ་བྱས་ནས་གཞོན་ནུ་བྱས། རྗེས་ལ་གཞོན་ནུ་ཚར་ནས་ད་ང་གཞོན་ནུ་རྩིས་སྤྲད་དགོས་ར། ལའོ། ཨ་ནི་SFT ཁོང་ཚོས་ཚོགས་པ་གཞན་པ་འདྲ་གི་འབྲེལ་བ་འགྲོ་ཕྱིར། འདི་དུས་SFT ཁོང་ཚོ་གི་རི་ཀྲུ་ཊི་བྱེད་སྟངས་འདི་དེ་ཅང་ང་འགྲོ་ཞིག་འདུག་ཁོང་ཚོས་འདུག་སེ་ད་ཡིན་མདོག་གོ་ང་ཚོ་ཕར་ཚུར་ངོ་སྤྲོད་ཅིག་ཞུ། ཕོར་མལ་མིན་པ་བྱས་ཨིན་ཕོར་མལ་འགྲོ་བྱས་ཨ་ནི་ཚོགས་གཙོ་བསྐོས་ཤིག་དང་ཁོང་ཚོས། ཨ་ལས། འོ་དེ་འདྲ་འགྲོ་བྱས་ཡང་ངས་SFT ལོ་གཅིག་འགན་འཁྱེར། ཨོ་ཝའོ། SFT བྱས། ཨ་ནི་SFT བྱེད་ཀྱི་བྱེད་ཀྱི་ང་ཚོ་གི་TED ཡོད་པ། TED ལབ་ནི་ཅིག་ཡོད། ལའོ། Tibetan Entrepreneur Development། སོ་སོ། དེ་བོད་གཞུང་སྔོན་མ་དེ་བོད་མི་སྒྲིག་འཛུགས་ཀྱི་སྐད་གྲགས་ཚ་བོ་ཅིག་ཆགས་ས་འོ་དེ་TED ནས་རེད་བས། ཐེངས་མ་གཅིག་ཁྱོད་ཚོ་གསུམ་བདམས་བྱས་ནས། ཨ་ལས་དེ་གཞུག་གུ་རེད། གཞུག་གུ་ར། ཡང་འདི་TED གི་བརྒྱུད་ནས་ར། TED འདི་འདི་རེད། ཚོང་པ་ཡར་རྒྱས་དང་ང་ཚོའི་སྤྱི་ཚོགས་ནང་ཚོང་པ་ག་ཅིག་བསམ་བློ་འདི་དགོས་འདུག་ལབ་ཆོག Entrepreneur། Entrepreneur། འདི་གི་ཨ་ནི་སྦེང་ལོར་ལ་ཧབ་བཙུགས་དགོས་འདུག་ལབ། ཨ་ནི་འདི་གི་founding member འགྲོ་བྱས་ནས་ཨ་ནི་འོ་འདི་ནང་ལ་ཡང་འགན་འགྲོ་ཞིག་ཨ་ནི་འདི་ད་ཚོང་པ་དགོས་འདུག་ལབ་འགྲོ་ཡང་འདི་དུས་འདི་འདྲ་འགྲོ་ཡང་ཨེག་ཊིབ་ཚ་བོ་འགྲོ་ཆར། ཨ་ནི་ཀྲའི་སི་ལ་སའི་ཀོ་ལོ་ཇི་ལེན་ར། ལེན་རོ། འདི་གི་ཡིན་ས་རེད། ད་ལྟ་བུ་ཆུང་ག་ར་ལ་ད་ལྟ་ཨིན་ཊར་བིའུ་དེ་ལེན་དུས་ག་ལ་ག་དུས་ནས་དྲི་བ་དེ་ཚོ་ དེ་འདྲ་ད་དེ་འདྲ་ད་མ་རེད། མ་རེད། ཡང་ཚང་མ་དེ་འདྲ་པེ་ཤེན་ཊི་ལི་ཉན་ཐུབ་ཀྱི་འདུག་འདི་ཁྱད་ཆོས་རེད་ད། དེ་སྐད་ཆ་ཉན། ཕིང་ལ་སློབ་ཚན་བསླབ་པའི་དུས་ཚོད་ད་ངོ་སྤྲོད་འགྲོ་ཞིག་རེད་ད། ཞུ་ཅིག་སི་ཀིལ་བསླབ་པའི་དུས་ད་དེ་འདྲ་ད་ཁྱད་མི་འདུག་ཡང་འདི་ཕན་ཐོགས་ཐོགས་ཡོད་ཀྱི་རེད་ད། ཁྱེད་རང་གི་ད་པོཌ་ཀ་སི་བྱེད་དུས་ག་ལ་ཆུ་ཚོད་དང་ཆུ་ཚོད་འདི་འདྲ་མི་ལ་པེ་ཤེན་ཊི་ལི་ཉན། ཕར་ཕྱོགས་ང་མི་ལ་དྲི་བ་ག་རེ་བསྐུར། ཕར་ཕྱོགས་ཀྱི་སྐད་ཆ་དེ་ག་འདྲས་མང་ང་སྟོན་ཐུབ་ཡ་ཡོད་པ་བཀའ་མོལ་གནང་ཡིན། མི་ཚང་མ་ད་ལྟ་བར་དུ་ང་ད་ཝ་ཤིང་ཊོན་ཌི་སི་ལ་ཕེབས་ནས་ཨིན་ཊར་བིའུ་ཁ་ཤས་བྱས་ར་ཚང་མ་ང་ཆུ་ཚོད་1་རེ་2་རེ་ཆུ་ཚོད་6་7་འདི་འདྲ་ཆགས་ངེས་འདུག་འདི་གི་ད་དངོས་གནས་ར་སའི་ཀོ་ལོ་ཇི་བྱེད་ཡིན་ན་ལ་ཆབ་ཆོད་ཆབ་ཆོད། ཁོ་རང་ཚོ་ལོ་རྒྱུས་དང་ཉམས་མྱོང་མང་པོ་བསགས་ཡོད་ར། ཨ་ནི་འོ་འདི་གི་ཁོང་ཚོ་ལ་བཤད། ཉམས་མྱོང་དང་འདིར་མང་པོ་ཡོད་འགྲོ་ར། འདི་གི་ད་ཁོང་ཚོའི་གི་སྒེར་གྱི་ལོ་རྒྱུས་འདི་ང་རང་ཚོའི་བཙན་བྱོལ་གྱི་རྒྱལ་རབས་ལོ་རྒྱུས་ཅེས་ཆགས་ཀྱི་ཡོད་ར། དེང་སང་ཁོང་ཚོས་གི་དེབ་བྲིས་ནས་དེབ་ཀློག་ཡ་གི་དུས་ཚོད་རེད། དེབ་ཀློག་ཡ་གི་གོམས་གཤིས་དེ་ཉུང་ཉུང་འདུག་ད་འདི་འདྲའི་བརྒྱུད་ནས་ཡང་འདི་འདྲའི་གི་བརྒྱུད་ནས་གལ་སྲིད་ཉན་ཐུབ་ན་ང་རང་ཚོ་གི་འདི་ར་ག་ལབ་རེད། ཁོ་ཚོ་མི་གཅིག་གི་ལོ་རྒྱུས་གཅིག་པོ་མ་ཡིན་པ་ང་རང་ཚོ་གི་བཙན་བྱོལ་གྱི་ལོ་རྒྱུས་འདྲ་བོ་ཆགས་ཀྱི་ཡོད་ར། རེད་རེད། དེ་ས་དེབ་ལས་མང་ང་མི་མང་ཆེ་པོཌ་ཀ་སི་ལ་དབྱིངས་མང་ང་འདུག་ཨ། ཡིན་གཅིག་མིན་གཅིག་ད་བོད་པ་ཨ་མ་དེ་ཚོ་ཡིན་ནའི་རེད། ད་པཱ་ལགས་ཁོང་ཚོས་ལས་ཀ་བྱེད་ཀྱི་བྱེད་ཀྱི་ཨམ་ཅོག་ལ་ཉན་དེ་ཡིན་གཅིག་མིན་གཅིག་ལྟ་དགོས་མི་འདུག་ལྟད་མོ་འདྲ་པོཌ་ཀ་སི་གི་ཨིན་ཕོར་མེ་ཤན་མང་ང་ཧ་གོ་མཁན་འདྲ་བོ་ཞིག་ཨ་ནི་ད་བུ་ཆུང་ལགས་ཀྱིས་ད་ནི་ཨ་ཧ་མོ་མེན་ཊི་གི་བརྒྱུད་ནས་ང་ཚོ་གཞོན་སྐྱེས་ཨིན་འདྲ་མང་པོ་ལས་ཀ་ཡག་པོ་བྱེད་མཁན་འདུག་ད་ང་ཚོ་དུས་རབས་རྒན་པ་དེ་ཚོས་ཁོ་རང་ཚོ་གསུང་ཡ་དེ་ཚོ་ལོ་རྒྱུས་དེ་ཚོ་ང་ཚོ་ད་ང་རང་འདྲ་བོ་ཡིན་ད་གཞན་པ་ད་ཧ་གོ་བུ་ཆུང་ལགས་ཀྱི་ཅེ་ནལ་གྱི་བརྒྱུད་ནས་དཔེ་མང་པོ་ཧ་གོ་ཚར། བུ་ཆུང་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ངས་ད་དྲི་བ་བང་དེ་ནས་དྲིས་ཡོད་ར། ཨོ། དྲི་བ་ང་ཚོ་ལ་དྲིས་ཡོད་མ་རེད་ད་གོང་མེད་ད་ག་སེ་དྲིས་ཡིན། ག་ཞིག་ལ་ང་ག་རེ་བསྐུར་དགོས་ཡིན་ན་དེ་འདྲ་བསམ་ས། ད་ང་སྤྱི་བཏང་ང་དེ་པྲོ་ཕེ་ཤ་ནལ་མ་རེད། ད་བུ་ཆུང་ལགས་ཨ་ཅེ་པྲོ་ཕེ་ཤ་ནལ་འདྲ་འདུག་ཨ་ཅེ། བུ་ཆུང་ལགས་ལ་ད་ལྟ་པྲོ་ཕེ་ཤ་ནལ་བང་དེ་ནས་ད་ཨིན་ཊར་བིའུ་བྱེད་ཀྱི་ལབ་ངས་ད་སི་ཀེ་ཇུལ་བཟོས་བསྡད་ར། ཁོ་ཚོ་དྲི་བ་དང་ང་ཚོ་དྲི་བ་མ་འདྲ་ཡོད་ད། ཨ་ནི་བུ་ཆུང་ལགས་འདི་སྐད་ཆ་ཅིག་དྲི་དགོས་བསམ་ད། ཚང་མ་གི་བུ་ཆུང་ཀ་ཏྲ་བུ་ཆུང་ཀ་ཏྲ་གསུང་གི་འདུག་འདི་བུ་ཆུང་ཀ་ཏྲ་མིང་འདི་ཁྱོད་རང་མིང་དངོས་གནས་བུ་ཆུང་ཀ་ཏྲ་རེད་པས། ད་ག་པེཊ་ནེམ་རེད། ག་འདྲ་ཡིན་ན། ངའི་མིང་དངོས་གནས་བུ་ཆུང་ཀ་ཏྲ་མ་རེད། ད་ཡིན་ནའི་མི་མང་པོ་ཅིག་ངའི་མིང་དངོས་གནས་ཧ་གོ་གི་མ་རེད། བུ་ཆུང་ཀ་ཏྲ་རང་ལབ་ཀྱི་རེད། ཡང་ཁ་ཤས་བུ་ཆུང་ཡང་ན་ཀ་ཏྲ་ལབ་འདུག་ངའི་མིང་དངོས་གནས་དེ་སྐལ་བཟང་བཀྲ་ཤིས་རེད། ཨ་ལས་ད་ཡིན་མ་སྐལ་བཟང་བཀྲ་ཤིས་དེ་ཏི་སུའི་ལ་ང་ཚོ་གི་མིང་འདོགས་ལྟ་ཡ་ཡང་ན་མིང་དེ་བསྡུ་ཡ་དེ་དཔེ་ཤུགས་ཆེན་པོ་རེད། རེད་རེད། དེ་འདྲ་བྱས་ནས་སྐལ་བཟང་བཀྲ་ཤིས་དེ་ཀ་ཏྲ་ཆགས་འདུག་ཨ། ཆུང་ཆུང་སྐབས་སུ། བུ་ཆུང་དེ་ང་ཚོ་སློབ་གྲྭ་ལ་ཡོད་དུས་སོ་སོ་མིང་འདོགས་འགྲོ་ལབ་ར། དེ་འདྲའི་མིང་འདོགས་ཁྱེད་དགའ་བོ་དང་། ཅིག་ལུགས་སྲོལ་འདྲ་ཞིག་འདུག་དཔེར་ན་ཆ་བཞག་ན་ཁ་ཤས་ཕུཊ་བོལ་ལ་དགའ་བོ་ཡོད་རེད། ཨ་ནི་ཕུཊ་བོལ་རྩེད་མཁན་དེ་ཡོད་ར། དེ་ཚོས་ཀྱི་མིང་ཁྱེར་ཡོད་ར། རོ་ནལ་ཌོ་ཇུ་ནི་ཡར་འགྲོ་དང་ནེ་མར་ཇུ་ནི་ཡར་འགྲོ་འདི་ཁྱེར་འདུག་དེ་འདྲ་བྱས་ནས་ང་ཆུང་ཆུང་སྐབས་སུ་བུ་ཆུང་བྲིས་རྣམས་ཀྱི་རྩོམ་འདྲ་ཞིག་ཀློག་ཡིན་ས་སྡིངས་ཆ་སྒང་ལ། ཨ་ལས། ཨ་ནི་དེ་འདྲ་ཞིག་ཀློག་ནས་ཨ་ནི་གཞུག་གུ་ཁོ་གི་རྩོམ་འདི་ཀློག་ནས་ཨ་ནི་ངའི་མིང་འདོགས་འགྲོ་བུ་ཆུང་ལབ་ནས་ཐོབ་འདུག་ཨ་ནི་གཞུག་གུ་ང་རང་རྩོམ་འདྲ་བྲིས། སྙན་ངག་འདྲ་བྲིས། ད་ཆུང་ཆུང་སྐབས་སུ་ཅིག་ཅིག་ཅིག་བྲི་ག་བྱེད་ར། ཨ་ནི་བྲིས་འོག་དེ་ལ་ནི་བུ་ཆུང་ཀ་ཏྲ་ལབ་ནས་བྲི་ག་བྱེད་ཟེར་ར། ཨ་ནི་དེ་འདྲའི་ག་ལེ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 ་ཨ་ནི་བུ་ཆུང་ཀ་ཏྲ་ལབ་ནས་ཆགས་འདུག་ཨ་ནི་སྐལ་བཟང་བཀྲ་ཤིས་ལབ་དེ་ངོ་མ་ཤེས་པ་ཆགས། ཨ་ནི་དེ་རྗེས་ལ་སྔོན་མ་ང་བལ་ཡུལ་ནས་ཚུར་ཤར་ཁུམ་བུ་ནས་བྱས་ཀཏ་མན་ཌུ་ལ་ ཆུང་ཆུང་ལ་གསུང་གི་ ཚུར་བཏང་མཁན་བྱོས་ར། བཏང་མཁན་དེ་ང་གནམ་གྲུ་ནང་བཏང་རེད་ལ་ས། དངུལ་དུས་ལྷག་ཡོད་ས་ར། སྙིང་རྗེ། ཁོ་རང་རྒྱ་གར་སྐད་དང་གེ་པོ་ཞིག་མཁྱེན་གྱི་ཡོད་མ་རེད། སྟབས་ཡར་མར་འཚོལ་བྱས་བྱས་སློབ་གྲྭ་རང་ལ་སླེབས་བྱས་ང་དངུལ་ལྷག་མ་དེ་སྐྱེལ་ག་སླེབས་འདུག་ཨ། ཝའོ། འདི་འདྲ་རེད་ར། ཡ་ར་གོ། དཔེ་དེ་ག་ལབ་དགོས་རེད། སེམས་གཙང་མ་འདྲ་བོ་ཞིག་རེད་ད། མི་རྒན་གོག་རེད་ད། ཨ་ནི་འདི་སྐྱེལ་ག་སླེབས་པའི་སྐབས་སུ་སློབ་གྲྭ་ལ་ང་འཚོལ་འདུག་ཨ། སྐལ་བཟང་བཀྲ་ཤིས། འཚོལ་དུས་རྙེད་ཡོད་མ་རེད། ག་ལབ་ན། ང་སྐལ་བཟང་བཀྲ་ཤིས་ལབ་ཀྱི་ཡོད་མ་རེད་སློབ་གྲྭ་ལ། ཐེངས་གཉིས་རེ་གཅིག་ལ་སྙིང་རྗེ། ཨོ་སྙིང་རྗེ། མི་རྒྱ་གར་སྐད་ཤེས་ཀྱི་ཡོད་མ་རེད། ཡར་མར་འགྲོ་སྟངས་དེ་ཚོ་ཡག་པོ་ཤེས་ཀྱི་ཡོད་མ་རེད། ད་དུང་འཚོལ་བྱས་བྱས་སླེབས་སློབ་གྲྭ་ལ། ཞུ་མ་རེད་ཡ། སྒོར་མོ་300 400་ལྷག་ཡོད་ན་ད་འདི་རྩིས་སྤྲད་ག་སླེབས་ཡོད་ད། ཨ་ནི་གཞུག་གཞུག་ལ་ཐུག་ད། ང་ཚོ་ཐུག་ཡ་ཐུག་རེད། གཞུག་གཞུག་ལ་ཐུག་ཨ་ནི་འདི་འདྲའི་ཉི་མ་སླེབས་པ་དང་འདི་ཚོ་ལ་རྒྱུས་ཤེས་ས། ད་ལྟ་འབྲེལ་བ་ཡོད་ནམ་པས། ངས་ད་ལྟ་དམིགས་བསལ་ད་ཐད་ཀར་ད་འབྲེལ་བ་མེད། ཨོ་ལགས་སེ་ལགས་སེ། འདི་འདྲ་བྱས་ནས་མིང་འོ་འདི་འདྲ་ཐོགས། མཚམས་མཚམས་སོ་སོའི་མིང་དངོས་གནས་དེ་མི་ཧ་མ་གོ། ད་ད་རང་ད་དེ་འདྲ་སྤྱི་ཚོགས་ནང་ལ་ངའི་མིང་དངོས་གནས་དེ་ཧ་གོ་མཁན་ཉུང་ཉུང་ར། ད་རེས་ངེད་ཀྱི་བརྙན་ཐུང་བརྒྱུད་ནས་རྣམ་པ་ཚོ་མཁྱེན་ས། སྐལ་བཟང་རྡོ་རྗེ་ལགས། སྐལ་བཟང་བཀྲ་ཤིས། ཨ། སྐལ་བཟང་བཀྲ་ཤིས། སྐལ་བཟང་བཀྲ་ཤིས། སྐལ་བཟང་བཀྲ་ཤིས་ལགས། སྐལ་བཟང་རྡོ་རྗེ་ཨ་ཅག་ཡི་ཨེག་སི་དེ་ཡིན་ཟེར་ལ། ཕལ་ཆེར་ཡིན་ཟེར་ལ། ཁ་འདི་ཤོར་ས། སྐལ་བཟང་རྡོ་རྗེ་ལགས་ལ། ཨ་ནི་ཨ་ལས་འདི་སྙན་པ་ང་ཚོ་ང་འདྲ་བོ་ཡིན་ན་སྙན་པ་སྙན་པོ་འདྲ་བོ་འདུག་ད། ཀྱང་ལུས་ཀྱི་དང་ད་ང་འདྲ་བོ་ཡིན་ན་ང་ཚོ་ཆུང་ཆུང་ནས་ང་རྡོ་རྗེ་གླིང་སློབ་གྲྭ་ལ་ཆུང་ཆུང་ལ་ལོ་2་མ་ཞིག་བསྡད་མེད། བོད་སྐད་དང་བོད་ཡིག་དང་ཡག་པོ་ཤེས་མེད། ད་ལྟ་དཔེ་མྱང་གི་འདུག་ར། ང་འཛིན་གྲྭ་12་ཚར་ཚར་ནས་ང་ལྡི་ལི་སླེབས་ཡིན་པ། ལྡི་ལི་སླེབས་དུས་ག་ལ་ངེད་ཀྱི་གྲོགས་པོ་མང་ཆེ་མ་སུ་རི་ནས་རེད། ཨ་ནི་ཁོང་ཚོ་མིང་འདོགས་བཏགས་ཡ་ཁྱད་དྲག་གི་འདུག་འདི་ག་ལ་ང་ཚོ་བོད་སྐད་རྒྱག་ར་ཁོང་ཚོ་དང་སྐད་བཏགས་ཆོག་གི་སྒྲ་ཡག་པོ་མ་ཐོན། འདི་གི་མིང་འདོགས་ལབ་ཡ་འདི་འདི་འཇོག་ཚ་བོ་དང་མི་སོ་སོའི་མིང་མ་ཤེས། ཨ་ནི་མིང་འདོགས་འདི་དང་ཁྱེད་རང་ཡི་ད་འདི་མིང་འདོགས་འདྲ་བོ་ཆགས་ར། འདི་འདྲས་བྱེད་ཡ་འདི་འདྲས་མང་པོ་འདུག་ང་ད་ལྟ་མིང་འདོགས་འདི་ད་ང་རང་གི་མིང་དང་ཏིས་འབྲེལ་བ་འདུག་ཁ་ཤས་མིང་འདོགས་དཔེ་མཁྱེན་སོང་འདྲ་ཡོད། ཧོ། ན་ད་ན་སྙིང་རྗེ་ག་འདྲ་སྡུག་ཅག་འདི་འདྲ་འདུག་མ་སུ་རི་འདི་ཚོ་ད་མིང་འདོགས་ད་ཁྱད་དྲག་གི་ཡང་འཇོག་ཚ་ཅིག་ལ་ར། མ་སུ་རི་སྤུ་གུ་འདི་ཚོ་ཨིན་འདྲ་ཁྱེར་འོས་ར། ཁོང་ཚོ་ང་ཚོ་ལ་འཕྱ་ལད་རྒྱག་གི་ར། ང་ཚོ་མང་ཆེ་གི་ཨ་མ་འཕྱ་ལད་རྒྱག་སྟངས་ཁྱེད་ལ་སྒྲ་དྲག་རྐྱང་འཕྱ་ལད་ད་ཆ་འཕྱ་ལད་རྒྱག་དང་ལབ་ཡ་འདི་འདྲ་འདུག་འོ་འདི་འདྲ་ཆགས་འདུག་ཨ་ད་སྐལ་བཟང་གསུངས་ད། ད་ཁྱེད་བུ་ཆུང་ལ་ད་ལྟ་གསུངས་དེ་ད་མིང་འདོགས་ཁ་ཤས་འཇོག་ཚ་བོ་ཡོད་རེད་གསུང་ཡ་དེ། མིང་འདོགས་ཐོག་ཁྱི་སྐྱག་ལབ་ཡ་འགྲོ་དང་འདི་འདྲ་ཡོད་རེད། ཡིན་ནའི་ད་ཁོང་ཚོ་གོམས་བསྡད་ཡོད་ར། ཁྱི་སྐྱག་ལབ་ཡ་འགྲོ་དང་ད་མིང་འདྲ་མི་འདྲ་ཡོད་རེད། ང་ཚོའི་སློབ་གྲྭ་ལ་ར། ཙག་སྒྲ་ལབ་ཡ་ཅིག་ཡོད་རེད། མིང་མདོ། ཤབ་སྒྲ་ལབ་ཡ་ཅིག་ཡོད་ར། ཙག་སྒྲ་ག་ཅིག་ལྟ་ཡིན་ན། ཁོ་དཀྲུག་ཤིང་རྒྱག་དགོས་ཡོད་ས་ར། ལེ་རེད་འདི་ཙག་སྒྲ་ཕར་གི་འགྲོ། གང་ཟེར་དཀྲུག་ཤིང་ཡིན་ན་མིན་ན་ཁོ་མིང་རྗེས་འཇུག་ནི་ཁོ་གོ་ལ་འཇོག་སོ་བྱ། ཙག་སྒྲ་ལབ་ཡ་ཙག་སྒྲ་ཤབ་སྒྲ་ལབ་ཡ། ཨ་ནི་ངའི་མིང་ཀ་སྒྲ་ལབ་དགོས་ར། མཚམས་མཚམས་འཁྲུག་ཡ་ཅིག་ཀ་སྒྲ་ལབ་ན་མི་སུ་ཞིག་གིས་ལྟ་དགོས་ར། ཙག་སྒྲ་ཤབ་སྒྲ་ཀ་སྒྲ་འོ་མིང་མདོ་ད་འདྲ་མི་འདྲ་ཡོད། ཨ་ནི་ཁྱི་སྐྱག་ལབ་ཡ་རོ་དང་ད་མིང་མཁྱེན་ཚོར་འདུག་མིང་མདོ་དེ་དྲན་གྱི་མི་འདུག་མིང་མདོ་ད་གཅིག་ལ་གཅིག་མཁྱེན་ཚར་ཡ་འདྲ་ཡོད། ཨོ་ཁེ། ཨ་ནི་ད་ང་ཚོ་ཕར་རང་ས་ཀ་རའིསི་ལ་འགྲོ། ཨ་ནི་ཀ་རའིསི་སློབ་གྲྭ་ཐོན་ཚར་ནས་ཨ་ནི་ག་རེ་གནང་ཡིན་པས། ཀ་རའིསི་ལ་སློབ་སྦྱོང་ག་རེ་ག་རེ་གང་གནང་ཡིན་པས། ཀ་རའིསི་ལ་ང་སའི་ཀོ་ལོ་ཇི་ལེན་ར། སོ་སི་ཡོ་ལོ་ཇི། སེམས་ཁམས་རིག་པ། སྤྱི་ཚོགས་རིག་པ། ཨ་ནི་ལི་ཊེ་རེ་ཅར་ལེན་ར་ངས། ཝའོ། དེ་དུས་ང་དེ་འདྲ་ལ་དགའ་བོ་ཡོད་ཅིག་སྙན་ངག་རོ་དང་འདི་ལ་དགའ་བོ་ཡོད། ཆུང་ཆུང་སྐབས་སུ། འོ་དེ་ལེན། ད་ང་སའི་ཀོ་ལོ་ཇི་བྱེད་དུས་ང་དམིགས་བསལ་གྱི་ཨིན་ཌ་སི་ཊི་རི་ཡལ་སའི་ཀོ་ལོ་ཇི་ལ་དཔེ་དབྱིངས་ལས་ས། ཧིའུ་མན་རི་སོར་སི་ལབ་རོ་དང་འདི་འདྲ་ལ། ཨ་ནི་ང་ཤེས་རིག་ལ་འབྲེལ་བ་བྱེད། ཤེས་རིག་ལ་འབྲེལ་བ་བྱེད་ནི་ང་ཚོའི་གི་སྤྱི་ཚོགས་ལ་ཧིའུ་མན་རི་སོར་སི་སྒང་ལ་འདི་བྱེད་མཁན་ཡོད་རེད་ལབ་ནས་ལབ་ཡིན་པ་སྐད་ཆ་དྲིས་དུས། དེ་འདྲ་དམིགས་བསལ་དེ་འདྲའི་སློབ་གྲྭ་ཐོན་པ་འདྲ་ཡོད་མ་རེད་ས། དེ་ནས་དེ་འདྲའི་པྲེག་ཊིས་བྱེད་མཁན་ང་རང་ཚོ་མི་སྒེར་པ་གཅིག་གཉིས་དེ་འདྲ་ཡོད་རེད་ས། དེ་འདྲའི་འགྲོ་བྱས་བྱས་ནས་འགའ་ཤས་ཅིག་ཁོ་ཚོ་གི་འགའ་ཤས་སོ་སོ་ཚོང་དང་འབྲེལ་བ་ཡོད་རྒྱུ་དེ་འདྲ་ཧིའུ་མན་རི་སོར་སི་རང་ག་ལ་དེ་འདྲ་བྱེད་དགོས་རེད་ལབ་ཡ་འདུག་གཞན་པ་དམིགས་བསལ་སློབ་གྲྭ་ཐོན་པ་འདྲ་ཡོད་མ་རེད་ལབ། ད་ང་ཧིའུ་མན་རི་སོར་སི་སྒང་ལ་བྱེད་དགོས་འདུག་བསམ་རེད། HRDM དེ་འདྲ་འདུག་བྱས་འདུག་དེ་འདྲ་བྱེད་དགོས་བསམ་དུས། སློབ་ཡོན་དཔེ་གོང་ཆེན་པོ་འདུག་དེ་ཚོ། ཨ་ནི་ང་དངོས་གནས་ཁོ་ར་བུ་ལོན་བཟོས་ནས་ལས་ཀྱི་འོ་འདྲ་རེད། སློབ་ཡོན་ད་དུང་བཏང་ཡ་འདྲ་རེད་མི་འདུག་ཨ་ནི་ད་འོ་དེ་གཉིད་ལམ་དེ་ཨ་ནི་མེད་པ་འགྲོ་ཆར། ཨ་ནི་དེ་ཆ་ནི་ང་པོ་སི་ཊི་གྷ་རེ་ཌི་ལ་ཨ་ནི་པོ་སི་ཊི་གྷ་རེ་ཌི་ལ་འདི་འདུག་སྤྱི་ཚོགས་ཡར་རྒྱས་དང་སྤྱི་ཚོགས་ཉམས་ཞིབ་ཨ་ནི་ཚོང་ལས་ལ་ནི་དེ་འདྲའི་སྒང་ལ་འདི་ཞིག་འདུག་ཧི་མ་ལ་ཡན་ག་ཅིག་འབྲུག་བྱས་བལ་ཡུལ་བྱས་ཨ་ནི་ཨུ་ཏར་ཁཱན་བྱས་ཨ་ནི་ལྡི་ལི་ནས་ཡོད་པ་ཡོད་ལ་དྭགས་དེ་འདྲའི་གི་དེ་བྱས་ཕེ་ལོ་ཤིབ་ཅིག་འདུག Entrepreneur Leadership ལ་ནི་ཕེ་ལོ་ཤིབ་ཅིག་འདུག་ལོ་གཅིག་ག་ཅིག་པྲོ་གྲམ་ཅིག་དེ་ནང་ལོགས་ལ་ཨ་ནི་ང་བོད་པ་བྱས་ནས་དེ་ནང་ལོགས་ལ་ཚུད། འདི་སྦེང་ལོར་རང་ལ་ར། མ་རེད། འདི་ལྡི་ལི་དང་ལྡི་ལི་ལ་དྭགས་ཧི་མ་ལ་ཡ་དེ་བ་ལ། ཨ་ནི་སྦེང་ལོར་སློབ་གྲྭ་ཚར་ཚར་ནས་འདི་ལ་ཕེབས་ཡ། སྦེང་ལོར་ཚར་ནས། པོ་སི་ཊི་གྷ་རེ་ཇུ་ཨེ་ཊི་ལ། འོ་དེ་ཕྱིར། ཨ་ནི་དེ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཨ་ནི་ཀོ་བིད་ཆགས་ས། ཀོ་བིད་ཆགས་དེ་བྱེད་ཀྱི་བྱེད་ཀྱི། ཨ་ནི་ཀོ་བིད་ཆགས་ནས་ཨ་ནི། ཀོ་བིད་ཆགས་ནས་ཨ་ནི་འདི་ཨོན་ལའིན་འགྲོ་ཆགས་ས། ང་ཨོན་ལའིན་དང་དེ་འདྲའི་ཞུ་ཞུ་ཀིང་སི་ལི་མི་འདུག་རེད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 ། ཨ་ནི་འོ་དེ་ཚར། ཀོ་བིད་ཆགས་འོ་དེ་ཚར། ཨ་ནི་ང་དྷ་རམ་ས་ལ་ལ་འགྲོ། དྷ་རམ་ས་ལ་ལ་བསྡད་རེད། དྷ་རམ་ས་ལ་ལ་བསྡད། དྷ་རམ་ས་ལ་ལ་ང་དང་གྲོགས་པོ་ཅིག་ཁྱུག་སིང་ག་དེ་འདྲ་ཨོ་པན་ཡུ་ནི་ཝར་སི་ཊི་ཡིན་འདུག་དེ་འདྲ་ནས་མ་སི་ཊར་ཕི་ལོ་སོ་ཕི་རེ་ལེན། འདི་དེ་ཞུ་ཞུ། ཨོན་ལའིན་ལེན་དང་དེ་ཚོ་ཞུ་ཞུ་ཡོང་མི་འདུག་ཨ་ནི་ཕི་ལོ་སོ་ཕི་འདི་ད་མུ་མཐུད་ནས་ཞུ་བྱས་གལ་བྱུང་མ་སོང་། ག་ལ་ཕི་ལོ་སོ་ཕི་ཚོ་སློབ་གྲྭ་འགྲོ་ན་དབྱིངས་ང་ག་ན་སོ་སོ་དེང་གི་སློབ་ཚན་ཅིག་ལ་དབྱིངས་ཡོད། ཡང་སློབ་གྲྭ་འགྲོ་ན་མཚམས་མཚམས་དབྱིངས་ལ་ཡོད་དོ་དེ་འདྲས་ལ། རེད་རེད་རེད། དེ་ཚོ་འདིར་ཤ་དེབ་ཀློག་ཅིག་ནམ་རྒྱུན་ནས་དོ་སྣང་བྱས་འགྲོ་ཅི་རེད། སློབ་གྲྭ་རང་འགྲོ་བྱས་ན་མཚམས་མཚམས་དབྱིངས་ཡོད་རྒྱུ་དེ་དབྱིངས་ལ་ཡོད་དོ། རེད། འོ་དེ་འདྲས་འགྲོ་ཆགས་སི་དེ། ཨ་ལེ། ཨ་ནི་འདི་རྗེས་ལ་ག་གནང་ཡིན་པས། འོ་དེ་བྱས། ཨ་ནི་ཡང་མ་ང་མང་པོ་ཊེ་རེ་ཝལ་བྱས་རེད་ངས། དྷ་རམ་ས་ལ་ལ་བསྡད་རེད། ལ་དྭགས་དེ་བ་ལ་ཊེ་རེ་ཝལ་བྱས་རེད། ཕར་སི་ཊེམ་ང་བྱང་ཐང་དེ་བ་སླེབས་སོང་། ད་དེ་དུས་ཅིག་གཞི་ནས་ཅིག་སླེབས་ཡ་བྱོས་ར། ཅིག་སོ་སོའི་གི་ལུང་པ་འགྲོ་མཐོང་ཡ་འགྲོ་དང་ཅིག་བྱང་ཐང་དེ་བ་ལ་ང་འགྲོ། གཞོན་ནུ་ཁོ་ཚོ་ཚོགས་གཙོ་ཚོ་མཉམ་དུ་འགྲོ། ང་ཚོ་གི་བྱང་ཐང་ས་མཚམས་དེ་བ་ལ་ཁོ་ཚོ་གི་ས་གནས་གཞོན་ནུ་འདི་བཙུགས་འདུག་དེ་འདྲས་འགྲོ། དེ་དུས་ལྷ་ས་ནས་ཀི་ལོ་མི་ཊར་དེ་ཙམ་ཡོད་རེད་ལབ་ཡ་འདྲས་བྲིས་འདུག་དེ་འདྲས་ཅིག་ཚོར་བ་དམིགས་བསལ་འགྲོ་སླེབས་སོང་དེ་དུས། དེ་འདྲས་འོ་དེ་འདྲས་བྱས་ང་དྷ་རམ་ས་ལ་ལ་ག་ལང་ཙམ་འགྲོ་དེར། ལགས་སེ། ཨ་ནི་ད་ལྟ་བུ་ཆུང་ཀ་དྲ་ལགས་ཀྱིས་ད་ལྟ་འདི་ཨ་ཧ་མོ་མེན་ཊི་འདི་ག་རེ་བསམ་ནས་བཙུགས་གནང་ཡིན་པས། ད་པོ་ཌི་ཀ་སི་ཊི་འདི་དེ་དུས་ག་ལ་ང་ཚོ་བོད་པ་པོ་ཌི་ཀ་སི་ཊི་མང་པོ་ཡོད་མ་རེད། ང་རང་འདྲ་བོ་ཡིན་ན་རྒྱ་གར་པོ་ཌི་ཀ་སི་ཊི་དཔེ་མང་པོ་ཉན་གྱི་ཡོད། ད་གིན་ཞུ་རྒྱུ་འདྲ་བོ་རེད། ངས་ང་ཚོ་ད་གིན་ད་ག་ཅི་འདྲ་མི་འདུག་བཀའ་མོལ་བྱུང་ཙང་ང་ད་རན་བིར་ཨ་ལ་བ་དི་ཡ་ད་དེ་འདྲ་མང་པོ་ཉན་གྱི་ཡོད་ར། ཨ་ནི་བུ་ཆུང་ལ་པོ་ཌི་ཀ་སི་ཊི་ལ་དབྱིངས་ག་འདྲས་སླེབས་ས། ང་ཚོ་དེ་དུས་ལ་བོད་པ་པོ་ཌི་ཀ་སི་ཊི་མང་པོ་ཡོད་མ་རེད། མང་ཆེ་ཨིན་ཊར་བིའུ་ཡིན་ན་ཆུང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 ་བྱེད་ར། ཨ་ནི་པོ་ཌི་ཀ་སི་ཊི་དེ་བསམ་བློ་ག་འདྲས་འཁོར་གནང་སོང་། བྱེད་དགོས་ཡོད་ན་ལབ་ནི། ང་སྤྱིར་བཏང་སྦེང་ལོར་དེ་བ་ལ་ཡོད་དུས་ནས་དེ་འདྲའི་ཊོག་ཤོ་འདྲ་འདྲ་ལྟ་དགོས་ཡོད། ཨོ་པྲ་ཝིན་ཧྥེ་རི་དང་དེ་འདྲའི་གི་ཊོག་ཤོ་ཡིན་འདུག་ལ་ཕེན་རེད་འདུག་ཉིད་ཅག་ཁོ་ཚོས་གི་བྱེད་སྒོ་དེ་ཚོ་དེང་གི་ཅིག་མི་གི་འཚོ་བ་དེ་ག་ལ་ང་སའི་ཀོ་ལོ་ཇི་ལ་ཡོད་དུས་ཅིག་དེས་འབྲེལ་བ་ཡོད་དེ་གི་འགྲོ་ཅིག་མཐོང་གི་འདུག་དེ་འདྲའི་བརྒྱུད་ནས་ཡང་སྤྱི་ཚོགས་ལ་ཅིག་ག་ལབ་དགོས་རེད། ཨོ་པྲ་ཝིན་ཧྥེ་རི་གིས་འོ་དེ་འདྲ་བྱེད་དུས་ནམ་རྒྱུན་ཊོག་ཤོ་འདྲ་བྱས་ཨ་ནི་ ཨ་ཧྥི་རི་ཀ་དེ་བ་ལ་དཀའ་ངལ་འཕྲད་ཡོད་ཡང་ཤོ་གཅིག་གིས་ཡང་ཁོ་ཚོ་ལ་སར་པ་རའི་ཛི་འགྲོ་བྱས་ནས་ཡང་རོགས་པ་འགྲོ་བྱས་ཅི་དང་ཝའོ། མ་འོངས་པ་དེ་འདྲའི་འགྲོ་བྱེད་ཐུབ་ན་ད་ཡིན་མདོག་ཁ་ལ་འགྲོ་དུས་བསམ་མྱོང་། ཡིན་ནའི་དེ་འདྲའི་བྱེད་དགོས་ཡིན་འདྲ་བསམ་གྱི་མེད། དེ་འདྲའི་ཡིན་མདོག་ཁ་མཐོང་རྒྱུ། ཨ་ནི་ད་ལྟ་རླུང་འཕྲིན་ཁང་དེ་འདྲའི་གི་ཨིན་ཊར་བིའུ་བྱེད་ཀྱི་འདུག་དེ་མི་འདྲ་མི་འདྲ་མཐོང་གི་འདུག་དཔེ་ཡིན་མདོག་ཁ་མཐོང་གི། ཨོ་ང་ཚོ་བོད་པ་ནང་ལོགས་ལ་དེ་འདྲའི་འདུག་ཨ། དེ་འདྲའི་འདུག་ཨ་བསམ་ཡས་བྱུང་། ཨ་འདི་ང་ལ་ང་ལོ་3་ཙམ་ཅིག་ཨེཌ་མི་ཤན་ཧེལ་པར་ཡིན་དུས་ཅིག་དེ་འདྲའི་རོགས་པ་བྱེད་བསྡད་དུས་མཚམས་མཚམས་ང་ཚོ་བོད་པ་ནང་ལོགས་ལ་མང་ཆེ་དམིགས་ཡུལ་གཅིག་འདྲ་བོ་འདྲ་བོ་རེད་ད། འདི་མ་འདྲ་འདྲ་བོ་ཞིག་རེད། ལོགས་ཀ་འདྲ་བོ་ཅིག་ཡིན་ན་ཡང་ཏིས་དོ་སྣང་འདྲ་བོ་སླེབས་ཡོད་ར། འདི་རྗེས་ལ་ང་ད་Global GTPN ལབ་ཡོད་ར། Global Tibetan Professional Network འདི་ནང་ལོགས་ལ་ཡང་ང་པྲོ་ཇེཀ་འདྲ་བོ་ཅིག་བྱས་མྱོང་། བོད་པ་ཏིས་ཅིག་ལས་ཀ་མ་འདྲ་བྱེད་མཁན་འདྲ་བོ་དང་དེ་འདྲ་ཡོད་ན་ང་ཏིས་དོ་སྣང་འདྲ་བོ་སླེབས་ཨོ་ལགས་སེ། ཅིག་ཡོད་ར། ཨོ་བོད་པ་ནང་དེ་འདྲས་བྱེད་མཁན་འདུག་ད་དེ་འདྲས་བྱེད་མཁན་འདུག་ད་ལབ་ཡོད་ར། ཨོ་དེ་འདྲས་འདྲ་བོ་བྱས་ནས་ང་སེམས་ཤུགས་འདྲ་བོ་སླེབས་མེད་འགྲོ། ཡིན་ནའི་དང་པོ་དེ་བ་ལ་དེ་འདྲས་རང་བྱེད་དགོས་ད་བསམ་ཡོད་མ་རེད། ངས་ཌོ་ཀུ་མེན་ཊི་རི་འདྲ་བོ་བཟོས་བྱས། ཌོ་ཀུ་མེན་ཊི་རི་མར་ཆགས་ར། ཨིན་ཊར་བིའུ་འདྲ་བོ་ཆགས། ཨ་ནི་དེ་རྗེས་ལ་ཡང་ཅིག་ཊོག་ཤོ་ཡིན་པའི་བཟོ་འདྲ་འདྲ་བོ་དེ་འདྲས་འདྲ་བོ་བྱས། དེ་འདྲས་དེ་མ་ཆགས་ར། ཨ་ནི་ངས་ཀྱི་ང་ཚོ་རྒྱབ་ལྗོངས་འདྲ་མི་འདྲ་ངོ་སྤྲོད་བྱས་ཡོད་ར། དེ་འདྲས་ཅིག་ཐབས་ཤེས་འདྲ་བོ་བྱས། ཅིག་ལས་ཀ་འདྲ་མི་འདྲ་བྱེད་མཁན་འདྲ་བོ་ཡོད་ར། མཇུག་བྱེད་ཀྱི་བྱེད་ཀྱི་ཨ་ནི་འདི་ཧ་གོ། ང་ཚོའི་སྤྱི་ཚོགས་འདི་དཔེ་ཆུང་ཆུང་བྱས། ཆུང་ཆུང་དེ་ཞེ་པོ་ཅིག་ཁ་འཐོར་བསྡད་འདུག་ད་འདི་བརྒྱུད་ནས་ཨ་ནི་མི་ཚོས་ཀྱི་ཕིཌ་བེག་འདྲ་བོ་སྤྲད་འདུག་ཨོ་འདི་བརྒྱུད་ནས་འདི་འདྲས་ཆགས་དགོས་སོང་། འདི་འདྲས་ཆགས་དགོས་སོང་། འདི་རེད། གཞི་ནས་ཅིག་སོ་སོ་ལ་ག་ལབ་དགོས་རེད། རྒྱུ་མཚན་ཞིག་རྙེད་ས། ད་འདི་ད་མུ་མཐུད་བྱེད་ཐུབ་ན་ད་ཡག་པོ་ཡོང་གི་ཡོད་ས་རེད། སོ་སོ་ལ་ཡང་སྦྱང་ཡག་གི་གོ་སྐབས་ཆེན་པོ་འདུག་འདི་ང་ལ་ང་ཚོ་མི་རྒན་པ་གི་ཉམས་མྱོང་མང་པོ་བསགས་ཡོད་ར། གཞོན་པ་གཞོན་པ་ལ་ཕར་ཡང་ཅིག་བསམ་བློ་འདྲ་བོ་ཅིག་ཡོད་ར། ཨའི་ཌི་ཡ་འདྲ་བོ་ཅིག་ཨ་ནི་དེ་གཉིས་བར་དུ་ལ་ཟམ་པ་འདྲ་བོ་ཆགས་ཡོད་ད། ང་ཚོ་སྤྱི་ཚོགས་ཁོ་ར་ག་ས་ག་ལ་འཐོར་བསྡད་དུས་འདི་བར་དུ་ལ་ཟམ་པ་འདྲ་བོ་ཅིག་ང་ཚོ་བོད་པ་ཅིག་དེ་འདྲས་བྱེད་འདུག་ད། ཨོ་འདི་ལ་བོད་པ་དེ་འདྲས་ཞིག་འདུག་མ་འོངས་པ་ཅིག་འབྲེལ་བ་འདྲ་བོ་ཆགས་འགྲོ་ཡ་ཅིག་ཡོད་ར། དེ་འདྲས་ཡོང་གི་འདུག་ཨ་ནི་དེ་འདྲས་བྱས་ག་ལེ་ག་ལེ་སེམས་ཤུགས་སླེབས་ཡ་ཅིག་ཡོད་ར། མི་གཅིག་ཐུག་གཉིས་ཐུག་ཨ་ནི་ག་ལེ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 ་ཨ་ནི་དེ་འདྲས་བྱས། འདི་ལ་ཅིག་དེང་གི་སོ་སོ་ལ་དབྱིངས་འདྲ་བོ་ཞིག་སླེབས། སོ་སོའི་གི་དེ་ནི་མང་པོ་ཤེས་ཡོད་འདྲ་བོ་ཞིག་ར། མི་ཚོས་གི་དེ་འདྲས་ཤེས་སོང་། དེ་ནི་འདི་ཧ་གོ་སོང་། དེ་ནི་སེམས་ཤུགས་དེ་འདྲས་སླེབས་སོང་ལབ་དུས་འདི་མང་ང་བུ་རྒྱ་དང་གཉིས་འདྲ་བོ་ཞིག་ཨ་ནི་མཚམས་མཚམས་དེ་འདྲས་བརྒྱུད་ནས་མི་དང་མི་ཐུག་བྱས་བྱས་ཁོ་རང་ཚོ་པྲོ་ཇེཀ་གསར་པ་འདྲ་ཡོང་གི་འདུག་དེ་འདྲས་ཡོང་དུས་ད་དུང་མང་ང་སེམས་ཤུགས་སླེབས་ཡ་ཅིག་ཡོད་ར། ཁ་ཤས་ཚོགས་པ་ཁ་ཤས་ལ་ཁོ་རང་ཚོའི་འཆར་གཞི་ཡོད་རེད། ཁ་ཤས་ལ་རི་སོར་སི་ཡོད་རེད། ཁོ་ཚོ་མཉམ་དུ་ལས་ཀ་བྱེད་མཁན་དེ་དེ་འདྲས་བྱུང་འདུག་ཡང་དེའི་བརྒྱུད་ནས་དགའ་རོགས་འདྲ་བོ་ཐུག་ཡ་འདྲ་བོ་འདྲ། དེ་འདྲས་མཐོང་དུས་ཅིག་ཡང་སོ་སོ་ལ་ཅིག་ག་ལབ་དགོས་རེད། ཨོ་འདི་བྱས་ན་ཅིག་བེད་སྤྱོད་འདྲ་བོ་བྱུང་གི་ཡོད་ས་རེད། ཕན་འདྲ་བོ་ཐོགས་ཡོད་ས་རེད་བསམ་ཡ་སེམས་ཤུགས་འདི་སླེབས་འདུག་ཡར་མར་འགྲོ་བའི་སྐབས་སུ་མི་ཚོ་ཐུག་དུས་འདི་ལྟ་ཡིན། འདི་ནི་ང་འདི་ཅིག་ཧ་གོ་སོང་། ངའི་སྔོན་མ་སྤུན་ཀྱག་རྙིང་པ་ཞིག་རྒྱུན་རིང་པོ་འབྲེལ་བ་བྱུང་མ་སོང་། འདི་ནི་མཐོང་སོང་ལབ་འདྲ་བོ་དང་། དེ་འདྲས་ཡོང་གི་འདུག་ཨ་ནི་དེ་འདྲས་ཡོང་དུས་ཨ་ནི་ཅིག་ཡང་མུ་མཐུད་ནས་བྱེད་ཡ་སེམས་ཤུགས་འདྲ་བོ་སླེབས་འདུག་ཨོ་ལེ། ཨ་ནི་འདི་འདྲས་ཨ་ཧ་མོ་མེན་ཊི་དེ་ཆགས་ར། ཡང་། ད་ལྟ་བུ་ཆུང་ལགས་ཀྱིས་པོཌ་ཀ་སི་ཊི་བྱེད་དུས་ག་ལ་ད་ལྟ་སྤྱི་ཚོགས་ལ་ཞབས་ཕྱི་ཞུ་རྒྱུ་གི་ཚོར་བ་སླེབས་ཀྱི་འདུག་གས། དེ་རེད་ཤག་འདི་གི་བརྒྱུད་ནས། སྤྱི་ཚོགས་ཞབས་ཕྱི་ལབ་དུས་ཡིན་གཅིག་མིན་གཅིག་མ་རེད། ཡང་རེད་རེད། ས་ཆ་གཅིག་ལ་རང་བྱེད་དགོས་མ། འདི་བྱས་ནས་ངས་འདི་དྲི་བ་འདི་སོ་སོའི་ངོས་ནས་ད་འདི་བྱེད་ཀྱི་ཡོད། འདི་ད་སོ་སོའི་ངོས་ནས་ད་ང་རང་གི་ངོས་ནས་འདི་སྐྱབས་མགོན་འདྲ་བརྟན་བཞུགས་ཡིན་ན་རེད། སྤྱི་ཚོགས་ཀྱི་ཞབས་ཕྱི་འདྲ་བའི་འདི་ཚོར་བ་སླེབས་ཀྱི་འདུག་ཁྱེད་རང་གིས་ད་འདི་ཕྱག་ལས་གནང་རྒྱུ་འདི་ནི། དེ་ཡོང་གི་ཡོད་ས་ར། ཡིན་ནའི་གལ་ཆེ་ཤོས་དེ་ང་རང་ལ་སྒེར་གྱི་ཅིག་མང་པོ་གནས་ཚུལ་མང་པོ་ཤེས་ཡས་ཡོད་ར། མགོ་ཚོས་ཡས། དེ་འདྲའི་གི་གོ་སྐབས་ཆེན་པོ་རེད་ཤག་མི་འདྲ་མི་འདྲ་ཐུག་གས། ཁོང་ཚོས་ཀྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་བསམ་ཚུལ་འདྲ་མི་འདྲ་ཡོང་གི་ཡོད་རེད། རྒྱབ་ལྗོངས་འདྲ་མི་འདྲ་ཡོང་གི་ཡོད་རེད། ག་ས་ག་ནས་ཏིས་མགོ་ཚོས། སོ་སོའི་གི་ཏིས་ཅིག་མགོ་ཚོས་པོ་བཟོ་ཡས་ཡོད་ར། གཞན་པ་སོ་སོའི་གི་ཅིག་སྔོན་མ་ཞེ་པོ་ཤེས་ཀྱི་ཡོད་བསམ་གྱི་རེད་མི་འདུག་འདྲ་མི་འདྲ་མགོ་ཚོས་དུས་ཡང་སོ་སོ་ལ་ཡང་ཏིས་ཅིག་པར་སི་པེག་ཊིབ་འདྲ་བོ་ཞིག་རྙེད་འདུག་དེ་བྱས་ནས་དེ་བརྒྱུད་ནས་སྤྱི་ཚོགས་ལ་ཡང་ཏན་ཏན་མི་ནམ་རྒྱུན་ཉན་བསྡད་མཁན་དེ་ཚོ་ཁོང་ཚོ་ལ་ཡང་བསམ་ཚུལ་འདྲ་མི་འདྲ་སླེབས་འགྲོ་དང་། ཡང་འདི་བརྒྱུད་ནས་ང་ཚོ་ནམ་རྒྱུན་བོད་པས་འཇོན་གྱི་མ་རེད་ལབ་ཡ་ཡོད་ར། ད་བོད་པ་ད་ཅིག་དེ་འདྲས་ལ་མཚམས་མཚམས་སུན་འགྲོ་ཡ་ཡོད་ར། འདི་བརྒྱུད་ནས་ང་ཚོ་བོད་པ་ལས་ཀ་འདྲ་མི་འདྲ་བྱེད་མཁན་འདྲ་མཐོང་། ཡག་པོ་འདྲ་བྱེད་མཁན་མཐོང་བྱས་དུས་ཡང་ང་རང་ཚོ་སྤྱི་ཚོགས་ལ་སྤོབས་པ་སྐྱེ་ཡ་ཡོད་ར། འདི་བརྒྱུད་ནས་ཡང་གཞོན་སྐྱེས་རེད་སྤུ་གུ་དེ་ཚོ་ལ་ཅིག་ཡང་སེམས་ཤུགས་འདྲ་བོ་སླེབས་བྱེད་དུས་ཡང་སོ་སོ་ལ་ཡང་རང་བཞིན་གྱིས་ཅིག་སླེབས་འདུག་དེ་གི་སྤྱི་ཚོགས་ནང་ལོགས་ལ་ད་ཀོན་ཊི་བིའུཊ་བྱེད་སྟངས་མང་པོ་ཡོད་ར། ཞབས་ཕྱི་ཞུ་སྟངས། ངེད་ཀྱིས་འདི་བསམ་གྱི་འདུག་མ་འོངས་པ་སྤྱི་ཚོགས་ནང་ལོགས་ལ་བསམ་བློའི་གི་ཐོག་ནས་ཀོན་ཊི་བིའུཊ་བྱས་དུས་ན་དེ་དཔེ་ནུས་པ་ཆེན་པོ་མཐོང་གི་འདུག་རེད་རེད། ཅིག་ཨའི་ཌི་ཡ་གི་ཐོག་ནས་ར། རེད་རེད། ཀོན་ཊི་བིའུཊ་བྱེད་ཐུབ་ཀྱི་ཡོད་ན་ར། ཁོ་ད་དེ་ནུས་པ་དེ་ཤུགས་ཆེན་པོ་ཆེ། ཨ་ནི་ཤུགས་རྐྱེན་དེ་ཆེན་པོ་ར། ཐུགས་ཕན་གསོས་པོ་ཡོང་གི་ཡོད་ས་རེད་འགྲོ་བསམ་ཡ། ལགས་སེ། ཨ་ནི་ངས་འདི་བསམ་མོ། ད་ང་ཚོ་སྤྱི་ཚོགས་སྒང་ལ་ད་འདི་སྐོར་ད་པོཌ་ཀ་སི་བཏང་དུས་སྐབས་ལ་ད་སྐད་ཆ་གང་བྱུང་མང་བྱུང་དེ་འདྲ་ཡོང་གི་འདུག་ཨ་ནི་ད་བུ་ཆུང་ལགས་སྔོན་མ་ད་གནས་ཚུལ་ཞིག་ལྷག་རེད་ར། འདི་དུས་ག་ལ་གཡོན་ལ་འདི་འདྲའི་ཡུ་ཊུབ་པར་དཔེ་མང་པོ་འདུག་བུ་ཆུང་ལགས་སྒང་ལ་ཡུ་ཊུབ་མང་པོ་བཟོས་གནང་ས། འདི་དུས་ག་ལ་བུ་ཆུང་ལགས་ཚོར་བ་ག་འདྲས་སླེབས་ས། སོ་སོ་སོ་ཌི་མོ་ཊི་ཝེཊ་འདྲ་བོ་ཆགས་སོང་། དེ་ང་རང་ངོས་ནས་ཞབས་ཕྱི་ཞུ་གི་ཡོད། ག་རེ་ཡིན་ན་ཡག་པོ་བྱེད་ཀྱི་ཡོད། ཡང་མི་དེ་ཚོ་གིས་ད་བཀའ་མོལ་དེ་འདྲ་གནང་ཚེ་འདི་སོ་སོ་ཚོར་བ་ག་འདྲས་སླེབས། ཚོར་བ་སེམས་ཤུགས་ཆག་གི་ཉེན་ཁ་འདུག་ཉེན་ཁ་བྱུང་སོང་། དེ་དུས་ག་ལ་ག་འདྲས་བྱུང་སོང་། ང་དེ་འདྲས་ཀྱི་ཉམས་མྱོང་དེ་ཚོ་དེ་འདྲ་ང་གཞི་ནས་འགོ་བཙུགས་གོ་ར། ང་རྒྱབ་ལྗོངས་གང་ཡོད་མ་རེད། སོ་སོས་བྱེད་ཀྱི་བྱེད་ཀྱི་སྦྱང་གི་སྦྱང་གི་ཡར་རྒྱས་གཏང་གི་གཏང་གི་བྱེད་གོ། ཏན་ཏན་མི་གི་མཐོང་ཚུལ་འདྲ་མི་འདྲ་ཡོང་གི་རེད། བསམ་ཚུལ་འདྲ་མི་འདྲ་ཡོང་གི་རེད། འགྲིག་པ་ཡོང་གི་རེད། མ་འགྲིག་པ་ཡོང་གི་རེད་ར། ཁོ་ཚོ་ཡིས་ལབ་ཆོག་གི་ར། རེད་རེད་རེད། བསམ་བློ་འཁོར་ཆོག་གི་རེད། ལབ་ཆོག་གི་རེད། ཁོ་རང་ཚོ་ལབ་པའི་ཐོབ་ཐང་ཡོད་རེད། སོ་སོ་ཡིན་ནའི་འདི་ཡང་ཅིག་ཉམས་མྱོང་དམིགས་བསལ་ཞེ་པོ་ཅིག་རེད་དོ། རེད་དེ་འདྲའི་བརྒྱུད་ནས་སོ་སོའི་གི་མ་འོངས་པ་དཀའ་ངལ་ག་རེ་ཡིན་ནའི་འཕྲད་སྲིད་རེད། དེ་འདྲའི་ལ་གདོང་ལེན་བྱེད་དང་བསམ་བློ་བཏང་དང་དེ་འདྲའི་གི་ཉམས་མྱོང་སྤྲད་དང་། སོང་ཙང་ངས་འདི་གལ་ཆེན་པོ་རེད་བསམ་གི་འདུག་སྤྱི་ཚོགས་ནང་ལ་དེ་འདྲའི་དགོས་ཡ་བརྗོད་ར། དེ་འདྲའི་སྤྱི་ཚོགས་ནང་ལ་ལབ་པས་ང་རང་ཚོ་ག་རེ་ཡིན་པ་ཡིན་ནའི་བསམ་ཚུལ་མཐུན་མ་མཐུན་ཡོང་གི་རེད། དེ་ཚོ་གལ་སྲིད་རྩོམ་འབྲི་མཁན་ཅིག་ན་རྩོམ་གྱི་བརྒྱུད་ནས་ལབ་པས་ར། གལ་སྲིད་ཕར་ཚུར་ཡུ་ཊུབ་བཟོ་མཁན་དེ་ཡིན་ན་དེ་འདྲའི་གི་བརྒྱུད་ནས་ལབ་པས། སྤྱི་ཚོགས་ནང་བགྲོ་གླེང་ལས་ད་ཡང་ཆོ་ཡོད་ལ་མེད་ལ་ཡིན་ཏེ་གཅིག་གཅིག་ཕར་ཚུར་འཐེན་རེས་བྱས་བསྡད་ན་དེ་འདྲའི་འགྲོ་ར། བྱས་དེ་ལས་དངོས་གནས་རྒྱུ་མཚན་གྱི་ཐོག་ནས་ར་ཕར་ཚུར་བསམ་ཚུལ་མཐུན་མ་མཐུན་ཡོང་གི་རེད། དེ་ཚོ་ཕར་ཚུར་བཤད་རེས་བྱས་ན་ཡག་པོ་རེད་བསམ་གི་འདུག་གཅིག་སྤྱི་ཚོགས་ནང་ལ་བགྲོ་གླེང་དགོས་དེ་གལ་ཆེན་པོ་འདུག་ཕར་ཚུར་ཌའི་ལོག་བྱས། ངེད་ཀྱིས་དེ་འདྲའི་བསམ་གི་འདུག་རང་ག་རེ་བསམ་གི་འདུག་བསམ་ཚུལ་ཡིན་གཅིག་མིན་གཅིག་མཐུན་དགོས་ཡོད་མ་ར། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་ག་རེ་ཡིན་པ་ནས་ལྟ་སྟངས་དེ་ཡིན་གཅིག་མིན་གཅིག་དཀར་པོ་ནག་པོ་དེ་ཕ་གི་ལ་ནི་དེ་འདྲའི་དགོས་ཡོད་མ་ར། ཁོ་ག་རེ་ཡིན་ནའི་ཡོང་ཆོག་ར། འདི་ཚོ་ཕར་ཚུར་བགྲོ་གླེང་བྱས། འདི་ཁོ་ཁོར་ཡུག་སྙིང་རྗེ་མོ་དང་ཕར་ཚུར་བཤད་ས་ཡོད་རེད། རེད་རེད། ད་རྒྱ་མི་མཉམ་དུ་སྐད་ཆ་བཤད་ཀྱི་ཡིན་ལབ་དགོས་རེད། ང་རང་ཚོ་སྐད་ཆ་བཤད་མ་ཐུབ་ཡ་གལ་མི་འདུག་རེད་རེད་རེད། འདི་འདྲའི་འདྲ་བོ་དང་ད་ང་ཚོ་ད་བུ་ཆུང་ལགས་མཁྱེན་གྱི་ཡོད་རེད། ད་རན་བིར་ཨ་ལ་བ་དི་ཡ་རྒྱ་གར་ལ་གནས་ཚུལ་སྡུག་ཅག་ཅིག་ལྷག་ས། འདི་དུས་ག་ལ་སྙིང་རྗེ་ཁོ་གི་བི་ཌི་ཡོ་དེ་ཚོ་ང་ཚོ་ཨིན་ཊར་བིའུ་དང་དེ་ཚོ་ངའི་བི་ཌི་ཡོ་དེ་ཚོ་ལྟ་བྱེད་དུས་ག་ལ་ཁོ་རང་ཕ་མ་སོ་སོ་ཨ་མ་གི་ལས་ཁུངས་ལ་འགྲོ་ནས་མི་དེ་ཚོ་གི་ཧ་ར་སི་དེ་འདྲ་བྱེད་བྱེད་ད། ང་རང་འདྲ་བོ་ཡིན་ན་ཡི་ར་ད་རན་བིར་ལ་ཡི་གེ་མང་པོ་བྲིས། ཨིན་སི་ཊ་གྷ་རམ་ལ་མེ་སེ་ཇི་བཏང་ཡི་རིང་པོ་རིང་པོ་བྲིས། ད་ད་ག་སེ་ལའིན་གཅིག་མ་རེད་ད། རེད་ད་ཁྱོད་ཚོ་དེ་འདྲ་མ་བྱེད་ར། ཁྱོད་ད་ནི་ཆུང་ཆུང་རེད། ཌི་མོ་ཊི་ཝེཊ་མ་རེད། This too shall pass ལབ་བྱེད་བ། དེ་འདྲ་བྱས་ངས་ཨི་མེལ་བཏང་མང་པོ་ཅིག་ཕྱིན། ང་རང་ངོས་ད་ཁོ་རང་གི་དཀའ་ངལ་མཐོང་ར། ང་ཚོ་སྤུ་གུ་གི་ལོ་ཚད་དེ་འདྲ་ར། ཨ་ནི་བུ་ཆུང་ལགས་ལ་དེ་འདྲའི་ད་མེ་སེ་ཇི་མང་པོ་འབྱོར་སོང་། བོད་པ་མང་པོ་ཅིག་ཁྱེད་རང་སེམས་ཤུགས་མ་ཆག་ངས་ཀོ་མེན་ཊི་ལ་ད་མང་པོ་མཐོང་སོང་། ང་ཀོ་མེན་ཊི་མང་པོ་ཅིག་ཀློག་ཡིན་པ། བུ་ཆུང་ལགས་ཀྱི་བི་ཌི་ཡོ་ཞུ་གུ། ཨ་ནི་གཞན་པ་དེ་ཚོ་གི་ཕོན་བཏང་ནས་དེ་ཚོ་ཚང་མ་ལ་དོ་སྣང་མ་སྤྲད། ཁྱེད་རང་གི་འདི་ད་ཨིན་ཇི་སྐད་ནང་མ་གཏོགས་you have landed ལབ་ད། གལ་སྲིད་ཁྱེད་རང་ལ་སྡུག་ཅག་ཅིག་མི་གིས་མང་པོ་ལབ་ཡོད་ན་ཁྱེད་རང་ད་འདི་གང་སླེབས་ད། You have landed now, you made it ལབ་ཅིག་དེ་འདྲའི་ཚོར་བ་འདྲ་བོ་ད། ཨ་ནི་མི་མང་པོ་གི་མེ་སེ་ཇི་དེ་ཚོ་སླེབས་ས། བུ་ཆུང་ལགས་ཕོན་ལེན་མཁན་བྱུང་སོང་ར། མེ་སེ་ཇི་དེ་འདྲའི་ལེན་མཁན་བྱུང་སོང་། སྙིང་རྗེ། ད་ཁ་ཤས་ཀྱིས་བསླབ་བྱ་རྒྱབ་མཁན་བྱུང་སོང་། ཁ་ཤས་ཀྱིས་ཅིག་དེ་འདྲའི་ཡོད་ཟེར་ཅིག་ཚོར་བ་བཤད་མཁན་བྱུང་སོང་ར། སྙིང་རྗེ་མོ་ད་སྤྱི་ཚོགས་ནང་ལ་ར། ག་རེ་ཡིན་ནའི་ཡག་པོ་དགོས་ཀྱི་ཡོད་མ་རེད། སྡུག་ཅག་ཡིན་པ་ནི་ལབ་ད་ར། དེ་ཚོ་ཚང་མ་སྙིང་རྗེ་མོ་ད། ཡིན་ནའི་ལས་ད་འདི་དཀའ་ངལ་ལབ་ན་ར། ངའི་དཀའ་ངལ་འདི་འདི་ད་དཀའ་ངལ་གྱི་དགོས་ཀྱི་མ་ར། རེད་རེད། ང་ཚོ་ས་བོད་ནས་སོ་སོའི་གི་ཕ་མ་གཡུག་བྱས་བྱས་དེ་འདྲའི་སླེབས་རེད། དེའི་སྐབས་སུ་དེ་འདྲའི་གནས་ཚུལ་བྱུང་བའི་སྐབས་སུ་དེ་ན་རྒྱལ་བ་རིན་པོ་ཆེ་གི་Wisdom of Compassion ལབ་དེ། ལའོ། རྒྱལ་བ་རིན་པོ་ཆེ་ང་ཚོ་ད་ང་ཚོ་ལས་ཆུང་བ་ར། ལའོ། ང་ཚོ་ད་ལོ་20་རྗེས་ལ་སླེབས་ཡོད་ར། དེ་དུས་རྒྱལ་བ་རིན་པོ་ཆེ་ཚུར་ཕེབས་པའི་སྐབས་སུ་ལུང་པ་ཤོར་རེད་ར། དེ་འདྲའི་དཀའ་ངལ་མྱངས་བྱས་སླེབས་ཡོད་རེད། དཀའ་ངལ་མང་པོ་འཕྲད་ཡོད་རེད། ད་སྒྲིག་འཛུགས་ཅིག་གཞི་ནས་བཟོ་དགོས་ཀྱི་རེད། དེ་འདྲའི་གདོང་ལེན་གནང་བྱས་བྱས་ད་དུང་འཛུམ་དམུལ་དམུལ་བྱས་བྱས་ར། དེ་འདྲའི་ད་དེ་ཚོ་བསམ་བློ་འཁོར་དུས་འདི་ད་གལ་པོ་ཅིག་རེད་མི་འདུག་རེད། འདི་ལ་དཀའ་ངལ་ལབ་ན་ད་ཨ་ནི་མི་ཚེ་ནང་གལ་མཐོང་ཡོད་མ་ར། ད་དེ་འདྲའི་ཆུང་ཆུང་ཅིག་ལ་དཀའ་ངལ་ཚོར་ནས་པད་ཁོ་ར་ཅིག་གོ་འགྲོ་ཅིག་ཁྱེད་ཅིག་བྱས་ཨ་ནི་ཅིག་ཧ་ལམ་མ་སུ་འཛམ་བུ་གླིང་ངའི་མགོ་སྒང་ལ་འཛེག་རྒྱུ་འགྲོ་ཅིག་བསམ་བཏང་ན་ད་གལ་དེ་ཚོ་གཞི་ནས་ར། ད་དེ་ཚོ་རེད་རེད། དེ་ཚོ་ནི་དེ་ཆུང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 ་ནས་སྦྱངས་བྱས་བྱས་ཡར་ལངས་བྱས་བྱས་ད་དུང་ཅིག་སེམས་ཤུགས་མ་ཆག་པ་བྱས་བྱས་ཡར་རྒྱས་གཏང་གིན་བྱེད་ཀྱིན་བསམ་ཡས་ཀྱི་ཚོར་བ་འགྲོ་ཞུ་ར། དེ་ང་ཤུགས་ཆེན་པོ་སླེབས་ཅིག་དངོས་གནས་ཁོ་ར་དཀའ་ལས་རྒྱག་དགོས་འདུག་བསམ་ཡས་བྱུང་། ཁོ་ཚོས་ཀྱི་སྐྱོན་སྟོན་མཁན་དེ་ཚོའི་རྒྱུ་མཚན་བརྗོད་ར། རེད་རེད་རེད། ཁོ་ཅིག་མཐོང་ཡོད་རེད། རེད། ཁོ་ཚོ་ཁོ་རང་ཚོ་རྒྱུ་མཚན་བརྗོད་ར། རེད་རེད། ད་ཏན་ཏན་སྤྱི་ཚོགས་ནང་ལ་བསམ་བློ་འདི་འདྲའི་འཁོར་མཁན་གཅིག་ཡོད་ན་གཞན་པ་ཡང་ཡོད་ར། རེད། སོང་ཙང་དེ་འདྲའི་ཐོག་ནས་སོ་སོའི་གི་ལེགས་ཆ་ལེན་ཡ་ཏན་ཏན་མང་པོ་ཡོད་རེད་བསམ་གི་འདུག་ཨ་ནི་དེ་ཚོ་གལ་ཆེན་པོ་རེད། སྤྱི་ཚོགས་ནང་དགོས་ཡ་བརྗོད་ར། རེད་རེད་རེད། མཚམས་མཚམས་འདི་སོ་སོའི་གི་བྱེད་སྒོ་དེ་འགྲིག་ཡིན་བསམ་གི་ཡོད་ན་ཁོ་ཚོའི་གི་ལབ་དུས་མཚམས་མཚམས་གཟབ་གཟབ་བྱེད་དགོས་ཡ་ཡོང་གི་ཡོད་ར། རེད་རེད། དེ་གལ་ཆེན་པོ་ཡིན་ས་རེད། ཨོ་ཨ་ནི་ཡག་པོ་བྱུང་རེད། བུ་ཆུང་ལགས་ད་འདི་ནས་ཅིག་ཤེས་རྒྱ་ཅིག་གསར་བ་ཤེས་རྒྱུ་འདྲ་བོ་ཆགས་ར། ད་མ་འོངས་པ་ག་རེ་བྱུང་བ་ན་གདོང་ལེན་བྱེད་ཆོག་ཆོག་འདྲ་བོ་འདུག་ར། ཨ་ནི་བུ་ཆུང་ལགས་ད་ལྟ་ཨ་ཧ་མོ་མེན་ཊི་ལ་འདི་འདྲའི་ག་རེ་པོ་ཌི་ཁ་སི་ཊི་གནང་དུས་ག་ལ་གེ་སི་ཊི་གདམ་གྱི་འདུག་ག་འདྲས་གདམ་གནང་གི་ཡོད་པས། ད་གེ་སི་ཊི་ཁ་ཤས་ནི་གེ་སི་ཊི་ དཔེ་ཡག་པོ་འདི་འདྲ་ཁ་ཤས་ནི་ཁྲིག་ཁྲིག་འདྲ་བོ་འདུག་ར། ཨ་ནི་ཁྲིག་ཁྲིག་འདྲ་བོ་ལ་ཁྲིག་ཁྲིག་ལབ་ན་ད་སྤྱི་ཚོགས་ལ་ཞབས་ཕྱི་མ་ཞུ་རྒྱུ་ཡིན་ཡང་ཁོ་རང་གི་སྒེར་པ་ལ་ཕན་དཔེ་ཡག་པོ་ཐོགས། ང་ཚོ་འདྲ་བོ་ཡིན་ན་སྤྱི་ཚོགས་ལ་ཕན་ཐོགས་ཡ་ང་ཚོ་ག་རེ་ཡིན་ན་བོད་གཞུང་ལ་ ཁྲིག་ཁྲིག་ལབ་ན་ཚིག་ག་རེ་སྐད་རེད། ཚིག་ཁྲིག་ཁྲིག་ལབ་ན་བོད་སྐད་ཡིན་གྱི་རེད། ད་ང་བོད་སྐད་ཡིན་ན་ཁྲིག་ཁྲིག་ལབ་ཡ་དེ། བོད་སྐད་ཁྲིག་ཁྲིག་ལབ་ན་ སོ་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 ལ་ཨིན་ཇི་སྐད་ནས་SOS་སོ་སོ་འདྲ་བོ་རེད་བ། ཁ་ཤས་ཡིན་ན་མི་ཚང་དེ་ཚོ་ཁ་ཤས་དཔེ་ཕྱུག་པོ་དང་ཡང་འདི་ད་ཁོ་རང་ཚོ་འགྲིག་གི་རེད། ཡང་ཁ་ཤས་ཀྱི་ཀོ་མུ་ནི་ཊི་ལ་giving back་འདྲ་བོ་ཅིག་འདུག་ཨ། འོ་དེ་ལབ་ཀྱི། བུ་ཆུང་ལགས་བདམས་དུས་ག་ལ་ག་འདྲས་བདམས་ཀྱི་ཡོད་ནམ་པ། སྤྱི་ཚོགས་ལ་ཞབས་ཕྱི་ཞུ་རྒྱུ་རེད་ཀྱི། ང་ཚོ་བོད་པ་ཡིན་པའི་ཙམ་གྱིས་ད་ཁོ་རང་གི་ཞེ་པོ་ཅིག་བྱེད་ཡོད། འདི་དཔའ་བོ་རེད། ག་འདྲས་བདམས་ཀྱི་ཡོད་ན། སྤྱིར་བཏང་ད་ང་ཚོ་སྤུ་གུ་དེ་ཚོ་མཐོང་ར་སེམས་པ་དཔེ་དགའ་གི་འདུག་ང་ཚོ་ཕ་མ་ཡིན་ཙང་ར་སྤུ་གུ་སུ་ཡིན་ན་ཡག་པོ་བོད་པ་སྤུ་གུ་ང་ཚོ་བསྟན་འཛིན་བྲིས་པ་དང་ར་མཐོང་པ་དང་ཡར་རྒྱས་འགྲོ་ར་ང་ཚོ་དཔེ་དགའ་གི་འདུག་ཕ་མ་ཕ་ཆུང་དཀའ་ལས་རྒྱག་ར་ཡིན་ཡང་། ང་རང་དྲི་བ་དེ་ཁྱོད་རང་པོ་ཌི་ཀ་སི་ཊི་གེ་སི་ཊི་ཨིན་ཝའི་ཊི་བྱེད་དུས་ག་ལ་ར་སྤྱི་ཚོགས་ལ་གཅིག་པོ་ཞབས་ཕྱི་ཞུ་རྒྱུ་འདི་འདྲ་རེད། ག་འདྲས་བདམས་གནང་རྒྱུ་འདི་ངའི་དྲི་བ་དེ་ཡིན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ལབ་ཡ་འདི་ཁོ་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། རང་དངོས་སུ་ཕར་ཕྱག་ལས་གནང་ནས་ཡིན་ནའི་རེད། ཁ་ཤས་ཡང་གཅིག་གི་ལས་ཀ་བྱེད་སྟངས་ཀྱི་བརྒྱུད་ནས་གཞན་དག་ཅིག་སེམས་ཤུགས་སླེབས་ཀྱི་ཡོད་ན་དེ་ཞབས་ཕྱི་ཆགས་ཀྱི་ཡོད་ར། རེད་རེད། དེ་འདྲའི་ཐོག་ནས་ང་ཚོ་རྒྱབ་ལྗོངས་ཁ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 ་བསམ་ཚུལ་ཁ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 ་ཕྱག་ལས་གནང་མཁན་མ་འདྲ་མ་འདྲ་ར། དེ་འདྲའི་འདྲ་མི་འདྲ་དགོས་རེད་བསམ་གྱི་འདུག་སྤྱི་ཚོགས་ནང་ལོགས་ལ། ངས་ནམ་རྒྱུན་ལབ་བསྡད་ཡོད། ད་ང་འདྲ་བོ་བྱས་ན་བོད་ནས་སླེབས་ཀྱི་ཡོད་རེད། ཕ་མ་སྤུན་ཀྱག་བོད་ལ་བཞག་ཡོད་རེད། རྒྱ་གར་སླེབས་དེ་སླེབས་ནང་ཡིན་ཟེར་གང་ཡང་སྟོན་ཡོད་མ་ར། འདི་ངེད་ཀྱི་རྒྱུ་ཡིན་ཟེར་གང་ཡང་སྟོན་ཡོད་མ་ར། བྱས་ནས་ལ་ང་ཚོ་ལ་ཡོད་རྒྱུ་དེ་ང་ཚོ་ལ་ཁྱེར་སླེབས་དེ་སྒྲུང་འདི་ར། སྒྲུང་དེ་ང་ཚོ་གི་ཨེ་སེ་ཊི་ཆགས་དགོས་ར། དེ་ང་ཚོ་ག་པར་ཡིན་ན་ཁྱེར་འགྲོ་ཡོད་ར། ང་ཚོ་མི་རབས་རྒན་པ་ཚོས་ཀྱི་བོད་ནས་ཚུར་ཞེ་པོ་ཅིག་ཁྱེར་སླེབས་ཐུབ་ཡོད་མ་རེད། ཡིན་ནའི་ཁོང་ཚོས་ཀྱི་སྒྲུང་ཅིག་ཁྱེར་སླེབས་ཡོད་དོ། སྒྲུང་དེ་ང་ཚོས་ཀྱི་རྒྱལ་རབས་ལོ་རྒྱུས་ཆགས་དགོས་ར། དེ་ནི་ང་ཚོས་ཀྱི་སྦྱང་ཡ་མང་པོ་ཅིག་ཡོད་རེད། དེ་ནི་ང་ཚོས་ཀྱི་མ་འོངས་པ་མུ་མཐུད་ནས་ཅིག་ལེགས་ཆ་ལེན་དགོས། མུ་མཐུད་འགྲོ་ཡ་ལ་དེ་ཕན་ཐོགས་ཐུབ་ཡ་མང་པོ་ཡོད་ར། སོང་ཙང་དེ་མི་གི་སྒྲུང་ལབ་ཡ་དེ་ངས་ནུས་པ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ཨ་ལེ། འདི་གི་རྒྱབ་ལྗོངས་ཁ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 ་ཕྱག་ལས་གནང་མཁན་མ་འདྲ་མ་འདྲ་ར། ག་རེ་ཡིན་ནའི་ཅིག་པར་སི་པེག་ཊིབ་ཁ་ཁ་ཡོད་དེ་བ། དེ་འདྲས་ག་རེ་ཡིན་ནའི་སྤྱི་ཚོགས་ནང་མང་པོ་དགོས་རེད་བསམ་གི་འདུག་དམིགས་བསལ་གྱི་ད་ལྟའི་དུས་ཚོད་ལ་ར། མི་རབས་རྒན་པ་གི་ལོ་རྒྱུས་བསྡུ་རུབ་བྱས་བྱོས་ར། ལགས། འདི་དཔེ་གལ་ཆེན་པོ་རེད་བསམ་གི་འདུག་ལགས། ད་ཞུ་ཞུ་ཅིག་ག་ལབ་དགོས་རེད། ག་རན་ཊི་གང་ཡང་མི་འདུག་ད་མི་སུ་གཅིག་ལ་ཡོད་མ་རེད། དམིགས་བསལ་གྱི་མི་རབས་རྒན་པ་སྔོན་ལ་འགྲོ་གི་ཡོད་རེད། དེ་འདྲས་ལབ་ཀྱི་ཡོད་མ་རེད། བྱས་ནས་ལས་མི་རབས་རྒན་པ་ཚོ་གི་ཉམས་མྱོང་མང་ང་བསགས་ཡོད་རེད། མང་ང་མཐོང་ཡོད་རེད། སྤྱི་ཚོགས་ནང་ལོགས་ལ་གལ་སྐུ་ཅིག་མེད་པའི་སྐབས་སུ་དཀའ་ལས་བརྒྱབ་བྱས་ཅིག་མང་པོ་ཅིག་ཀོན་ཊི་བིའུ་ཊི་བྱས་ཡོད་ར། དེ་ཚོ་ཁོ་ཚོ་མི་གཅིག་གི་ལོ་རྒྱུས་ཙམ་མ་ཡིན་པ་ང་ཚོའི་གི་བཙན་བྱོལ་གྱི་རྒྱལ་རབས་ལོ་རྒྱུས་ཆགས་ཡོད་ར། འདི་ངས་བསྡུ་རུབ་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ། ག་རེ་ཟེར་ན་འདི་ང་བརྣབ་སོ་ཐེངས་གཉིས་ཕོག་སོང་། སྔོན་མ་ང་ཁེ་ན་ཌ་ལ་ཡོད་པའི་སྐབས་སུ་ང་སྐུ་ངོ་རྒྱ་ལོ་དོན་གྲུབ་མཉམ་དུ་ཨེ་པོའིན་མེན་ཊི་ཅིག་བཟོས་བྱུང་ཟེར། ད་རྗེས་མ་བདུན་ཕྲག་འགྲོ་ཅིག་ལ་གཟའ་ཟླ་བ་འགྲོ་ཅིག་ལ་ང་ཐུག་གས་འགྲོ་ཕྱིར། མ་འགྲོ་སྔོན་ལ་སྒྲོལ་དཀར་ལྷ་མོ་ཅིག་ལ་ནི་ད་ཁོང་མོ་འདུག་གཤེགས་ས། དཔེ་དེ་སེམས་ནང་ལོགས་ལ་དེ་བྱུང་སོང་། ག་ལབ་དགོས་རེད། ཕངས་པོ་འགྲོ། ཕངས་པོ་འགྲོ། བྱས་ནས་ལས་དེ་ཨེ་པོའིན་མེན་ཊི་བཟོས་པ་ཙམ་གྱིས་ང་རང་སྐུ་ངོ་གི་ཕྱག་དེབ་ཚོ་ཀློག་ཡ་རེད། དེ་དང་འབྲེལ་བ་ཡོད་རྒྱུ་གནས་ཚུལ་བསྡུ་རུབ་བྱས་རེད། དེ་འདྲ་བྱས་ནས་ཡང་སོ་སོ་སོ་ལོ་རྒྱུས་ལ་དོ་སྣང་སླེབས་ཡ་བྱོས་ར། དེ་ཤུགས་ཆེན་པོ་བྱུང་སོང་། དེ་གཞུག་གུ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་གཤེགས་ས། སྐུ་ངོ་ང་རྡ་རམ་ས་ལ་ཡོད་པའི་སྐབས་སུ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཀྱི་ཕྱག་དེབ་དེ་ཀློག་བཞིན་པའི་སྐབས་སུ་ཡིན། ང་ཚུར་ཁེ་ན་ཌ་སླེབས་པ་དང་སྐུ་ངོ་བཀྲ་ཤིས་དབང་འདུས་ལགས་མཉམ་དུ་དུས་ཚོད་བཟོས་བཀའ་མོལ་ཞུ་ཡ་བྱས། ང་ཚུར་མ་སླེབས་སྔོན་ལ་ཁོང་གཤེགས་ས། དེ་གི་དཔེ་ག་དུས་ནས་འགྱོད་པ་དཔེ་སྐྱེ་གི་འདུག་ད་འདི་གི་ད་ལྟའི་དུས་ཚོད་ལ་ག་རེ་བསམ་གི་འདུག་ལབ་ན། ཅིག་མཇུག་མ་སློབ་གྲྭ་ཐོན་ནས་བྱེད་དགོས། མཇུག་མ་ལོ་བྱེད་དགོས་ལབ་ཡ་ཞིག་ད་སྒུག་བསྡད་བྱོས་ར། ད་འདི་ང་ཅིག་རེ་བ་འགྲོ་འདི་བརླགས། ད་ད་ལྟ་བྱེད་ཐུབ་དུས་ར། གུང་སེང་བྱེད་རག་པ་དང་དུས་ཚོད་སྟོང་པ་བྱེད་རག་པ་དང་། དཔེར་ན་ཞིག་ད་ང་ཌི་སི་ཡོད་ཟེར་ན། ཁོ་ཉི་མ་གཅིག་ལ་གཉིས་བྱེད་དགོས་བྱུང་ནས་བྱེད་དགོས་འདུག་བསམ་ཡ་བྱོས་ར། ག་རན་ཊི་གང་ཡང་མི་འདུག་སང་ཉིན་སྒུག་བསྡད་གནངས་ཉིན་སྒུག་བསྡད། ཁོ་སྟོན་ཡ་ད་ག་ལེ་ག་ལེ་བཟོས་སྟོན་ཡ་ར། རེད་རེད་རེད། དེ་ནས་ལས་དེ་འདྲ་ཅིག་དངོས་སུ་ཐུག་པའི་སྐབས་སུ་ཅིག་མ་བྱས་ན་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ལབ་ཡ་ཞིག་ད་འདི་ལ་ང་ག་རན་ཊི་ཅིག་མ་སླེབས་ཡ་བྱོས་ར། ད་འདི་རྒྱུ་མཚན་མང་པོ་ཡོད་རེད། འདི་ནང་ལོགས་དམིགས་བསལ་གྱི་ག་ལབ་དགོས་རེད། ཤུགས་ཆེ་ཤོས་ཕངས་ཡ་འགྲོ་དེ་སྐུ་ངོ་རྒྱ་ལོ་དོན་གྲུབ་དང་སྐུ་ངོ་བཀྲ་ཤིས་དབང་འདུས་ལགས་དེ་དུས་ཚོད་བཟོས་ཚར་རེད། ཐུག་གས་ཀྱི་ཚང་མ་ཐག་ཆོད་ཚར་རེད། ཨ་ནི་ཐོབ་རྒྱག་རྒྱབ་མེད་པ་ཆགས་ས། འདི་ནང་བཞིན་ང་ཚོ་མི་རབས་རྒན་པ་ཡིན་འདྲ་ཨ་མ་ལགས་ཁ་མཇལ་བའི་སྐབས་སུ་བཀའ་མོལ་ཞུས་རེད། གཞུག་གུ་ཨ་མ་ལགས་ཀྱི་བུ་ཕྲུག་ཚོས་ཀྱིས་ང་ལ་ལབ་དུས་ཁོང་ཚོ་ལོ་50་འདྲ་མཉམ་དུ་བསྡད་ཡིན། ཨ་མ་ལགས་ཀྱི་ལོ་རྒྱུས་འདི་ཞིབ་ཚགས་པོ་ཤེས་མ་སོང་། དེ་རིང་ཆུ་ཚོད་2་འདི་ནང་ལོགས་མང་པོ་ཞེ་པོ་ཞིག་ཧ་གོ་སོང་རེད། འདི་ལབ་དུས་ང་ཚོ་ནང་མི་གཅིག་མཉམ་དུ་རྒྱུན་རིང་པོ་དུས་ཚོད་བཏང་རྒྱུ་ཡིན་ནའི་ལོ་རྒྱུས་འདི་ཤེས་རྒྱུ་ཁྱབ་ཀྱི་མི་འདུག་ཁོང་ཚོ་ཉི་མ་ཉི་མ་དང་དེ་རིང་གི་སོ་སོའི་ལས་ཁུངས་ཀྱི་དཀའ་ངལ་དང་སྐད་ཆ་འདི་བཤད་བསྡད་དུས་ཨ་མ་ལགས་བོད་ནས་ཚུར་ཕེབས་སྟངས་དང་དེ་ཚོའི་གི་ལོ་རྒྱུས་ཚོ་ནམ་རྒྱུན་བཤད་ཀྱི་གོ་སྐབས་རག་གི་ཡོད་འགྲོ་མེད་འགྲོ་ར། རེད། དེ་འདྲའི་ཐོག་ནས་ང་ཚོས་ཆེད་མངགས་དུས་ཚོད་སྟོན་བྱས་བྱས་དེ་འདྲ་བྱེད་དུས་ཁོང་ཚོ་ལ་ཡི་གསུང་ངེས་བྱུང་། ཨ་ནི་ཁོང་ཚོ་ལ་ཡི་རང་རང་ག་ལ་ཡང་བསྐྱར་དྲན་གསོ་ཆགས་འདུག་ར། འདི་བརྒྱུད་ནས་ང་ཚོ་བུ་ཕྲུག་ཚོ་རེད། བོད་པ་སྤྱི་ཡོངས་ལ་ཡང་དེའི་ལོ་རྒྱུས་ཅིག་མ་ག་ལབ་རེད། དྲན་གསོ་བྱས་རེད། ལོ་རྒྱུས་བཤད་ཀྱི་འདེམས་སྒུག་དང་གོ་སྐབས་འགྲོ་ཞིག་ད་དེ་གལ་ཆེན་པོ་དཔེ་རེད་ཅིག་ག་བ་ཡིན་ནས་ཁ་ཤས་འདི་ལས་ད་སྐུ་མགྲོན་རྫོགས་ད་ལས་བྱོས་ར། ངས་ང་ཚོའི་གི་ལོ་རྒྱུས་ད་ར་དུས་ཚོད་ན་དེ་སྔོན་མ་ཡིན་ན་ངས་དུས་ཚོད་ཚད་ཀ་འགྲོ་བྱོས་ར་ཆུ་ཚོད་1་2། ད་དེ་འདྲ་ངས་འདི་བསམ་གི་དམིགས་བསལ་གྱི་མི་རབས་རྒན་པ་ཚོ་ལ་ར། བེ་ཊི་རི་གི་འདང་གི་ཡོད་ན་མེ་མོ་རི་ཀར་ཌི་གི་འདང་གི་ཡོད་ན་ད་ངས་གང་ཐུབ་ཐུབ་ཉན་དགོས་བསམ་གི་འདུག་ཏན་ཏན་འདི་ནང་ལོགས་གནས་ཚུལ་མང་པོ་ཤེས་ཡོད་རེད་བསམ་གི་འདུག་ར། ག་རེ་ཟེར་ན། ད་དེང་སང་དེབ་ཀློག་ཡ་གི་གོམས་གཤིས་དང་དུས་ཚོད་དེ་མི་འདུག་ད་དེ་འདྲའི་བརྒྱུད་ནས་ང་རང་ཚོ་གི་ཅིག་དེ་འདྲའི་གི་སྤྱི་ཚོགས་ཀྱི་ལོ་རྒྱུས་ཉན་ཡ་བྱོས་ར། དེ་ཚོ་ད་དཔེ་གལ་ཆེན་པོ་རེད་ཤག་བསམ་གི་འདུག་རེད་རེད། ཨ་ནི་བུ་ཆུང་ལགས་ད་ལྟ་ད་གིན་གསུངས་ཡིན་པ། ད་གལ་སྲིད་སྐུ་མགྲོན་འདི་ལ་དེབ་ཡོད་པ་ན་འདི་གི་དེབ་འདི་ཚོ་ཚང་མ་ཀློག་ནས་རི་སར་ཆི་གནང་ནས་སོ་སོ་སོ་ལ་དུས་ཚོད་སྤྲད་རི་སར་ཆི་འདི་ནས་དྲི་བ་འདི་འདྲ་བསྐུལ་ཡ་གི་འདི་ཅི་གནང་གི་ཡོད་པ། ད་ང་ཚོ་ལ་ཊིམ་འདྲ་བོ་ཆེན་པོ་འདི་གང་ཡང་ཡོད་མ་ར། ཌའི་རེག་ཊར་ལབ་ནས་སོ་སོ་རེད། པྲོ་ཌིའུ་སར་ལབ་ནས་སོ་སོ་རེད་ར། ཀེམ་ར་མེན་ལབ་ནས་སོ་སོ་རེད་ར། ཨེ་ཌི་ཊར་ལབ་ནས་སོ་སོ་རེད། ཚང་མ་སོ་སོས་བྱེད་དགོས་ར། ཏན་ཏན་འཐུས་ཤོར་མང་པོ་འདུག་ར། ད་ནམ་རྒྱུན་པྲོ་ཕེ་ཤ་ནལ་རང་ཡིན་ཟེར་ན་ཁོ་རི་སར་ཆི་བྱེད་མཁན་ལོགས་ཀ་ཚང་མ་འགན་འཁྱེར་མཁན་ལོགས་ཀ་ཡིན་ན་འདི་ལ་དཔག་པའི་སྤུས་དག་ག་ཡོང་གི་ར། ད་ངའི་ག་ཅིག་འདི་སྤུས་དག་ག་ཡོང་ཡ་མེན་པ་འདི་ད་ག་ཚང་མ་བྱེད་བསྡད་དུས་ཡང་རང་བཞིན་གྱི་འཐུས་ཤོར་ག་ས་ག་ནས་འགྲོ་བསྡད་ཡ་ཅིག་ཡོང་གི་ཡོད་ར། བི་ཌིའོ་བཟོ་སྟངས་ཀྱི་ཐོག་ནས་རེད། དྲི་བ་བསྐུལ་སྟངས་ཀྱི་ཐོག་ནས་རེད། འདི་སྒང་ལ་དེ་ན་ང་དེ་འདྲའི་སྒང་ལ་རྒྱབ་ལྗོངས་སློབ་སྦྱོང་གང་ཡང་བྱས་ཡོད་མ་རེད། ཏན་ཏན་འཐུས་ཤོར་མང་པོ་ཕྱིན་ཡོད་ར། བྱས་ནས་ལས་སོ་སོའི་གི་འཇོན་ཚོད་དཔག་ཚོད་འདྲ་བོ་བྱེད་དགོས་ར། ད་སྔོན་མ་བར་སྐབས་ཤིག་ལ་ངས་འདི་བསམ་མྱོང་། འགའ་ཤས་ཀྱིས་ད་ང་སྔོན་མ་རྒྱ་གར་བལ་ཡུལ་དེ་བ་ལ་མཚམས་མཚམས་ཀེམ་ར་མེན་དེ་འདྲའི་མཚམས་མཚམས་འདི་རོགས་པ་རག་གི་ཡོད་ར། ཁེ་ན་ཌ་དེ་བ་ཡིན་པ་ཡིན་ནའི་ལས། ད་ཨ་རི་དང་དེ་བ་ལ་དུས་ཚོད་ཆ་ནས་ཁག་པོ་རེད། འགྲོ་སོང་གོང་ཆེན་པོ་འདུག་ཀེམ་ར་མེན་དེ་འདྲའི་གི་ཐོག་ནས་ད་དེང་སང་ང་རང་བྱས་བཞག་གོ་ར། ཁོ་སྟབས་བདེ་བོ་བྱས། མི་གསུམ་གྱི་དུས་ཚོད་ལྟ་འོ་མ་ར། སྐུ་མགྲོན་གྱི་དུས་ཚོད་ལྟ་ན་འགྲོ་གོ་ར། གཞན་པ་ཀེམ་ར་མེན་གྱི་དུས་ཚོད་ལྟ། སྐུ་མགྲོན་གྱི་དུས་ཚོད་ལྟ། སོ་སོའི་དུས་ཚོད་བྱས་ནས་ཁག་པོ་འདུག་སྔོན་མ་ངས་འདི་བསམ་མྱོང་། ཨེ་ཌིཊ་སོ་སོས་བྱེད་ཐུབ་ས་རེད། ཞུ་བྱེད་དགོས་ཡོད་མ་ར། ཁོ་བེ་སིག་འདྲ་བོ་ཅིག་ར། ཀེམ་ར་སོ་སོས་ཀྱི་ཡར་མར་སྒྲིག་ཐུབ་ས་རེད། དེབ་ཀློག་མཁན་ཅིག་ཧ་ཡ་བྱེད་དགོས་འདུག་བསམ་ཡ་ཅིག་ར། རེད། དེབ་ཀློག་དུས་ཚོད་དཔེ་མང་པོ་འགོར་གི་འདུག་ད་ཡིན་ནའི་མཇུག་ནས་འདི་བསམ་སོང་། དེབ་ཀློག་པའི་སྐབས་སུ་སོ་སོའི་གི་བསམ་བློ་དང་ཕར་ཕྱོགས་ཀྱི་བསམ་བློ་དེ་ཡོད་མ་ར། ངའི་གི་དེབ་ཀློག་པའི་སྐབས་སུ་བསམ་བློ་ཅིག་ཡོད་རེད། མི་གཞན་དག་ཅིག་གི་དེབ་ཀློག་པའི་སྐབས་སུ་བསམ་བློ་ཅིག་ཡོད་རེད། ངའི་གི་དེབ་དེ་ཀློག་ནས་ངའི་གི་གོ་བ་ལེན་སྟངས་ཀ་ནེག་བྱེད་སྟངས་ཅིག་ཡོད་རེད། དེ་འདྲའི་ཐོག་ནས། བྱུང་ན་ད་སོ་སོ་རང་གིས་ཀློག་སོང་ན་སོ་སོ་ལ་ཡང་གོ་རྟོགས་འཕེལ་གྱི་ཡོད་རེད། ཨ་ནི་ཀ་ནེག་བྱེད་སྟངས་དང་ཚང་མ་ལོགས་ཀ་རེད་འདུག་དེ་འདྲའི་ཐོག་ད་ཡིན་ནའི་ཞིབ་འཇུག་ཞེ་པོ་བྱས་བྱས་ཅིག་དྲི་བ་བཟོ་ཡ་འགྲོ་དེ་འདྲའི་ད་ངས་ཞིབ་འཇུག་ཞེ་པོ་ད་བྱེད་ཐུབ་ཀྱི་ཡོད་བསམ་གྱི་མི་འདུག་ང་རེད། ད་བྱས་ནས་ངས་བྱེད་ཐུབ་པ་དེ་འདིར་འདུག་ག་ཚོད་ཉན་ཐུབ་པ་དེ། ད་འདི་ནས་ཡང་ང་ཚོས་སྦྱང་ཡ་མང་པོ་ཡོད་ར། ཞེ་པོ་ཅིག་ཞིབ་འཇུག་བྱས་གཅིག་ནི་ང་དཔེ་ག་རེ་འོ། ང་ཚོས་ཞིབ་འཇུག་རང་བྱས་ནས་གསར་འགོད་པ་འདྲ་ཁྱེད་མ་ར། ཨིན་ཝེ་སི་གེ་ཊི་བྱས་འདྲ། དེ་འདྲ་གི་ནུས་པ་དེ་ད་ལྟ་སླེབས་ཡོད་མ་ར། ད་ལྟ་སོ་སོས་བྱེད་ཐུབ་པ་དེ་འདི་རེད། ཅིག་གང་ཐུབ་ཐུབ་ད་སོ་སོའི་ངོས་ནས་ཉན། ཨ་ནི་ཉན་ནས་དེ་ནང་ལ་སྦྱང་ཡ་ག་རེ་ཡོད་མེད། རེད། ད་དུས་ཚོད་མང་པོ་དང་སོ་སོས་ཡག་ཤེས་ཀྱི་ར། འདི་ཡག་པོ་རེད། ཨ་ནི་ད་ལྟ་བུ་ཆུང་ལགས་ཀྱིས་ད་ལྟ་དུས་ཚོད་འདི་འདྲ་བཏང་བྱས་ར། ཨ་ནི་སྐུ་མགྲོན་ཁོང་ཚོ་ལ་དྲི་བ་དྲི་དུས་ག་ལ་ད་ཁ་ཤས་དེབ་ཀློག་ནས་ཁ་ཤས་སྐུ་མགྲོན་ལ་ང་ཚོ་པོཌ་ཀ་སི་ལྟ་དུས་ག་ལ་བུ་ཆུང་ལགས་མདུན་དུ་ཤོག་གུ་དང་འདི་འདྲ་ག་ཡེ་བསྐུར་ཞིག་མི་འདུག་ཨ་ནི་དྲི་བ་ག་འདྲས་ལམ་སང་སླེབས་ཐུབ་ཀྱི་འདུག་ད་ངས་དེ་ཨིན་ཊར་བིའུ་མ་ར། ཨིན་ཊར་བིའུ་ཡིན་ན་ཁོ་དྲི་བ་ཡོད་ར། དྲི་བ་དང་པོ་དྲི་བ་དང་པོ་ཚར་སོང་ཅེག་ཁོ་ཊིག་རྒྱག་འགྲོ་ཞིག་ར། ཅེག་བྱས་འགྲོ་ཞིག་འདི་ཚར་ན་ཚར་ར། ཨིན་ཊར་བིའུ་ཚར་ར། དེ་འདྲས་གང་ཡང་ཡོད་མ་ར། ད་ང་ཚོས་དེ་སྐད་ཆ་ནང་ལོགས་སྐད་ཆ་ལས་ར། དེ་རིང་ང་གཉིས་ཀྱི་བར་དུ་སྐད་ཆ་བྱུང་སོང་ན་དེ་བརྒྱུད་ནས་ང་བསམ་བློ་གཞན་པ་ཅིག་འཁོར་སྲིད་རེད། དེ་འདྲས་སྐད་ཆ་ནང་ལོགས་སྐད་ཆ་ག་པར་སླེབས་ཀྱི་ཡོད་མེད་ཧ་གོ་གི་མ་རེད་ར། མཚམས་མཚམས་ཡག་པོ་ཡོང་གི་རེད། མཚམས་མཚམས་ཡག་པོ་ཡོང་མ་རེད་ར། ད་དེ་ཁྱེད་གྱོང་གཉིས་ཆ་ཡོད་ར། འདུག་ག་ལབ་རེད། ང་མདུན་ལ་འགྲོ་ཅིག་ཅིག་ཁྲིད་གོ་མ་ར། ང་རྒྱབ་ལོགས་ལ་བསྡད་ཡིན་ནའི་འདུག་འགྲོ་བསྡད་ཅོ་ར། འདུག་རྒྱབ་ནས་ཁྲིད་པ་ལས་ཅོ་ར། འདི་དཔེ་ནག་པོ་གནང་གི་འདུག་ད་ཨ་ནི་སྐུ་མགྲོན་འདི་ཚོ་ལ་དྲི་བ་བསྐུར་སྟངས་འདི་ཚོ་དཔེ་སྙིང་རྗེ་འདུག་ཨ་ནི་ཁ་ཤས་སྐུ་མགྲོན་གྱིས་འདི་གསུངས་ཡོང་། དྲི་བ་འདི་དང་པོ་རང་འདི་མ་བསྐུར་རོགས་བྱེད་ཡ། འདི་འདྲ་གསུངས་ཡོང་། ཁ་ཤས་གསུང་མཁན་ཁ་ཤས་ཀྱིས་ད་འདི་ Personal question འདི་ཚོ་ཁ་ཤས་ comfortable feel བྱེད་མི་འདུག་རེད། དེ་འདྲའི་གི་ཊོ་པིག་སྒང་ལ་ང་ཚོ་ཌི་སི་ཀ་སི་མ་བྱས་ན་གསུང་མཁན་འདི་ཡོད་རེད། འདི་ཐུག་པ་ཡོད་མ་རེད། སུ་ཡིན་ན་རྙོག་དྲ་ནང་འཛུལ་ཡས་འདོད་པ་ཡོད་མ་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རེད། ད་གལ་ཆེ་ཤོས་སོ་སོའི་གི་དམིགས་ཡུལ་ཡིན་ནའི་རེད། ཁོ་ཚོའི་གི་དམིགས་ཡུལ་ཡིན་ནའི་སྤྱི་ཚོགས་ལ་ཅིག་ཕན་ཐོགས་ན་བསམ་གྱི་ཡོད་ར། འདི་བར་དུ་ལ་ཡང་ཁོ་རང་ཚོ་རྙོག་དྲ་འགྲོ་བྱུང་ན་ཚུད་ན་སུ་ཡིན་ནའི་དེ་འདི་ལ་སུ་ཡིན་ནའི་འདོད་པ་གང་ཡང་ཡོད་མ་རེད། འདི་འདྲའི་ཁ་ཤས་གསུང་མཁན་ཡོང་གི་འདུག་ ལགས་སོ། དེ་འདྲ་ཡིན་ན་སོ་སོའི་གི་ཨུ་ཚུགས་སྐད་རྒྱག་ཡོང་མ་ར། རེད་རེད་རེད་རེད། ང་ཞུ་དཀར་ངས་དཀར་རས་འདི་ངས་ལ་ངས་ཁྱེད་མ་ར། འདི་གང་ཚང་ད་བན་པོཌ་ཀ་སི་ལ་ནི་གཞུང་གི་འདི་འདི་མ་འདི་བུ་ཆུང་ལ་སྒེར་པ་ག་ཅེ་དྲི་བ་ག་རེ་སྐུ་འདྲེ་ག་འདྲེ་གདན་འདྲེན་ཞུ་ཞུ་སུ་གང་གི་དཀར་ངས་ཡོད་མ་འདི་ཡག་པོ་ད། ཨ་ནི་ད་གཞན་པ་དྲི་བ་མང་པོ་བྱུང་སོང་། ཨ་ནི་བུ་ཆུང་ལགས་ཀྱིས་ད་ལྟ་ད་ལོ་5་བུ་ལ་དམིགས་ཡུལ་ག་རེ་ཡོད་ནམ་པས། ཨ་ནི་ད་ལྟ་ཁེ་ན་ཌ་ལ་སློབ་སྦྱོང་བྱེད་ཀྱི་ཡོད། སློབ་སྦྱོང་དེ་ག་གོ་གང་ལ་བྱེད་གནང་གི་ཡོད་འདི་གསུངས་གནང་། ལོ་5་ནང་འཆར་གཞི་ག་རེ་ཡོད་ལབ་ན་ད་འཆར་གཞི་ཆེན་པོ་འདྲ་གང་ཡོད་མ་ར། ནས་ངས་འདི་བསམ་གྱི་འདུག་ད་ལྟ་ངས་སློབ་སྦྱོང་བྱས་ཏེ་མི་ཌི་ཡ་དང་ཌོ་ཀུ་མེན་ཊི་སྒང་ལ་འབྲེལ་བ་ཡོད་ར། ག་ལེ་ག་ལེ་ང་རང་ཚོའི་བོད་པའི་ལོ་རྒྱུས་འདི། བོད་པའི་ང་རང་ཚོའི་གི་བསམ་སྟངས་དང་པར་སི་པེག་ཊིབ་བྱོས་ར། འདི་རེད། དམིགས་བསལ་གྱི་ཧི་མ་ལ་ཡ་གི་ལོ་རྒྱུས། ཧི་མ་ལ་ཡ་གི་པར་སི་པེག་ཊིབ་བྱོས་ར། ང་རང་ཚོའི་ལོ་རྒྱུས་རིག་གཞུང་བྱོས་ར། འདི་ཡི་ད་དེ་འདྲ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་བཤད་དགོས་ར། འདི་གིས་ཏན་ཏན་ཐུགས་ཕན་གསོས་དགོས་རེད། ང་རང་ཚོའི་ལོ་རྒྱུས་ང་རང་ཚོ་མང་པོ་ཅིག་ངོ་ཤེས་ཀྱི་ཡོད་བསམ་ནས་ངོ་ཤེས་ཀྱི་ཡོད་མ་རེད་ར། ནང་མི་གཅིག་ནང་ལོགས་ལ། ནང་མི་གཅིག་ཡིན་ནའི་ལས་ཕར་ཚུར་ངོ་ཤེས་ཀྱི་ཡོད་བསམ་ནས་ཞེ་དྲག་ངོ་ཤེས་ཀྱི་མི་འདུག་བསམ་བསམ། དེ་འདྲའི་ཐོག་ནས་ང་རང་ཚོ་ཕར་ཚུར་ངོ་སྤྲོད་བྱུང་དགོས་རེད་ད། དེ་འགྲིག་གི་མི་འདུག་ད་ག་ལེ་ག་ལེ་ང་རང་ཚོའི་ལོ་རྒྱུས་དེ་ཕྱི་ལོགས་ལ་ག་འདྲས་ངོ་སྤྲོད་བྱེད་ཐུབ་ས་རེད་ར། འདི་ངས་སྡིངས་ཆ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རེད་རེད། ཅིག་ང་ཚོ་ནམ་རྒྱུན་ལོ་བི་བྱེད་ག་འགྲོ་ཡོད། ང་ཚོ་ལོ་གཅིག་ལ་རྐང་བཙུགས་ནས་དུས་ཚོད་འགྲོ་སྟོན་བྱས་ལོ་བི་བྱེད་ག་འགྲོ་ཡོད། དེ་གལ་ཆེན་པོ་ར། ད་དེ་འདྲས་ཀྱི་སྡིངས་ཆ་འདི་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཅིག་ག་ལབ་དགོས་རེད། མི་གཅིག་གིས་ཕོན་རྡུང་ག་འགྲོ་གོ་ར། རེད་རེད། ཁོ་ཚོས་མཐོང་སོང་ན་ཁོ་ཚོས་ཀྱིས་དེ་ནས་ཅིག་ཀི་ལིག་བྱེད་རེད། ག་རེ་ཡིན་པ་ཡིན་ནའི་ར། དེ་འདྲའི་ཐོག་ནས་ཅིག་བོད་པའི་སྐོར་ལ་གནས་ཚུལ་ཧ་གོ་སྲིད་རེད། ག་རེ་ཡིན་པ་ནི་ར། དེ་འདྲའི་ཐོག་ནས་ག་ལེ་ག་ལེ་དེ་འདྲའི་ལམ་ཁ་ཅིག་ཡར་སླེབས་སོང་ན། བོད་དོན་ལ་ཡང་ཏན་ཏན་ཅིག་ཡང་བོད་དོན་ཆོས་ད་དེ་འདྲ་ལོ་རྒྱུས་དེ་ཚོ་ཡོད་ར། ཇི་འདྲ་ལ་ཡང་དེའི་བརྒྱུད་ནས་ང་རང་ཚོ་བོད་དོན་འཐབ་རྩོད་རེད། ལོ་བི་བྱེད་རོགས་བྱོས་ར། དེ་འདྲའི་གི་ལམ་ཁ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ཅིག་ཤུགས་ཆེ་ནུས་པ་ཆེ་འགྲོ་ཐོན་ཡོང་དགོས་ར། དེ་འདྲའི་ཅིག་ཏན་ཏན་བྱེད་ཐུབ་རེད་བསམ་གྱི་འདུག་ཨ་ནི་སློབ་སྦྱོང་དེ་མི་ཌི་ཡ་སྐོར་ལ་གནང་རྒྱུ་ར། ཌོ་ཀུ་མེན་ཊི་རི་སྒང་ལ། ལགས་སེ། ཆབས་ཅིག་ཤོད་ད། ད་གིན་ནས་ང་གཅིག་པུ་བཏུང་འདི་ར། ད་ང་སྤྱི་བཏང་དྲི་བ་འདི་འདྲ་མང་པོ་འདྲ་དྲིས་ཡིན་ར། འདི་འདྲ་ཚང་མ་ད་དྲི་ཐུབ་ས་མ་རེད། དྲི་བ་དཔེ་མང་པོ་ཡོད་དེ་གཟིགས་དང་། དྲི་བ་དཔེ་མང་པོ་དྲིས་ཡོད་ད། ཡིན་ད་ཡིན་ཡིན། ཡང་ཚང་མ་ད་འདི་མང་པོ་མང་པོ་དམིགས་བསལ་འདི་འདྲ་ག་ཡེ་དྲིས་ཡ་མེད། ཨ་ནི་ད་གིན་བུ་ཆུང་ལགས་ཀྱིས་ང་ཚོ་གཉིས་ད་ང་ཡི་འདི་རང་བྱས་ན་དྲི་བ་འདི་འདྲའི་དམིགས་བསལ་འདི་འདྲ་མ་བཏང་ར། བུ་ཆུང་ལགས་ཀྱིས་ད་གིན་བཀའ་མོལ་གནང་སྟེ་འདི་དཀྱིལ་མ་ནས་སྐད་ཆ་བཤད་ཀྱི་དྲི་བ་བསྐུར་གི་བསྐུར་གི་བྱེད། ང་འདི་བསམ་བློ་འཁོར། བུ་ཆུང་ལགས་ད་གིན་མའིན་ཌ་ཕུལ་ནེ་སི་དང་དེ་འདྲ་གསུང་གི་འདུག་དེ་ས་ང་ཚོ་གཞོན་སྐྱེས་མང་པོ་ཅིག་ད་འདི་མའིན་ཌ་ཕུལ་ནེ་སི་སྐོར་ལ་བཀའ་མོལ་གནང་གི་འདུག་རྣམ་པ་ཚོ་ཕར་ཚུར་གྲོགས་པོ་གྲོགས་མོ་དེ་ཚོ་ཐུག་དུས་སྐབས་འདི་འདྲའི་སྐོར་ལ་ཊོ་པིག་ཡོང་གི་འདུག་བས། ཨ་ནི་དེ་ས་གཞོན་གཞོན་དེ་ཚོ་དཀའ་ངལ་ག་རེ་འདུག་བས། ད་མའིན་ཌ་ཕུལ་ནེ་སི་དེ་ང་ཚོ་སྤུ་གུ་ད་ཡོད་རེད། ཚང་མ་ང་ཚོར་ཤེར་བྱེད་ཀྱི་མི་འདུག་འོ་དེ་ཨ་ནི་དེ་གི་གདོང་ལེན་བྱེད་ཡ་བསླབ་བྱ་འདྲ་བོ་ཅིག་རྒྱག་གནང་གི་ཡོད་བས། འོ་དེ་ཅིག་གསུང་རོགས་གནང་། མའིན་ཌ་ཕུལ་ནེ་སི་དེ། ང་ཚོ་གཞོན་སྐྱེས་ཡིན་ནའི་རེད། མི་རྒན་པ་ཡིན་ནའི་ཚང་མ་ལ་དཀའ་ངལ་འདི། འདི་རྒན་པ་དཀའ་ངལ་རེད་ཤག་འདི་གཞོན་པ་དཀའ་ངལ་རེད་ཤག་ལབ་རྡོག་རྡོག་ཅིག་ད་ཡོད་རེད་བསམ་གྱི་མི་འདུག་མི་ཚང་མ་སོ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 ་ལ་དཔག་པའི་ལྟ་སྟངས་ཁ་ཁ་ཡོད་རེད། དཀའ་ངལ་ཁ་ཁ་ཡོད་རེད། ཡོད་ར། ཨ་ནི་མའིན་ཌ་ཕུལ་ནེ་སི་དང་དེ་འདྲ་ལ་ང་དེམ་ཅིག་ཞུ་ཅིག་དེ་འདྲ། ང་རང་གིས་ཤེས་ཀྱི་ཡོད་མ་ར། འདི་གི་ཞུ་ཅིག་དེ་འདྲའི་སྒང་ལ་གཞོན་སྐྱེས་ལ་བསླབ་བྱ་རྒྱག་ཡ་དང་དེ་འདྲའི་ད་ང་དེ་འདྲ་གདེང་ཚོད་སྐྱེ་ལི་མི་འདུག་ཡང་གྲོགས་པོ་དེ་ཚོ་ད་ལྟ་གཞོན་སྐྱེས་དེ་ཚོ་ད་ཁྱེད་རང་ཚོ་གྲོགས་པོ་དེ་འཛོམས་ཀྱི་ད་ཕར་ཚུར་དེ་འདྲའི་སྐོར་ལ་བཀའ་མོལ་ཡོང་གི་ད་དེ་ཚ་ང་ཚོ་སྔོན་མ་ང་ཚོ་འཚར་ལོངས་བྱེད་དུས་དེ་འདྲའི་སྐོར་ལ་ཊོ་པིག་དེ་འདྲ་འདི་ག་ཡོད་མ་རེད། ང་ཚོའི་མཚམས་མཚམས་ད་ང་ཚོ་ནོར་རེད་བསམ་གི་འདུག་སྤུ་གུ་དེ་ཚོ་དཀའ་ངལ་ཡོད་རེད། ཁྱོད་རང་ལ་དཀའ་ངལ་ག་རེ་ཡོད་རེད་དེ་འདྲ་བསམ་བློ་འཁོར་གི་འདུག་ང་ཚོ་ནི་ཨིན་ཇི་སྐད་ནང་we are trying our best to provide everything that ཁོང་ཚོ་ལ་དགོས་ཡ་དེ་བྱེད་ཀྱི་ཡ། ཁོང་ཚོ་ལ་སེམས་ཀྱི་དཀའ་ངལ་དང་གཏིང་གི་དཀའ་ངལ་དེ་འདྲ་མང་པོ་ང་ཚོ་དེ་ཚོ་ཧ་གོ་གི་མི་འདུག་ང་ཚོ་གི་ཇེ་ནེ་རེ་ཤན་གྱི་ག་འདྲས་ཌིལ་བྱེད་དགོས་ཡིན་ན་སྤུ་གུ་ལ་ག་འདྲས་བྱེད་དགོས། ཁྱོད་རང་ཚོ་གཞོན་སྐྱེས་གཞོན་སྐྱེས་ཐུག་དུས་ག་ལ་དེ་འདྲའི་ཊོ་པིག་སྐོར་ལ་ཌིས་ཀ་སི་འདྲ་བོ་ཅིག་ཡོང་གི་འདུག་ག་འདྲས་ཡིན་ན། རེད་ད། ཊོ་པིག་ལོགས་ཀ་ལོགས་ཀ་ལ་སླེབས་ར་དེ་འདྲས། ཡིན་ནའི་ངས་འདི་སྙིང་རྗེ་མོ་མཐོང་སོང་། དཔེར་ན་ཆ་བཞག་ན་སྔོན་མ་ང་སུད་སི་གི་ནང་མི་ཅིག་མཉམ་དུ་བསྡད་དུས་ར་ཁོང་ཚོས་ཀྱི་ཁོང་ཚོ་ལ་རིག་གཞུང་དེ་འདྲས་ཤིག་འདུག་ཁོང་ཚོ་ཉི་མ་ཉིན་གང་ག་རེ་བྱེད་ཀྱི་ཡོད་ནའི་ར། ད་ཁོ་ལས་ཀ་སོ་སོ་སོ་ལས་ཀ་འགྲོ་གི་ཡོད་རེད། བི་ཟི་ཆགས་ཀྱི་ཡོད་ར། བྱས་ནས་ལས་དགོང་དག་ཞལ་ལག་མཆོད་ཚར་ནས་ཞལ་ལག་མཆོད་ཚར་བ་ད་ལྟ་ཁོང་ཚོ་ཌེ་ཛར་འགྲོ་ཆུ་དང་དེ་འདྲས་འགྲོ་བྱས། ཁོང་ཚོ་ཆུ་ཚོད་1་ཆུ་ཚོད་ཕྱེད་ཀ་ཡིན་གཅིག་མིན་གཅིག་མཉམ་དུ་ཊེ་བལ་གཅིག་སྒང་ལ་བསྡད་ར་སྐད་ཆ་བཤད་ཀྱི་འདུག་དེ་རིང་ག་འདྲས་བྱུང་སོང་། དེ་རིང་ལས་ཀ་ག་འདྲས་བྱུང་སོང་། དེ་འདྲས་བྱུང་སོང་། ཨ་ནི་དེ་རིང་ངས་རང་ལ་དེ་འདྲས་ཞིག་ལབ་ཡིན། རང་ག་རེ་ཚོར་སོང་། དེ་འདྲས་སྐད་ཆ་བཤད་པའི་ལུགས་སྲོལ་ཡག་པོ་འདུག་ད་ཉིན་གུང་ཁོ་གཉིས་བར་དུ་རྩེད་ཤོར་རེད་ན་དགོང་དག་མ་མ་ཉལ་སྔོན་ལ་འདི་གང་ཚ་གཙང་མ་བཟོས་འགྲོ་ཡ་བྱོས་ར། ད་གིན་ངས་རང་ལ་དེ་འདྲས་ལབ་དུས་རང་དེ་འདྲས་བསམ་ཡོད་ས་རེད། དེ་འདྲས་ཅིག་ཕོག་ཡོད་ས་རེད། ཨ་ནི་ངས་ཀྱིས་དེ་འདྲས་ཅིག་ལབ་ཡ་གི་ཐབས་ཤེས་བྱས་ཡིན། རང་གིས་ག་རེ་བསམ་སོང་། ཨ་ནི་སྐད་ཆ་ཚང་མ་ལྷོད་ལྷོད་བྱས་ནས་ཁོར་ཡུག་དེ་ཡག་པོ་བཟོས། ཞལ་ལག་ཅིག་མཉམ་དུ་ཞུས་ར། ད་ངར་ནི་མ་ཡིན་པ་བྱས། ཁོར་ཡུག་ཁོ་རང་ཡག་པོ་བཟོས། འདི་འདྲས་ཅིག་གནང་ཡ་གི་འདི་ཞིག་འདུག་ཁོ་ཚོས་ད་ནང་མི་ཚང་མ་ད་ཡིན་གྱི་མ་རེད། སུད་སི་གི་ནང་མི་གཅིག་ལ་ང་ཚོ་ དེ་འདྲའི་གོམས་གཤིས། བོད་པ་ར། དབྱིན་ཇི། དབྱིན་ཇི་རང་ཨ་ལས་ཡང་། ང་དེ་དཔེ་ཡིན་མདོག་ཁ་མཐོང་། ཅིག་ག་ལབ་དགོས་རེད། ཁོ་རང་ཚོ་གི་ནང་མི་གཅིག་གི་ཀལ་ཅར་འདྲ་བོ་ཅིག་ར། ད་ཉི་མ་ཉིན་གང་མཉམ་དུ་དུས་ཚོད་བཏང་ཡ་མ་རག་ནས་དགོང་དག་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་ཡིན་གཅིག་མིན་གཅིག་མཉམ་དུ་དུས་ཚོད་བཏང་ཡ་བྱོས་ར། དེ་རིང་ལས་ཀ་ག་འདྲས་བྱུང་སོང་། དེ་རིང་ག་ལ་དེ་གི་རང་བཞིན་གྱི་ཕར་ཕྱོགས་དེ་གི་ཅིག་དེ་རིང་གི་གནས་ཚུལ་དེ་ཡག་ག་རྒྱུས་ལོན་ཡ་འདྲ་བོ་ཅིག་དཀའ་ངལ་དེ་ཚོ་གཞན་པ། དེང་སང་ང་རང་ཚོ་གྲོགས་པོ་མཉམ་དུ་དུས་ཚོད་བཏང་ཡ་རེད། ནང་མི་མཉམ་དུ་དུས་ཚོད་བཏང་ཡ་རེད། སོ་སོས་སོ་སོ་དུས་ཚོད་བཏང་ཡ། དེ་སྐོམ་རུ་སྐོམ་རུ་སྐོམ་འགྲོ་འགྲོ་ད། ད་དེ་བྲེལ་བ་འགྲོ་ཆགས་ནས་ལས་ཀ་རང་རེད། ག་རེ་ཡིན་པ་ནས་བྲེལ་བ་འགྲོ་ཆགས། ཨ་ནི་ཚུར་སླེབས་དུས་ཐང་ཆད། ངས་སང་ཉིན་ཡང་ལས་ཀ་འགྲོ། ལས་ཀ་ནང་ལས་ཀ་ནང་ཞེ་དྲག་ཞེ་དྲག་དུས་ཚོད་བཏང་ཡ་རེད་མི་འདུག་འོ་དེ་གི་ད་དེང་སང་ག་ལབ་དགོས་རེད། སོ་སོའི་གི་འཕྲོད་བསྟེན་ཆེད་དུ་དུས་ཚོད་བཏང་ཡ་དེ་ཡམ་བཏང་གི་ཡིན་ལབ་རོགས་དང་ག་མང་པོ་ཡོང་གི་འདུག་དེ་ནང་ལོགས་དུས་ཚོད་གཅིག་དེ་ད་ནང་མི་ཡོད་པ་ཡིན་ཟེར་ན། ནང་མི་མཉམ་དུ་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་ཊེ་བལ་གཅིག་སྒང་བསྡད་ཅིག་སྐད་ཆ་བཤད་ཡ་བྱོས་ར། འོ་དེ་ང་སྙིང་རྗེ་མོ་མཐོང་སོང་། དེ་ནི་ཏན་ཏན་སྦྱང་ཡ་མང་པོ་ཡོད་རེད་བསམ་གི་འདུག་རེད་རེད། ད་ང་ཚོ་སྤུ་གུ་དེ་ཕར་ཚུར་ཡག་པོ་ངོ་ཤེས་ཡ་བྱོས་ར། ཡག་པོ་ངོ་ཤེས། དེ་ནི་ཨ་ནི་ང་རང་ཚོ་ཕར་ཚུར་སྐད་ཆ་ལབ་པ་མ་ལབ་པ་མང་པོ་ཡོད་ར། ཁ་ཤས་སོ་སོའི་གི་མ་ལབ་པ་ཕར་ཕྱོགས་ཀྱིས་ལབ་སོང་བསམ་པ་དེ་མང་པོ་ཡོད་ར། ཕར་ཚུར་གོ་བརྡ་འཕྲོད་ཡ་དེ་འདྲས་ཏན་ཏན་ཐུགས་ཕན་གསོས་ཀྱི་མེད་འགྲོ། ལགས་སེ། ད་ང་ཚོ་དགའ་རོ་བྱུང་སེ་ཆུ་ཚོད་6་པ་ཟིན་འགྲོ་འདུག་དགའ་རོ་སྐད་ཆ་བཤད། ཨ་ནི་ཡིན་ད་གཞན་པ་ག་ལབ་དགོས་ཡིན་ན་བུ་ཆུང་ལགས། བུ་ཆུང་ལགས་ངས་ག་ལྷག་སེ་གསུངས་དང་། ཨོ་ག་རེ་ལྷག་སེ་གསུངས་དང་ཡིན་ནི། དགའ་བ་ཤུམ་ཤུ་འགྲོ་བ་དེ་ཤུ་རེད། རེད་རེད། དེ་ཚོ་བུ་ཆུང་ལགས་ལ་ཏིས་བྷི་རེག་སྤྲད། ངའི་སེམས་པ་ལ་ར། སྐར་མ་10་15་མ་ཤེས་གོ་བསམ་ཙང་བུ་ཆུང་ལགས་ཡང་དེ་དེ་གཉིས་ཀྱི་ཀམ་པི་ཊི་ཤན་འདྲ་བོ་རེད་འདུག་ད་ཁ་སང་ཁོ་རང་ཆུ་ཚོད་8་9་དེ་འདྲ་བྱེད་འདུག་ར། ད་རིང་ཨིན་ཊར་བིའུ་ཅིག་ལ་ཕེབས་ར། འདི་འདྲ་སོང་ཆུ་ཚོད་1་མ་ཤེས་བྱེད་ཀྱི་མེད་སོང་ཙང་ཆུ་ཚོད་2་3་འདྲ་བོ་བྱེད་འདྲ། ད་ཀམ་པི་ཊི་ཤན་འདྲ་བོ་རེད། ད་ང་མགྱོགས་པོ་འདི་བྱེད་དགོས་ར། ཨ་ནི་བུ་ཆུང་ལགས་ད་བུ་ཆུང་ལགས་ཨིན་ཇི་སྐད་ནང་Do you consider yourself successful as a Tibetan podcaster འདྲ་བོ་ལ། དེ་འདྲ་ད་གཞི་ནས་ར། དེ་འདྲ་གཞི་ནས་འགོ་བཙུགས་ཚར་སོང་། སྦྱང་གི་ཡོད་རེད། ག་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲ་བྱེད་མཁན་ཉུང་ཉུང་ར། ཉུང་ཉུང་ཡིན་དུས་གཅིག་གཉིས་བཟོས་སྐྱོར་ཚོ་ལ་རྒྱབ་སྐྱོར་དཔེ་གནང་གི་འདུག་དེ་དེ་རེད་ཤག་གོ་བ་འགྲོ་ནས་ལ་རྒྱབ་སྐྱོར་གནང་ཡ་རེད། སྐུ་མགྲོན་ཚོ་ཡིན་པ་ནས་ལ་ཡིན་དང་ཡིན་གསུང་ཡ་རེད་ར། ཨ་ནི་ཨ་ཅེ་ལགས་ནང་བཞིན་ད་ང་གོ་བ་འགྲོ་ནས་ར། ཅིག་རྒྱབ་སྐྱོར་གནང་མཁན་དཔེ་མང་པོ་འདུག་ཐེངས་དང་པོ་ཐུག་གོ་རེད། ཡིན་ནའི་སྔོན་མ་ནས་ཐུག་པ་ནང་བཞིན་སོ་སོའི་ནང་མི་ཡིན་པ་ནང་བཞིན་ར། ད་ང་ཚོ་ཕ་མ་སྤུན་ཀྱག་ཚང་མ་བོད་ལ་བཞག་ཐག་རིང་པོ་སླེབས་རེད། སྤུན་ཀྱག་གི་མེད་བསམ་གྱི་ཡོད་རེད། དེ་ནས་ཡར་མར་འགྲོ་བའི་སྐབས་ཚང་མ་སྤུན་ཀྱག་ནང་བཞིན་རྒྱབ་སྐྱོར་བྱེད་དོ། ཨ་ནི་དེ་གི་ཡང་ཅིག་སོ་སོ་ལ་རྗེས་ལ་དཀའ་ངལ་ཅིག་རང་བཞིན་གྱི་ཉུང་འགྲོ་ད། ཨ་ནི་དེ་གི་མུ་མཐུད་ནས་བྱེད་ཐུབ་པའི་བྱོས་ར། ད་འདི་སྤྱི་ཚོགས་ཁྱོན་ཡོངས་ཀྱི་སག་སེས་ཅིག་རེད་བསམ་གྱི་འདུག་ཡིན་ནའི་སོ་སོའི་ངོས་ནས་ད་ལྟ་ཏན་ཏན་ཡར་རྒྱས་གཏང་དགོས་ད། ཅིག་ད་བྱེད་ཀྱི་བྱེད་ཀྱི་ཡ་སྦྱང་གི་སྦྱང་གི་བྱེད་ར། སྤྱི་ཚོགས་ཀྱི་བཀའ་བཀྱོན་གཏང་གི་གཏང་གི་ར། རེད་རེད་རེད། བསམ་བསམ་འགྲིག་གི་མི་འདུག་ན། བྱམས་པོ་བྱེད་ཀྱི་བྱེད་ཀྱི་འདི་ཟེར་ར། འགྲིག་གི་མི་འདུག་ན། འདི་ཚོ་གལ་ཆེན་པོ་རེད། རེད་རེད་རེད། ཚང་མ་འགྲིག་ཤག་ཡག་པོ་འདུག་མིན་པ་བྱེད་ར། མཚམས་མཚམས་འགྲིག་གི་མི་འདུག་ན། དེ་འདྲ་འགྲིག་གི་མི་འདུག་ཡིན་ནའི། འདི་གནས་ཚུལ་བཟོ་ཡ་ཆེད་དུ་མ་རེད་ད། རེད་རེད། གནས་ཚུལ་གཙང་མ་བཟོ་ཡ་ཆེད་དུ་རེད། ཨ་ནི་ཡང་ཁོ་རྒྱུ་མཚན་གྱི་ཐོག་ནས་དེ་འདྲས་འགྲིག་གི་མི་འདུག་དེ་འདྲས་བྱས་ན་ཡག་པོ་འདུག་དེ་འདྲས་ཡིན་ན་ཡང་ཁོ་ཉན་ཡོད་ར། རེད་རེད། ད་ཆོས་ཡོད་ལ་མེད་ལ་དེ་འདྲས་ལབ་བསྡད་ན་དེ་འདྲས་འགྲོ་ར། རེད་རེད། ཡིན་ནའི་ལས་འགྲིག་གི་མི་འདུག་ན་ཡང་འགྲིག་གི་མི་འདུག་ལབ་ཡ་ཚོ་གལ་ཆེན་པོ་རེད་ཤག་རེད། ད་ལྟ་བུ་ཆུང་ལགས་ཀྱི་ད་ག་རེ་བི་ཧེ་བི་ཡར་དང་སྤྱོད་པ་འདི་ག་ར་བྱམས་པོ་བྱེད་མཁན་ཁྲོ་ཐོ་ཁ་བོ་རེད་ཤག་ངས་ཁ་སང་ངས་ང་རང་བུ་ལ་ལབ་ཡིན་ད་ར། ཁ་སང་བུ་ཆུང་ལགས་ང་ནང་ལ་ལས་ཀ་བྱེད་དེ་དེ་ང་ལས་ཀ་ནས་སླེབས་པ་དང་བུ་ཆུང་ལགས་ཨ་ཅེ་ལགས་ཆུ་ཚ་པོ་དགོས་ཡོད་ལ་ང་ཧར་ཊི་མེལ་ཊི་བྱས། ངས་ཚེ་སྒྲུབ་ལ་ལབ་ཡིན་ད་ངའི་བུ་རྒན་པ་ལ་ར། ཁ་སང་ང་ལེན་ག་སླེབས་སོང་ལམ་སང་ཨ་མ་ལགས་ཆུ་དགོས་ཡོད་ལ་སྦྱང་ཡ་འདུག་ད་ཁོ་ཤེས་ཀྱི་ཡོད་ས་ད་ཁོ་ས་བེད་སྤྱོད་བཏང་གི་ཡོད་གི་ད། འདི་མེད་པ་མ་དངོས་གནས་ད་བུ་ཆུང་ལགས་ལ་འདི་འདུག་ང་ཚོས་ངས་ག་དུས་ནས་ངའི་སྤུ་གུ་ལ་བསླབ་བྱ་རྟག་པར་ལབ་ཡོད་ར། མི་ལ་སྐད་ཆ་འཇམ་པོ་བཤད། གད་མོ་ཤོར་ནས་བཤད། གད་མོ་ཚག་ཚག་འདྲ་བོ་བྱེད་པ་ཡིན་ན་ར། ཁེ་བཟང་མ་གཏོགས་གྱོང་རག་ཡ་ཅི་ཡོད་མ་རེད་ར། ཨ་ནི་མི་ཕ་ཆུང་ང་དགའ་གི་ར། སྐྱབས་མགོན་ཅིག་རྟག་པར་གསུང་གི་འདུག་ག་དུས་ནས་སི་མའིལ་འདྲ་བོ་ཅིག་ཕ་ཆུང་ང་བྱི་རིལ་ངས་སྤྲད་ངས་གྲོགས་གི་རེད་ཅིག་གི་བ། འོ་དེ་བུ་ཆུང་ལགས་ལ་ཁྱད་ཆོས་ཅིག་འདི་འདུག་ཕ་ཆུང་ང་མི་ལ་བཀའ་མོལ་གནང་དུས་སྐབས་པེ་ཤེན་ཊི་ལི་ཆུ་ཚོད་8་9་ག་ཚོད་ནས་ཨའི་དང་ཨའི་ཀོན་ཊེག་བྱས་ནས་བཀའ་མོལ་ཉན་ཐུབ་ཀྱི་འདུག་ཨ། ཨ་ནི་འདི་པ་བས་ལོ་ད་ལོ་ཆུང་ཆུང་རེད། འབྲིང་ང་རེད། རྒན་པར་ཚང་མ་མཉམ་དུ་བཀའ་མོལ་ལྷོད་ལྷོད་བྱས་ནས་གནང་གི་འདི་བུ་ཆུང་ལ་ཁྱད་ཆོས་ཅིག་རེད་ཤག་ར། ཨ་ནི་འདི་ལ་བསྔགས་བརྗོད་ཡོད། ཨ་ནི་བུ་ཆུང་ལགས་ཀྱིས་What is your aha moment? རྟག་པར་ཞིག་མི་གཞན་པ་ལ་དྲི་གི་འདུག་ཨ། རེད། ད་མི་ལ་དྲིས་དྲིས་སོ་སོ་ཨ་ཧ་མོ་མེན་ཊི་བསམ་བློ་བཏང་ཡ་བྱུང་མ་སོང་ད་ལ་ཤག་དེ་ཡིན་ས་རེད། ང་བོད་ནས་ད་ཕ་མ་བཞག་ནས་དེ་བཙན་བྱོལ་སླེབས་ཐུབ་ཡ་བྱོས་ར། ད་དེ་ཨ་ཧ་མོ་མེན་ཊི་ཡིན་ས་རེད། ད་ལྟ་ཐོབ་བསམ་བཏང་ན། ཨོ་ལགས་སེ། མང་པོ་ཅིག་ཕ་མ་ཐག་རིང་པོ་བཞག་ནས་བློས་བཏང་ཐུབ་ཀྱི་ཡོད་མ་རེད། དཀའ་ངལ་ཡོད་རེད། ཡིན་ནའི་ལས་ད་དེ་ཚང་མ་གོམས་བྱས་བྱས་ར། བོད་ཁྱིམ་ལ་འཚར་ལོངས་བྱུང་། ཨ་ནི་ འཚར་ལོངས་བྱུང་ནས་ད་དེ་འདྲ་སོ་སོའི་སྤྱི་ཚོགས་ནང་ལ་མི་ཚང་མ་མཉམ་དུ་འདུག་སེ་བྱས་འབྲེལ་བ་བྱས་བྱས་བྱས་བཀའ་མོལ་ཞུ་ཐུབ་པ་བྱོས་ར། ད་དེ་དེ་འདྲའི་ཆ་ལ་འདི་ཡིན་ས་རེད། ཅིག་བོད་ནས་ཚུར་སླེབས་ཐུབ་པ་དེ་ཅིག་བྱས། སླེབས་ཐུབ་ནས་བོད་ཁྱིམ་ལ་འཚར་ལོངས་བྱུང་། ཨ་ནི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་གཞོན་པ་རྒན་པ་ར་རྒྱབ་ལྗོངས་ཁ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 ། ལྟ་གྲུབ་ཁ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 ། ལངས་ཕྱོགས་ཁ་ཁ་ག་རེ་ཡིན་པ་ཡིན་ནའི་བསམ་ཚུལ་ཁ་ཁ་ཁ་སུ་ཡིན་པ་ཡིན་ནའི་མཉམ་དུ་བཀའ་མོལ་ཞུས་བྱས་བྱས། རེད་རེད། ཅིག་ག་ལབ་དགོས་རེད། བགྲོ་གླེང་བྱེད་ཐུབ་པ་བྱོས་ར། ད་འདི་ག་ལབ་དགོས་རེད། སོ་སོར་གོ་སྐབས་འདི་འདྲ་ཞིག་རག་ཡོད་ར། འདི་ང་རང་དེ་འདྲའི་དུས་ཚོད་ལ་འོ་འདི་མེད་འགྲོ། ཡིན་གྱི་རེད། Definitely aha moment. ཨ་ནི་ལཱསི་དྲི་བ་འདི་ཡིན་ར། ད་བུ་ཆུང་ལ་ཨིན་ཊར་བིའུ་མང་པོ་ལེན་གནང་གི་ཡོད་ར། If you could interview anyone, living or dead, ར་སུ་ལ་ཨིན་ཊར་བིའུ་བྱིན་གནང་གི་ཡིན་པས། ཨ་ལས་དེ་འདྲ་ཡོད་བཞིན་པ་ཡིན་ནའི་རེད། འདས་པ་ཡིན་ནའི་རེད་ར། ད་ཁོ་དེ་སོ་སོས་བྱེད་ཀྱི་ཡིན་ལབ་ནས་བྱེད་ཆོག་ཆོག་འདྲ་ཡོད་མ་ར། རེད་རེད། སྔོན་མ་གལ་སྲིད་གོ་སྐབས་ཡོད་པ་ཡིན་ན་སུ་ལ་བྱེད་ས་རེད་ར། འོ་དེ་རེད། ད་འདི་ད་མི་མང་པོ་ཅིག་གིས་ད་མང་པོ་ཅིག་ལབ་ནས་མང་ཆེ་གིས་ད་རྒྱལ་བ་རིན་པོ་ཆེ་མཉམ་དུ་བཀའ་མོལ་ཞུ་ཡས་ཀྱི་གོ་སྐབས་ཅིག་བྱུང་ན་བསམ་གྱི་ཡོད་ར། ང་ཚོ་སེ་ཀེན་ཁ་ཤས་ཅིག་རྒྱལ་བ་རིན་པོ་ཆེ་ལ་འདུག་སེ་ཅིག་ཡ་སེ་ཀེན་ཁ་ཤས་ཅིག་བཀའ་མོལ་ཞུ་ཡས་རང་ནས་དཔེ་འདི་ཚོར་གྱི་འདུག་ད་འདི་འདྲའི་འགྲོ་ག་དུས་ཡིན་པ་ནས་དཔེར་ན་ཆ་བཞག་ན་རྒྱལ་བ་རིན་པོ་ཆེ་གི་ཞལ་ལག་མཆོད་སྟངས་རུ་ཊིན་འདི་འདྲའི་སྐོར་ལ་བཀའ་མོལ་ཞུ་ཡས་བྱུང་ནས་ལས་ད་ཞུ་ཞིག་ར། ད་ཡིན་ནའི་འདི་ཚོ་ད་རྨི་ལམ་རྨི་ལམ་འགྲོ་ཞིག་མ་ཤེས་འདི་འདྲའི་གི་དངོས་ཡོད་གནས་ཚུལ་གས་མ་ར། སྔོན་མ་ཆུང་ཆུང་སྐབས་སུ་ང་མེ་སི་ལ་དཔེ་དགའ་ཡོད། ཨ་ལས་སོ་ཀར་རྩེད་མཁན་ད་རྒྱ་གར་ལ་སླེབས་འདུག་ཡ། ཀལ་ཀ་ཏ་ལ་འདུག་མེ་སི་རྒྱ་གར་སླེབས་དུས་པ་རའིམ་མི་ནི་སི་ཊར་རེད། ཨོ་པོ་ཟི་ཤན་པར་ཊི་ཡིན་ནའི་རེད། སུ་ཡིན་པ་ནི་ཁོ་རང་ཚོའི་གི་པྲོ་གྲམ་ཡིན་པ་ནི་ཡ་མ་ཨེ་ཇེ་སི་ཊི་བྱས་མེ་སི་ཐུག་གི་འདུག་ཤ་རུ་ཁ་ནི་ད་ལྟ་འགྲོ་བསྡད་ད་ཀལ་ཀ་ཏ་ལ། ཆུང་ཆུང་སྐབས་སུ་དེ་འདྲས་བསམ་གི་ཡོད། ད་ཡིན་ན་དེང་སང་དེ་འདྲའི་ཀྲེ་ཛི་ད་མེད་ར། ཆུང་ཆུང་སྐབས་སུ་ད་མེ་སི་ལ་དཔེ་དགའ་ཡོད། མེ་སི་གི་པར་ས་ཞུ་བྱས་བཞུགས་ར། མ་འོངས་པ་མེ་སི་འགྲོ་ཐུག་ཡ་རང་ན་བསམ་ཡ་བྱོས་ར། ཆུང་ཆུང་སྐབས་སུ་དེ་འདྲས་བསམ་མྱོང་། ད་ཡིན་ནའི་ཞུ་དེ་འདྲས་ག་ལ་འོ་ལེ་དེའི་མཉམ་དུ་ཐུག་ན་དེ་ཞུ་དེ་འདྲ་དེ་འདྲའི་དུས་ཚོད་ལ་ད་མི་འདུག་ད་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་སྐུ་མགྲོན་འདི་འདྲའི་ད་ཁག་པོ་ར། ད་དེ་འདྲའི་འགྲོ་བྱུང་ན་ད་ཨ་ནི་ད་མི་ཚེ་སྐོར་ད་རང་སྐྱེ་ཡིན་ལ་བརྗོད་ར། དང་པོ་རང་ང་ཚོ་སྐྱབས་མགོན་རྗེ་ས་ལ་མཇལ་ཁ་ཞུ་གར་འགྲོ་དུས་ག་ལ་འདར་གྱི་འདུག་དྲི་བ་བཀོད་དུས་ག་ལ་ག་འདྲ་བྱེད་ཀྱི་ཡོད་ན་འདི་འདྲ་བསམ་ཡ་འདྲ་པོ་རེད། ལགས་སེ། ཨ་ནི་ད་ཕལ་ཆེར་འདི་རང་འགྲོ་ཡིན། ཨ་ནི་བུ་ཆུང་ལ་དུས་ཚོད་དཔེ་རྒྱུན་རིང་པོ་གནང་སོང་། ཐུགས་རྗེ་གནང་། ཨ་ནི་འདི་ཞུ་དགོས་བསམ་སོང་། རྣམ་པ་ཚོ་ལ་བུ་ཆུང་ལགས་དང་ང་འབྲེལ་བ་བྱུང་བ་ལོ་གཉིས་ལྷག་ནས་བྱུང་རེད། ཨ་ནི་ངས་ཨ་ཧ་མོ་མེན་ཊི་གི་ཊི་ཤར་ཅིག་ཉོས་ཡིན་ར། དང་པོ་ཕལ་ཆེར་མ་གཅིག་གི་ལོ་གཉིས་སྔོན་ལ་འདིར་ཌི་སི་ལ་ཚུར། ང་ད་རེས་ཨ་ཧ་མོ་མེན་ཊི་ཊི་ཤར་ཁྱེར་ནས་སླེབས་རེད། གོན་དགོས་བསམ་ཙང་གནམ་གཤིས་དཔེ་གྲང་མོ་འདུག་གོན་ཐུབ་མ་སོང་། དེ་དུས་ང་ཚོ་གི་བཙོང་རྒྱུ་དེ་ར། རེད། ང་ཚོའི་གི་བཙོང་རྒྱུ་དེ་རེད། ཨ་ནི་གཞན་པ་ཞུ་ཡ་བྱས་ན་རྣམ་པ་ཚོ་ལ་བུ་ཆུང་ལགས་ཀྱིས་ད་རེས་ང་ལ་དུས་ཚོད་གནང་གི་དེ་དཔེ་ཡག་པོ་སྐྱིད་པོ་བྱུང་སོང་། བཀའ་མོལ་དཔེ་ཡག་པོ་གནང་སོང་ར། ཨ་ནི་ཚང་མ་ལ་ཕན་ཐོགས་རེ་བ་ཡོད། ལགས་སེ། ཐུགས་རྗེ་གནང་། ཨ་ནི་གལ་སྲིད་ག་རེ་ག་རེ་འགྲིག་མི་འདུག་ན་དེ་བ་དེ་ཀོ་མེན་ཊི་ལ་བྲིས་རོགས་གནང་། ཨ་ནི་ང་ཡི་ད་གིན་ཞུ་རྒྱུ་འདྲ་བོ་རེད། ང་རང་བོད་སྐད་ཡག་པོ་མེད། ཚིག་གིས་འདང་གི་མི་འདུག་ཡང་ང་རང་ངོས་ནས་འབད་བརྩོན་འདྲ་བོ་ཅིག་བྱེད་ཡིན། ཨ་ནི་ངའི་བརྙན་ཐུང་འདི་ཚང་མ་ལ་སྤྲོ་པོ་ཡོད་རེ་བ་ཡོད། ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་། བུ་ཆུང་ལགས།